ཁྱེད་བོད་ལ་མཚོན་གྱི་ན་ར་ད་དེ་རེད། བོད་ཀྱི་རྩོམ་རིག་གི་ལོ་རྒྱུས་དེ་བཤད་དུས་ལ། བོད་ཀྱི་རྩོམ་རིག་ལོ་རྒྱུས་ཐོག་ན་ད་ཅི་རེད་ཅིག་ཞན་ཆ་ཡོད་ཤེས་ཐུབ་གི་མོ། ཁྱེད་བོད་ལ་མཚོན་གྱི་ན་ར་ད་ཆོས་ལུགས་ཟེར་ན། ལྷག་པར་དུ་འདི་ལྷ་མང་པོ་བསྟོད་པ་དེ་ཡོད་གི་མོ། ཡོད་ནི་རེད་དྲ་ར་ཁྱེད་བོད་ཀྱི་རྩོམ་རིག་གི་སྟེང་ན་ལྷ་མང་པོ་བསྟོད་པ་དེ་ཁྱེད་བཤད་ཐུབ་གི་མེད་པ། རེད། འུ་ཆོས་དེ་རིང་ནངས་ཀ་རིག་གནས་ཀྱི་བསྟོད་པ་དེ། ལོ་རྒྱུས་ཀྱི་སྟེང་གི་མི་སྣ། བླ་མ་ར་མཁས་པ་གི་བསྟོད་པ། དེ་འུ་ཆོས་མང་ང་རིག་རྒྱུ་ཡོད་གི། དེ་འཕྲོ་གི་རྗེ་བཙུན་འཇམ་དཔལ་གྱི་བསྟོད་པ་ཟེར་ཁ་ན་འདྲ། དབྱངས་ཅན་མ་གི་བསྟོད་པ་ཟེར་ཁ་ན་འདྲ། དེ་མོ་ར་རིག་རྒྱུ་ཡོད་གི། རེད་དྲ་ར་འུ་ཆོས་ཡིན་ན་ད་གསང་སྔགས་ཀྱི་སྐབས་ན་བཤད་གོ་ནོ་གི་ཡི་དམ་གྱི་ལྷ་དང་། ཡང་ན་ཆོས་སྐྱོང་སྲུང་མ་གི་བསྟོད་པ་ད་འདི་དང་དེ་ལྟ་བུ་ཡོད་ཁོ་ཐག་ཡིན། དེ་ཆ་མ་གཏོགས་ཆེ་བ་གི་ད་ཆེ་བོ་ཡོད་བཤད་གི་ཡོད་གི་རེད། དེ་བོད་ཀྱི་རྩོམ་རིག་ལོ་རྒྱུས་ཀྱི་སྟེང་གི་ཞན་ཆ་ཟིག་ཡིན། དེ་རེད། ང་མཚོན་ན་ད་འདི་འུ་ཆོས་འདི་སློབ་ཐུན་འདི་དམིགས་ཡིན་ནི་འདི་མོ་གི་དེ་རིག་གཞུང་འདི་དེ་སོང་ན་ད་སེམས་མ་དྲན་ཅིག་ནི་གོང་དུ་ན་བོད་ཀྱི་རྩོམ་རིག་འདི་བཤད་ན་ད་འུ་ཆོས་བཤད་གོ་ནོ་གི་ཡི་དམ་གྱི་བསྟོད་པ། ལྷ་ཚོགས་ཀྱི་བསྟོད་པ། ཆོས་སྐྱོང་སྲུང་མ་གི་བསྟོད་པ། འདིའི་ནང་དུ་ན་ད་ད་རུང་ཡིན་ན་དེ་རྩོམ་རིག་གི་ཆ་ནས་བཤད་ན་ཁ་སྣོན་བྱེད་རྒྱུ་ཤིན་ཏུ་མང་པོ་ཟིག་ཡོད་ཀྱི་བསམ་གི། ལྷག་པར་དུ་ད་ལོ་རྒྱུས་སྟེང་གི་དེ་སོང་ད་ར། སྤྱིར་བཏང་གི་ཡིན་ན། ཡི་དམ་གྱི་ལྷ་ཆོས་སྐྱོང་སྲུང་མ་ལྷ་འདི་བལྟས་ན་ར་ལོ་རྒྱུས་ཀྱི་སོང་ན་ང་བོ་གང་གི་རེད། འཇིག་རྟེན་པའི་ལྷ་མོ་རེད། འཇིག་རྟེན་ད་གི་དེ་ལྷ་སྲིན་སྡེ་བརྒྱད། གཞི་བདག་གི་བསྟོད་པ་ལ་སོགས་པ། ཨོ་ཡ། མེ་ལྷ་ཆུ་ལྷ་གི་བསྟོད་པ་ལ་སོགས་པ། ད་དེ་མོ་ར་བོད་ན་ཡོད་ཀྱི་རེད། ད་དེའི་ཁོ་ཏོ་ཅིག་བཤད་ཀྱི་ཡོད་ཡ། ད་དེ་ངས་ཆོ་ད་གི་ཅི་ཟིག་ཡིན་ད་ངས་བློ་སྐྱེད་ཚིག་བཤད་འདུག་བློ་སྐྱེད་ཚིག་བཤད་འདུག་རྒྱ་གར་གྱི་ཆོས་འབྱུང་གི་རིག་གཞུང་འདི་བལྟས་ན་ད་བོད་ཀྱི་རྩོམ་རིག་གི་སྟེང་ལ་ཁ་གསབ་བྱ་དགོས་པ། ཁ་གསབ་བྱེད་ཆོག་པ་གི་དེ་ཟིག་རྩོམ་མང་མང་ཟིག་ད་རུང་ང་ཚོ་ལ་མཚོན་ན་དེ་བཙལ་རྒྱུ་ཡོད་གི། ད་དེ་གཅིག་རེད། ད་དེ་དེ་བྱེད་དུས་བཤད་རྒྱུ་མང་པོ་གཅིག་བཤད། ད་དེ་བཞིན་དུ་མན་ཆད་ན་ད་གི་འདི་ག་ར་ཡོད་གི། མེ་ལྷ་གི་བསྟོད་པ་ཟིག་ར་ཡོད་གི། བདུད་རྩི་གི་བསྟོད་པ་ཟིག་ར་ཡོད་གི། ད་དེ་ཅི་མེ་ལྷ་གི་བསྟོད་པ་འདི་ཅི་ར་བདུད་རྩི་ཆང་གི་བསྟོད་པ་འདི་ཁུ་གི་ཆང་ཟིག་གི་ཅི་ལྟ། ན། ཆོས་ཀྱི་གོ་བ་ཟེར་ན་ད་ཐོག་མར་འདི་དང་ག་དུ་ངེས་ཤེས་མ་གོ་བ་ད་ཁུ་གི་བཤད་སྲོལ་ན་ནོ་དེ་ཡིན། ཐོག་མར་དུ་མོ་འདི་མོ་ཟེར་ད་མཆོད་པ་བཤམས་དགོས་གི། དེའི་སྐབས་ད་ཡིན་ན་དེ་གཏོར་མ་འདི་དང་འདི་བཤམས་དགོས་གི། དེའི་རྗེས་དེ་ར་ད་ཅིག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 ་ཁྲ་བོ་བཤམས་དགོས། དེའི་རྗེས་ནི་འདོན་རྟ་འདི་འདོན་དགོས་གི་རེད། འདོན་རྟ་འདི་ཆེ་དགོས་གི་རེད། ད་དེ་རྒྱལ་རིམ་དུ་ཡོང་གི་མ་རེད། ད་དེ་ན་ཧ་གོ་རྒྱུ་རེད་མོ་རེད། དོ་ཅིག་ཤེས་གི་མོ་ཡ། ཆོས་དེ། བོད་ཀྱི་འཚོ་བ་གི་ཁྲོད་ལ་བལྟས་སོང་འདྲ་ར། ད་སྲིན་ནག་པ་ཟིག་གི་རྔ་སྦུག་ལ་སོགས་པ་བརྡུངས་ཡིན་ནི། ད་དེ་ཡི་དམ་གྱི་ལྷ་ཟིག་ག་མཆོད་པ་བྱེད་གོ་ནི་བསྐང་གསོ་གོ་ནི་དེ་མོ་ཟིག་ག་ཚོ་ད་ང་དེ་བརྡུངས་ཡིན་ནི་ད་དེ་ན་སོང་གི་མ་རེད་མོ་ལ། ཐོག་མར་ཡིན་ན་དེ་གཏོར་མ་དེ་ལེན་དགོས། ན་གཏོར་མ་ལེན་ན་གཏོར་མ་ཞིག་ལེན་དགོས་ཡ། དེ་ཧྲོ་མི་ཧྲུ་དགོས་པ་ཟླ་བ་ཁ་ཤས་ཤིག་ལ་རེད། དེ་དུས་གཏོར་མ་དེ་བཤམས་ན་ཆི་བཤམས་དགོས་ཡ། ཅི་ཙ་ར་ཆི་བཤམས་དགོས་ར་ར། མ་ཐག་གི་གཏོར་མ་གང་བཤམས་དགོས་ཡ། གཡས་བཤམས་དགོས་ག་གཡོན་མ་བཤམས་དགོས་ར་ར། ཁོ་ཡིན་ན་ད་གི་དེ་ཆང་གི་མཆོད་པ་དེ་དགོས་གམ་དགོས་ག་ཨོ་གི་ད་དེ་ན་ཡིན་ན་ཤེས་ཀྱི་ཟ་མང་མང་ནི་རེད། མགོ་མ་ཤེས་ཡིན་ན་དེ་སོང་ན་དེ་བཤད་དགོས། དེ་འདྲ་བོ་ད་ཡིན་ན་མ་ར་སོང་ན་ད་མ་མཐའ་ཡིན་ན་ར་གཏོར་མ་ཧེ་འགྱོ་གི་དུས་ཚོད་ལ་ཐོན་དང་ཟེར་འཇོག་ག་ན་གཏོར་མ་མགོ་མ་ཁེ་གང་ཡིན་དགོས་ན་ཡ། དགུ་གཏོར་ཡིན་དགོས་ན་ར་དཀར་གཏོར་ཡིན་དགོས་ན་ར་གང་ཡིན་དགོས་ན་ཡ། གང་གཏོར་ཡིན་དགོས་ག་ད་ཚང་མ་ཡིན་ན་དེ་མི་ཤེས། མི་ཤེས་ན་ད་དུ་ཆུ་རེ་རེ་རེ་བཞིན་དུ་ཡིན་ན་ད་འོ་དེ་གསལ་བྱེད་ཀྱི་ཡི་གེ་ཚུལ་དུ་བྲིས་བཞག་ནོ། དེ་ད་ཀུན་འགྲུབ་ད་དུ་ན་བཤད་དུ་འདུག་ཟེར། གསུམ་པ། ངེས་བརྗོད་རིག་བྱེད། ངེས་བརྗོད་རིག་བྱེད་དེ་དེ་ནས་སོང་ན་ད། ཨོ་མགོ་མ་ཧེ་དེ་དགོས་གི། དེ་གྲོང་དེ་དགོས། དེ་གྲོང་དེ་དགོས། རྫས་འདི་དགོས་གི། གཅིག་དགོས་གི། གཉིས་དགོས་གི། ད་དེ་ཤེས་ཐུབ། དེ་ཡིན་ན་དེ་ངེས་བརྗོད་ཀྱི་རིག་བྱེད། དེ་གྲོང་ད་སྲིད་སྲུང་གི་རིག་བྱེད་དེ། སྲིད་སྲུང་གི་རིག་བྱེད་འདི་གཙོ་བོ་ད་ཡིན་ན་དེ། འདི་ན་བཤད་གོ་ནོ་གི་དམོད་ཚིག་དང་གཟུངས་སྔགས། དམོད་ཚིག་དང་གཟུངས་སྔགས། ད་འདི་ཚིག་ཟིག་ཡིན་ན་དེ་སྲིད་ཀྱི་གོང་ལུགས་རང་བཞིན་དུ་ཆེ་ནས། ལྷ་ལ་བསྟོད་པ་ཙམ་ཟིག་མ་རེད། ད་ཅི་བཤད་གོ་ནོ་གི་ད་རང་གི་འདོད་པ་དེ་བཤད་གི་ད་ནི་ཡ། རང་གི་འདོད་པ་དེ། ཨེ་གོ་དེ་ཟེར་ན། ཁྱེད་ང་ཡིན་ན་དེ་འདི་ཤ་རོགས་ཡེ་གོ་རོགས་ཡེ་གོ་རོགས་ཡེ་གོ། ད་ན་དོན་བ་ཆེན་པོ་འདི་ཤ་དེ་སེ་གོ་སེ་གོ། ད་ཁོ་ཚོ་ལ་ཆོས་ག་དུ་མྱོང་རྒྱུ་རེད་མོ་ཡ། འདི་གར་དུ་མྱོང་རྒྱུ་མ་ལ། འདི་གར་དུ་ན་གཅིག་གི་སྡུག་གཉིས་གི་སྡུག་གཉིས་གི་སྡུག་ཟིག་བཟོ་ནི་རེད། ཁོ་ཚོ་གི་ད་ལྟ་དེ་ལྟ་བུ་རེད། ད་འདི་བོ་ཟིག་དེ་རིག་བྱེད་བཞི་བོ་འདི་ཁྱད་པར་འདི་ཤེས་ཀྱི་ད་ཚོ་དབྱེ་བ་དེ་ཙི་གེ་ཟིག་གི་ཡིན་ན་དེ་ས་བོ་ཟིག་ཤེས་འོང་ནི་ཡ། འུ་ཆོ་ཚོ་གི་ན་བོད་གི་དེ་རྩོམ་རིག་དང་ཡང་ན་བསྟོད་ཚོགས་གཉིས་བཤད་ཀྱི་ན་ད་འདི་ན་བཤད་གོ་ནོ་གི་གཟུངས་གི་སྐོར་འདི། སྨོན་ཚིག་གཅིག་གི་ལྡོག་གཉིས་གི་ལྡོག་ཅན་པོ་འདི་ར། བསྟོད་པ་གཉིས་ཀ་ཡིན་ན་དེ་ཤེས་བཞག་གོ་མོ་རེད། འུ་ཆོ་ཚོ་གི་ན་ཧ་ཅང་ཤེས་བཞག་གོ་མོ། ན་རྒྱ་གར་གི་རིག་བྱེད་བཞི་བོ་ངས་བཤད་ཀྱི་ན་འདི་གཉིས་ཀ་ཡིན་ན་དེ་སོ་སོ་ཤེས་དེ་ཡོད་ཀྱི་རེད། སོ་སོ་ཤེས་ན་ཆོག་གི། ཡང་མཐའ་གཅིག་ཏུ་སོ་སོ་ཡིན་ནི་ངེས་པར་ཡོད་ཀྱི་མ་རེད། ལ་ལ་ཟིག་ཆོས་རྒྱན་གྱི་ཁྲོད་ན་ས་སོང་བཞིན་དུ་ད་འདི་ན་ཞིག་གོ་ནོ་སྨོན་ཚིག་གསུམ་དུ་གོ་བ་ད། སྒྲ་ཆོམ། གཅིག་ཆོམ་གཉིས་ཆོམ་ཟེར་རྒྱུ་མོ་ར། དེའི་སྐོར་བསྟན་དགོས་དགོས་ར། ཨོ་ཡ། ད་འདི་དང་འདི་ལ་སོགས་པ་ཡིན་ན་དེ་ཆོས་རྒྱན་ན་ཡིན་ན་དེ་གཞུང་ལུགས་སྐབས་དེར་དགོས་ནི་རེད། ཡ་ད་འདི་ནས་འུ་ཆོས་ད་སྐད་ཆ་ཡིན་ད། རིག་བྱེད་བཞི་བོ་གི་དོན་དུ་ཅིག་བཤད་ན། དེ་ན་ད་རིག་བྱེད་བཞི་བོ་གི་དོན་དུ་བཤད་ན། འུ་ཆོ་བོད་པ་ཟིག་ག་མཚོན་ན་དེ་འདྲ་གི་ལྐོག་གྱུར་ཟིག་མ་རེད། འུ་ཆོས་བསང་མཆོད་ཡོད་གོ་ནོ། འུ་ཆོ་གི་ད་དེ་ཡང་སུ་ཅི་འདྲ་ར་རྐང་བ་འདོན་གོ་ནོ། ལྷག་པར་དུ་ཡིན་ན་དེ་བོན་པོ་ར། སྔགས་པ་གི། སྔགས་རྙིང་མ་བ་གི། ད་ཡིན་དེ་བསྐང་གསོ་ཡེད་གོ་ནོ། ད་སྦྱིན་སྲེག་ཡེད་གོ་ནོ། དེ་བལྟས་ནས་སོང་ན་ད་རྒྱ་གར་གྱི་རིག་གནས་ར་བོད་ཀྱི་རིག་གནས་གཉིས་བར་ན་འབྲེལ་བ་བཟོ་ཤེས་ཐུབ་ད། ད་དེ་འུ་ཚོ་གཅིག་རེད། ད་དེ་རྩ་བའི་ཆ་ནས་རིག་གནས་ངོས་བཤད་ཀྱི་ན། འབྲེལ་བ་ཡོད་གི། ན་འབྲེལ་བ་ཡོད་གི་སོང་དུ། རྒྱ་གར་གྱི་རིག་གནས་བོད་ལ་དར་སོང་བ་དེ་ཟེར་ག་ག་འདི་རེད། གདོད་མ་གི་མི་གི་ཁུ་གི་思维方式དེ་གཅིག་ཡིན་གྱི་མོ། ད་ཅིག་ཅིག་བྱ་གོ་ནོ་武术的思维方式ལ། དེ་ཡིན་ན་དེ་སྤྱིར་ན་འུ་ཟིག་གདོད་མ་གི་མི་ཚང་མ་ཡོད་འདི་རེད། ཡོད་ནོ་ད་གི་ད་ས་ཆ་རང་རང་ཚ་ནས་གདོད་མ་གི་思维ཟིག་གི་དབང་གི་རིག་གནས་གི་སྟེང་ན་相通性གི་བྱུང་སྟངས་ཟིག་ཁེ་བཤད་ན་ར་ཆོག་གི། ད་གང་ལྟར་ཀྱང་ད་འདི་ནས་ཤེས་དེ་རིག་གནས་གི་སྟེང་གི་བཤད་ན་ཆི་གི་དགོས་ཟེར་ན། གདོད་མའི་སྐབས་ཀྱི་མྱི་གི་བསམ་གཞིག་བྱེད་སྟངས་དེ་མོ་ཟིག་ད། འཇིག་རྟེན་གྱི་ཁམས་ན་ལྷ་མང་ང་མང་ཟིག་ཡོད་གི། ལྷ་མང་བོ་དེ་དགའ་གི་ཞིག་ན་རང་ལ་ཉིན་ན་དེ་གྲོགས་བྱེད་གི། དེ་ནི་ད་གི་ད་ལྷ་དགའ་རྒྱུ་གི་ཆེད་དུ་བསྟོད་པ་ར་ཡེད་དགོས་གི། གཏོར་མ་ར་བཤམས་དགོས་གི། ད་ད་ལྟ་ཞིག་ཨོ་ཡ་ད་འོ་རིག་གནས་སྤྱི་གི་ཁྱད་ཆོས་ཟིག་ད་རུང་འདིའི་ནང་ནས་འོ་ཟིག་དེ་གཞན་ཟིག་བཤད་ན། མེ་ལྷ་མཆོད་གོ་ནོ་དེ། བོད་ཀྱི་རིག་གནས་དང་རྒྱ་གར་གྱི་རིག་གནས་སྟེང་ན་ད་ལེན་ཡོད། ཡི་ལང་གི་རིག་གནས་ཀྱི་སྟེང་ན་མེ་ལྷ་ལ་མཆོད་པ་དེ་ཤིན་ཏུ་དར་གི་ཟེར་གི། 拜火教ཟེར་གོ་ག་མེ་ལྷ་ལ་བཀུར་བའི་ཆོས་ལུགས། དེ་ལྟ་བུའི་མྱིང་དུ་བཏགས་དགོས་ཡ། མྱིང་དུ་བཏགས་དགོས། དེ་རེད། ད་ལྟ་འུ་ཆོས་གཙོ་བོ་བཤད་དུས་ཆི། ད་འདི་ནས་ཆི་འུ་ཆོས་དེ་དམོད་ཚིག་དང་གཟུངས་སྔགས་ཀྱི་སྐོར་འདི་ནས་ཡང་ཆི་མོ་ཟིག་རེད། འདི་ཆི་ཅིག་དཔེ་བརྗོད་ཀྱི་ཚུལ་དུ་བཤད་ན། ད་འདི་ན་ག་རེ། 55། རིག་གནས། སྒྲ་རིག་པ་དང་བཟོ་བ་རིག་པ་ལ་སོགས་པ་ལ་མཁས་པ་མདོ་རྒྱུད་རིག་གནས་དང་བཅས་པ་ཞིག་འོ་ན་ད་རྒྱུད་དེ་ལ་རྒྱུད་བྱུང་བཏང་ནི་རེད། རྒྱུད་འདི་རྩ་བ་ཡིན། རྩ་བ་དེ་ལ་འགྲེལ་བ་བྱེད་པའི་སྐབས་ད་ཆི་ཟེར་གི་ར་ར། དེ་དེ་ཟེར་མོ། རྩ་རྒྱུད་དུ་ཟེར་ར་མོ་རེད། རྩ་རྒྱུད་ཟེར་ཁ་ན་འདྲ། ཡང་ན་རྒྱུད་འགྲེལ་ཟེར་ཁ་ན་འདྲ། བོད་ཀྱི་དེ་བཀའ་ཆོས་ཀྱི་ཁྲོད་ན་དེ་ལྟ་བུའི་ཚིག་དེ་ཡོད་ལ། འོ་ད་དེ་རིག་བྱེད་བཞི་བྱུང་བཏང་ཟིག་རིག་བྱེད་བཞི་བོ་གི་གཞུག་ནས་ད། མཁས་པ་རྣམས་ཀྱིས་ལས་ཀ་ལས་འདི་ད་གང་དུ་ཟིན་ད་གང་གི་རྩ་བ་རྩོམ་ཐུབ་ཀྱི་མ་རེད། ད་ཅི་དེར་རྒྱུད་ལ་འགྲེལ་བ་ཡི་གྱུར་ཡ། རྒྱུད་ལ་འགྲེལ་བ་ཡི་གྱུར། ད་གང་ག་སུ་གི་བཤད་གོ་ནོ་ར་ད་བཤད་གོ་ནོ་ར། ཡ། བྲམ་ཟེའི་གཞུང་ཟེར་གོ་ནོ། ད་གི་དེ་རྒྱུད་ཀྱི་འགྲེལ་བ། རྒྱུད་འགྲེལ་གྱི། དེ་ནས་བྲམ་ཟེ་རྣམས་ཁྱིམ་སྤངས་ནས་ནགས་སུ་གནས་སྐབས་སུ་ཉམས་སུ་ལེན་པའི་ཏིང་འཛིན་གྱི་ཡན་ལག་རྣམས་བསྟན་པའི་ཆ་ནས་མིང་དེ་ལྟར་ཐོགས་པའི་ཆ་གསུམ་པ་ནགས་ལྡན་ཞེས་པའི་མྱིང་རིགས་པའི་སྐབས་སུ། ཆོས་ཚན་ཟེར། ནགས་ལྡན་ཟེར་ནས་ཆོས་ཚན་ཟེར་གི་ཡ། དེ་ནས་ལྟ་གྲུབ་ཀྱི་ཆ་རྣམས་སྟོན་པའི་མཚན་ཉིད་རིག་པའི་གཞུང་འཁོར་ཉམས་དང་གསང་བ་བའི་གཞུང་ཟེར་ནི་ཟིག་བྱུང་དང་། ད་འདི་ད་ཁྱོད་བཤད་བཤད་ཁྱོད་རྒྱ་གར་གྱི་ཤེས་རིག་གི་ལོ་རྒྱུས་དེ་བཤད་ཀྱི་ཡིན་སོ་མོ་གི། ཐོག་མ་ཐོག་མ་ཐོག་མ་དུ་ན་ཧིན་དུ་ཆུ་བོ་ཤེས་གི་འདུག་གོ་མོ། དེ་བོ་རིག་གི་རྙིང་མ་གི་མི་གི་ཤེས་ནི་ཟིག་དེ་ད་ག་ན་ཨརྱ་གི་མི་རིགས་གི་ཤེས་ནི་གཞུང་རིག་བྱེད་བཞི་བོ་གི་རིམ་པ་ཉོ་གི་དེ་ཡ་བྱེད་དང་། དེ་སན་ཅེ་ད་ན་ཐོན་ཐོན་ཟིག་ད་ཕྱི་གཞུང་དང་ཟིག་ ངག་གི་རྩ་བ་དེ་ལ་རྒྱུ་དེ་ལ་འབྲེལ་བ་བྱེད་པའི་རྒྱུད་འགྲེལ་བྱུང་བ་རེད་ཡ། རྒྱུད་འགྲེལ་དེ་འདི་མོ་གི་ཆོས་ཚན་གསུམ་གི་སྒོ་ནས་བསྟན་ཡོད། ད་གང་ལྟར་ཚུལ་ཁྲིམས་གི་ཡིན་ན་དེ་སྐད་ཆ་གི་སྟེང་བཤད་ཀྱི་ན། གཅིག་བྲམ་ཟེའི་གཞུང་རེད། གཅིག་ནག་ལྡན་རེད། གཅིག་གསང་བ་བའི་གཞུང་། མྱིང་འདི་མོ་གསུམ་གི་སྒོ་ནས་བསྟན་ཡོད། ད་འདི་རྒྱ་ཡིག་གི་སྟེང་ན་འདི་ཡང་ཤེས་དེ་ར་ར། ད་ཅི་བཤད་གོ་ནོ་གི་འགྲེལ་བ་དང་པོ། དེ་ཉི་མ། 汉书 དེ་ཟེར་ནོ་རེད། ཁི་གི་བྲམ་ཟེའི་གཞུང་ཟེར་ར། བྲམ་ཟེའི་གཞུང་། ད་ཅི་དེ་ནི་ཀ་རྒྱ་ཡིག་ལ་བལྟས་ན་རྒྱ་ཡིག་ཁོ་ཅང་མོ་རྒྱ་ཡིག་གི་སྟེང་ན་ད་ད་ན་བཤད་གོ་དེ་རེད། 汉书 ཟེར་ཟེར་གི། དེ་ལྟ་བུ་དེ། རིགས་ཤེས་བཞི་གི་ཡིན་ན་དེ་འགྲེལ་བ་ཞིག་གི་འགྲེལ་བ་གཅིག་རེད། 汉书 གཅིག་རེད། 汉书 འདི་སྤྱི་ལོ་སྔོན་གྱི་ལོ་ངོ་1000ཟིག་ར་ཡང་ན་ལོ་ངོ་800གི་བར་བྲིས་ཟིག་ཡིན་དུ་ཟེར་གོ་གི། ཆོས་ཅན་མ་གཏོགས་པའི་རིགས་ཤེས་གཞན་གསུམ་པོའང་ཕལ་ཆེར་དུས་འདིར་བྱུང་། ཁོ་ཚོས་ཆོས་སྟོན་ནི་བདེན་པའི་རྩ་བ་ཡིན་པར་བསམ། རིག་བྱེད་ལ་མཁས་པའི་བསྔགས་པ་ལྷ་བཞིན་བཀུར། དེ་མ་ཟད་སྐབས་དེར་རྒྱ་རིགས་གྲྭ་བ་རང་རྐྱ་བ་ཞིག་ཏུ་ཆགས་ཤིང་སྔོན་གྱི་རྙིང་མའི་གདོད་མའི་བྲན་དུ་བྱས་ནས་ངལ་རྩོལ་བྱེད་དགོས་པར་གྱུར། དེ་ལྟར་དུ་མི་རིགས་བཞི་ཡི་གྲལ་རིམ་གྱི་ལམ་ལུགས་བྱུང་གནང་ཡོད། ད་དུང་ནག་གི། ད་གི་ནག་ལྡན་ཟེར་གོ་ད་གི་ཁ་ཁར་ཚུལ་ཁྲིམས་གི་དེ་འཕྲོ་གི་ཡིན་ན་དེ་གཞུང་རྗེས་མའོ། གསང་བའི་གཞུང་ཟེར་གོ་དེ་མྱིང་ང་རྒྱ་ཡིག་གི་སྟེང་ན་奥义书 དེ་ཟེར་གོ་ཡ། ཡ། ད་འདི་ནི་བཤད་མོ་བཤད་མོ་ཡ། རིག་བྱེད་བཞི་བྱུང་དང་། དེ་ཡང་གཅིག་དང་དེ་སན་གཅིག་དང་རིག་བྱེད་བཞི་ལ་འགྲེལ་བྱེད་པའི་བསྟན་བཅོས་གསུམ་བྱུང་ངོ་། རྒྱ་ཡིག་གི་མྱིང་ང་གཅིག་ད་ཅི་བཤད་གོ་ནོ 汉书 ཡིན་ན། 汉书 གཅིག 三类书 གཅིག་འདི་ན་བཤད་གོ་ནོ 奥义书 ད་འདི་མོ་གི་གཞུང་གསུམ་བྱུང་ངོ་། དེ་བོ་ཆེ་དེ་རིམ་པ་གཅིག་ཡིན། དེའི་ནང་ནས་ཆེས་ཤིན་ཏུ་གལ་ཆེ་བ་ད་བཤད་གོ་ནོ 奥义书 གཞུག་མོ། ད་འདི་ད་ཆེས་ཤིན་ཏུ་གལ་ཆེན་པོ་ཡིན། 奥义书 འདི་གལ་ཆེན་པོ་ཡིན། 奥义书 འདི་ད་འགྲེལ་བ་ཡོད་ཀྱི་ད་ཚོ་ད་གི་མཚན་ཉིད་རིག་པའི་ངོས་ཐད་དུ་ནས་འགྲེལ་བ་ཞུ་བ་རེད། དེ་ནི་ད་གི 奥义书 གི་ནང་ན་མཚན་ཉིད་རིག་པ་གི་དོན་དུ་ཡོད་རེད། གཏིང་ཟབ་མོ་ཡིན་ནི་རེད། རྒྱ་གར་གྱི་རིག་གནས་ཀྱི་སྟེང་དུ་ན། ད་འུ་ཅག་བཤད་གོ་ནོ་གི་ཚངས་པ་གི་འཇིག་རྟེན་ཤེས་ཡ་ཟེར་གོ་ནོ་ར། ལྷ་ཚངས་པ་ཟེར་གོ་ནོ་དེ་རྟག་པ་གཅིག་པ་རང་དབང་བ་ཡིན། རྟག་གཅིག་རང་དབང་ཅན་གྱི་བདག་ཟེར་གོ་ནོ། དེའི་སྐོར་དུ་ད་奥义书 ཟེར་གོ་ནོ་དཔེ་ཆ་འདི་ཡིན་ད་བྱུང་ནས་ཡིན་ཡ། ད་དཔེ་ཆ་འདི་ཚིག་གལ་ཆེན་པོ་ཡིན། གཞུང་འདི་གལ་ཆེན་པོ་ཡིན། ཨོ། ཡ་ད་འུ་ཆེ། དེ་རིང་གི་སློབ་ཁྲིད་ཆུང་ཙག་ཆུང་ཙག་མ་ཚད་ད་ར་ར། ད་རྩ་བའི་དུ་བཤད་ཚར་སོང་གོ་ད་མ་ཚད་ཡ། ད་འུ་ཆེ་ཞིག་མ་བཤད། རིགས་ཤེས་བཞི་གི་མན་ཆད་ཀྱི། ད་གཞུང་ཟིག་ག་ཆེན་པོ་གསུམ་བཤད་དགོས། ད་འུ་ཆེ་སློབ་ཚན་འདི་དག་བཤད་ཀྱི་ད་ཚོ། ད་གཅིག་ནི་རྒྱ་གར་གྱི་རིག་གནས་དེ་ཆི་འདྲ་ཟིག་ཡིན་ནམ། རིག་བྱེད་དེ་ན་སུ་བཤད་གོ་ནི་ཡིན་ནམ། ད་དེ་ཞིག་ཤེས་དགོས། དེ་ན་ར་ཚིག་གལ་ཆེ་ནོ། རྒྱ་གར་གྱི་རིག་བྱེད་ཀྱི་ད་འོ་ཟིག་གི་གཞུང་དུ་བཤད་ན། འུ་ཆོ་བོད་ཀྱི་རིག་གནས་ལ་ང་ཚོ་གི་སུ་གི་ད་གི་དེ་ཤེས་རྟོགས་ང་ན་དེ་ན་ང་གི་གཏིང་ཟབ་མོ་དུ་འབྱུང་ཐུབ་ནི་རེད་ཡ། ད་འུ་ཆོ་གོང་ནས་རིག་བྱེད་བཞི་བོ་དེ་བཤད་ནི་རེད་མོ། ད་དེ་ལ་མཚོན་གྱི་ན་དེ་ནང་གི་ཞེས་བཤད་དུས་ཀྱི་ད་མཆོད་བརྗོད་ཡིན་ན་ལྷ་གི་བསྟོད་པ་རེད་ཟེར་གོ་གི་མོ། སྙན་ཚིག་ན་དེ་དབྱངས་དེ་རེད་ཟེར་གོ་གི་མོ། དེ་ཐུག་གི་ད་ཚིག་ཟིག་གལ་ཆེན་ནོ་ནོ། ངེས་བརྗོད་གི་སྒྲུབ་ཐབས་སྐོར་རེད་ལ། ལྷ་འདི་ཟིག་དེ་མཆོད་པ་བྱས་ན། ད་མགོ་མ་ཁེ་འདི་གོ་གི་དེ་ཐུག་གི་གཏོར་མ་འདི་ཁེ་བཤམ་གོ་དེ་ཐུག་གི་འདི་ཁེ་བྱེད་གོ་གི་ཆོ་ག་གི་རིམ་པ་དེ་ད་གི་དེ་ངེས་བརྗོད་གི་བཤད་ནི་རེད་མོ། འོ་ན་སྲིད་གསུམ་ལ་ནང་ན་ད་གཙོ་བོ། ད་གི་སྲིད་ཀྱི་ད་ཟིག་དེ་དགྲ་ར་གེགས་དང་བར་ཆད་དུ་ཆིག་ཟློག་གོ། རང་ལ་ཡིན་ན་དེ་ལྷ་དེ་རང་ལ་ཡིན་ན་ད་ཆི་ཟིག་གི་རམ་འདེགས་ཡེད་གོ། ང་ཆི་ཟིག་གི་ཡིན་ན་དེ་གྲོགས་དན་ཡེད་གོ། དེའི་སྐོར་དུ་བཤད་གོ་གི་ཟིག་ཡོད་ཅེས་བཤད་ན། དེ་ཟེར་དུས་ན་ད། ད་འུ་ཆོས་བཤད་གོ་འདི་ཚང་མ་རྒྱ་གར་གི་སྤྱི་ལོ་སྔོན་གི་ལོ་1000ཟིག་ཟེར་དུས་ན་ད་ལོ་200གི་ཡན་ཆད་རེད་མོ། ལོ་2000གི་ཡར་སྔོན་གི་དོན་དག་དག་རེད། འུ་ཆོ་གི་འུ་ཟིག་དེ་བོད་གི་རིག་གནས་དེ་ལ་ཟིག་གཏིང་ཟབ་མོའི་རིག་གནས་ཆེ་བརྟག་དཔྱད་ཟིག་ཡིན་ན། ད་ལྟ་གི་བོད་གི་རིག་གནས་གི་ཁྲོད་དུ་ན་རྒྱ་གར་གི་རིག་བྱེད་དང་འདྲ་བ་ཤིན་ཏུ་མང་བ་ཟིག་ནོ་ད་ཆེ་ཤེས་ཐུབ་གི་ཡ། ཤེས་ཐུབ་གི་ཡ། ད་ལྟ་ངས་བསམ་ན་འུ་ཆོ་བོད་ལ་མཚོན་ན་ད་གལ་ཆེ་སོ་རེད། ད་འུ་ཆོ་གི་འཚོ་བ་གི་ཁྲོད་དུ་ན། ལྷ་ལ་མཆོད་པའི་རྣམ་གཞག་རྣམ་གྲངས་མང་ཟིག་གོ་རེད། མང་ཟིག་གི་ཡ་ད། བྱེད་པའི་བསང་རྒྱག་གོ་ནོ་ཟིག་ན་ར་ཅིག་གི་བསང་མཆོད་ཡོད་གོ་ནོ། ད་ང་ཚོ་ཚང་མ་གི་འཚོ་བ་ཁྲོད་ན་ད་ང་ཚོ་གི་ནང་ཞིག་ཡོང་ད་ང་ཚོ་གི་རིགས་མང་གི། དེ་ལ་མཚོན་གྱི་ན་ར་དེའི་ནང་དུ་ན་ལྷ་གི་བསྟོད་པ་ཡོད་གོ་ནོ་རེད། གཞི་བདག་ཟིག་ག་དེ་བསྟོད་པ་ཡོད་གོ་ནོ། ད་ཁྱོད་ཡིན་ན་དེ་མདོར་ན་དམག་ཆི་ཟིག་བསྐོར་ནི་ལ་ཆི་ཟིག་བསྐོར་ནི་རྟ་ཆི་མོ་ཟིག་ལ་ཞོན་ནི་ལག་ཡིན་ན་དེ་མདུང་ཆི་བཟུང་ནི་དེ་དགོས་དེ་ནི་བསྟོད་པ་དེ་ཞིག་བཏང་ནི་རེད། དེ་འཕྲོ་གི་ཡིན་ན་ད་འུ་ཆོས་ད་བཤད་གོ་ནོ་གི་དེ་ག་རེ་མོ་གི་སྲིད་སྲུང་། སྲིད་སྲུང་བཞིན་དུ་ལྷ་ཁྱེད་ང་རོགས་དགོས་སོ་ག། ད་ཧར་འཇུག་གི་སྐྱེས་མ་ཡོད་གི་ཚུར་ཡོང་གི་སྲིད་མ་ཡོད་གི། ད་ཅིག་འདི་ཅིག་གི་སྙིང་གི་དགྲ་ཐུག་ད་ཚོ་འདི་དགོས་ཟེར་ཡོད་གི་ཡ། དེ་ན་ད་འདིའི་ནང་ནས་ཆི་མཚོན་གི་ཟེར་ན། ད་བར་གི་ང་ཚོ་གི་ད་ཡིན་ན་དེ་རིག་གནས་གི་ཁྲོད་ན་ད་བསང་རྒྱག་གོ་ནོ་དེ་ཤི་ན་ཅི་བོད་མི་ཟིག་གི་དེ་འཇིག་རྟེན་གི་ལྟ་ཚུལ་ལ་སོགས་པ་དེ་ཡོད་གོ། ན་དེ་ཆི་མཚོན་གོ་གི། ད་ལྟ་གི་བོད་ཟིག་ག་མཚོན་གྱི་ན་ར་བོད་མི་གི་བསམ་བློ་གི་སྟེང་དུ་ན། གདོད་མ་གི་བསམ་བློ་དེ་ད་རུང་ཡོད་གི་ཟེར། གདོད་མའི་མི་གི་བསམ་གཞིག་བྱེད་སྟངས། བསམ་པའི་འཁྱེར་སོ། 心理定势། 思维结构། འདི་ཚང་མ་ད་ལྟ་གི་བོད་པ་རྣམས་ཀྱི་སེམས་གཏིང་ན་ཡོད་གི། དེ་མ་ཟད་དེ་ལྟ་བུའི་思维方式དེའི་ཐོན་འབྲས་རིག་གནས་ཀྱི་སྣང་ཚུལ་དེ་ཡིན་ན་ར་ད་ལྟ་ཡིན་ན་ར་བོད་གི་དེ་བོ་ཟེར་དངོས་ཡོད་ཀྱི་འཚོ་བ་ཁྲོད་ན་ར་ཡོད་གི་ཡ། དེ་ན་ད་འདི་ཆོ་ཚོ་ཡིན་ན་ད་ཚོ་ཟེར་བོད་གི་རིག་གནས་ལ་ཤེས་རྟོགས་རིམ་བཞིན་གྱི་ད་ཚོ་གལ་ཆེན་པོ་ཡིན་ནི་རེད། བོད་གི་རིག་གནས་ཟེར་ན་འུ་ཅོ་གི་ད་འུ་ཟིག་དེ་ནང་བསྟན་གི་རིག་གནས་དེ་བོད་གི་རིག་གནས་ཟེར་གི་ད་འུ་ནི་དེ་འགྲིག་འགྲིག་ནི་རེད། དེ་ལ་མཚོན་གྱི་ན་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཁ་ན་འདྲ། སྐྱབས་འགྲོ་ཟེར་ཁ་ན་འདྲ། ངེས་འབྱུང་ཟེར་ཁ་ན་འདྲ། འུ་ཅོ་གི་ཡིན་ན་དེ་རྒྱུན་དུ་བཤད་གི་ད་ནང་འདི་རེད། རེད་དྲ་རེད། འདི་དམ་པའི་རིག་གནས་རེད། 精英文化དུ་ཟེར་གྱི་རེད། བོད་ཀྱི་མཁས་པ་ཆེན་པོ་རྣམས་ཀྱིས་འདི་ལྟ་བུའི་རིག་གནས་འདི་ཤེས་ཡོད་རེད། འོན་ཀྱང་མཁས་པ་མ་ཡིན་པ་གི་སྤྱིར་བཏང་གི་མི་དམངས་མང་ཚོགས་ཟིག་ལ་མཚོན་གྱི་ན་ཁུ་གི་བསམ་བློ་དེ་བོད་ཀྱི་མཁས་པ་རྣམས་ཀྱི་བསམ་བློ་ར་གཉིས་ཀ་མི་འདྲ་གི་རེད། ཁུ་གི་མཚོན་གྱི་ན་འོ་ད་འོ་ཟིག་དེ་མི་མངོན་པའི་དབྱིངས་ཟིག་ན། མི་མངོན་ཡུལ་དུ་མི་རིག་ས་ཟིག་ན། ལྷ་ཀླུ་གཞི་བདག་ལྷ་སྲིན་སྡེ་བརྒྱད་མང་མང་ཟིག་ཡོད་པར་འདོད་དོ། ཁྱེད་བྱ་བ་ཟིག་འགྲུབ་ན་ལྷ་དེའི་རོགས་ཡེད་བཏང་ང་འདོད་ཀྱི། ཁྱེད་བྱ་བ་དེ་མ་འགྲུབ་ཁྱོད་ཡིན་ན་ལྷག་པར་དེ་ཡིན་ན་དེའི་རྐྱེན་བགེགས་བར་ཆད་ཟིག་འཕྲད་སོང་ན། ཕྱི་རོལ་གྱི་གདོན་ཟིག་གིས་ཁྱོད་ལ་གནོད་པ་བྱེད་གོ་གི། དེ་ཕྱི་དེ་ར་དེ་འུ་ཆོ་གི་བསམ་བློ་རེད་ལ་མ་རེད། ཁྱོད་དེའི་བསམ་བློ་ཡོད་ཀྱི་རེད། ཡོད་ཀྱི་རེད་པ། ཡོད་ཀྱི་རེད་པ་ཡ། ཡོད་ཀྱི་རེད། ཡོད་ནོ་ལྟ་གི་ད་ཁྱིམ་ཚང་ཟིག་ག་མཚོན་གྱི་ན་ར་ད་ཆེ་ཁོ་མོ་ཟིག་རེད། ལོ་གསར་དུས་ད་ཚོ་བླ་མ་ཟིག་ར་དེ་ལོ་གསར་ཟིག་ཁྱེར་སོང་ད་དང་ཡིན་ད་མིན་ད། ད་གཞི་ཞག་མོ་ཟིག་ཟིག་ར་ཟིག་གོ་ག། དོ་ཚིག་གི་ལོ་འདི་ཆི་མོ་ཟིག་ཡིན་གྱི་རེད། ད་ཙི་གེ་ཟིག་འགྲིག་གི་མེད་ན་ད་ཅིག་ཟིག་གི་རྐང་བ་ཟིག་ཐོན་ཐོང་ཟིག་ག་ན་འདྲ། ད་མ་མཐའ་ཡིན་ན་ར་མདོ་སྡེ་སྒྲོལ་སྲིད་ཟིག་ཐོན་ན་ཐོང་ཟིག་ག། ཁོ་འུ་ཆོ་ར་དེ་ཡོད་ཟིག་ཅིག་ག་ཡིན་ན་སེམས་ན་ཚོ་ཡིན་ན་དེ་ཅིག་ཡིད་ཆེས་པོ་འདུག་ཡ། ང་ཚོ་གི་ཡོད་ཟིག་དེ་བསམ་བློ་དང་རིག་པ་གི་སོང་ན། ད་རུང་གི་ང་ཚོ་གི་སེམས་གཏིང་ན་ལྷ་ཀླུ་གཞི་བདག་འཇིག་རྟེན་གི་ཡིན་ན་དེ་ལྷ་སྲིན་སྡེ་བརྒྱད་ལ་སོགས་པ་ཁས་ལེན་པའི་རིག་གནས་ཟིག་བོད་མི་གི་ཡོད་ཟིག་དེ་བསམ་གཞིག་གཏོང་ན་ཡོད་གི། དེ་ན་ད་ཕྱི་དེ་ར་བོད་མི་ཟིག་གི་ཟེར་ན། བོད་པ་ཟིག་གི་བསམ་བློ་དེ་ཆི་མོ་ཟིག་རེད་ད་ཟེར་ན། འུ་ཆོ་གི་རྒྱུན་དུ་བཤད་གོ་ནོ་ནང་བསྟན་གི་ཚད་གང་ལ་བྱུང་ཟིག་མ་རེད་ཡ། ནང་བསྟན་ཟེར་ན། སྙིང་རྗེ་བཤད་གོ་ནི་རེད། བྱམས་པ་བཤད་གོ་ནི་རེད། ད་ཡིན་ན་དེ་ཐར་བ་བཤད་གོ་ནི་རེད། དེ་བདེན་གི་བདེན་གི་ར་ར་དེ་ང་ཚོ་གི་སྤྱིར་བཏང་གི་མི་སེར་ཟིག་གི་བསམ་བློ་གི་ཚད་ཡོད་ཐུབ་ག་མི་ཐུབ་གི་ར་ར་མི་ཐུབ་གི་རེད། དེ་ན་ད་བོད་མི་གི་བསམ་བློ་ཟེར་ན་ཕྱི་གི་རིག་གནས་མང་བ་ཟིག་གི་བོད་མི་ཟིག་གི་བསམ་བློ་དེ་གྲུབ་འདུག་གི་ཡ། འུ་ཆོས་བཤད་ན་ཁི་གེ་ཡིན་ན་དེ་心理结构། ཁྱེད་སེམས་དེ་ཆི་མོ་ཟིག་རེད་ཟེར་ན། 结构ཟིག་གྲུབ་ཆ་མང་བ་ཟིག་གི་གྲུབ། ནང་བསྟན་གྱི་མཁས་པ་རྣམས་ཀྱིས་བཤད་གོ་ནོ་གི་བསམ་བློ་ཐར་བ་ལ་སོགས་པ། ཕྱི་མ་ཡིན་ན་མངོན་མཐོ་ལྷ་མིའི་གོ་འཕང་ལ་སོགས་པ། ལས་རྒྱུ་འབྲས་ལ་སོགས་པ། དེ་ར་ང་ཚོའི་སེམས་གཏིང་ན་ཡོད་གི། དེ་སྒྲིག་གཞི་ཚོ་ཡིན་ན་དེ་ཆ་གཅིག་ན་ཆ་གཅིག་གང་རེད་ར་ར། ད་རུང་འདི་ན་ར་ལྷ་སྲིན་སྡེ་བརྒྱད་ལ་སོགས་པ་རེད། ཕྱི་རོལ་གྱི་ལྷ་ཟིག་གིས་གནོད་པ་བྱ་གོ་ནོ་གྲོགས་བྱ་གོ་ནོ་བསམ་བློ། གདོད་མ་གི་བསམ་བློ་ར་ང་ཚོའི་སེམས་གཏིང་ན་ཡོད་གི་ཡ། དེ་མོ་གི་ངེས་ནས་ད་ དེ་རིང་ནངས་ཀ་གི་བོད་པ་ཟིག་ད་ངོས་འཛིན་ཐོབ་ཡ། སྤྱིར་ན་དེ་ད་བོད་ཆེན་ཡིན་ན་དེ། བོད་མི་ཟེར་ན་ཆི་མོ་ཟིག་ཟེར་ན་བཤད་དཀའ་མོ་ཟིག་ཡ། ནང་བསྟན་བོད་ལ་དར་རོ་གི་ར་མཐའ་གཅིག་ཏུ་ནང་བསྟན་གི་བསམ་བློ་ང་ཚོ་གི་རྒྱུད་ན་ཡོད་ནོ་གི་ངེས་པ་མེད་གི། ད་རུང་ང་ཚོ་གི་སེམས་ན་ནང་བསྟན་གི་བསམ་བློ་གི་ཕན་ཆད་གི་བོན་གྱི་རིག་གནས་གི་བསམ་བློ། འདི་གྲུབ་མཐའ་དེ་རིང་གི་བཤད་ནོ་བོན་གྱི་གྲུབ་མཐའ་དེ་མ་རེད། གདོད་མ་གི་ནང་བསྟན་མ་དར་གོང་གི་སྔོན་གི་བཙན་པོ་གི་སྐབས་གི་འོ་ཡ་དེ་གི་ཟིག་དེ་གདོད་མ་གི་བསམ་བློ་དེ་ང་ཚོ་གི་སེམས་ཐོག་ན་ཡོད་གི། དེ་ཆི་ཤེས་ནི་རེད། དེ་རིང་ནངས་ཀ་གི་ང་ཚོ་གི་思维方式རྣམ་པར་རྟོག་སྟངས་དེ་དེ་ར་ད་ཤེས་ཐུབ་གི་ཡ། ཨོ་ཡ། དེ་ནི་ད་གི་ནི་རེད། ཨའུ་ཆེ། སློབ་ཁྲིད་ཀྱི་སྐབས་འདི་ནི། ད་གི་རིགས་ཤེས་བཞི་ཟེར་ན་མདོར་བསྡུས་མ་གཏོགས་བཤད་དགོས་ནི་མ་རེད་དྲ་ར། འདི་ནི་ཡ་ཨུ་ཆེ་དེ་འདང་རྒྱག་ཤེས་ན་འདང་རྒྱག་ཐུབ་ན། རིགས་ཤེས་བཞི་བོ་ར་བོད་ཀྱི་རིག་གནས་བར་ན་ཞིག་ད་ལྟ་ཉིད་ཚ་ནི་ར་འབྲེལ་བ་དམ་པོ་ཡོད་ཀྱི་རེད། ཨུ་ཆེ་བཤད་གོ་ནོ་དཔེ་བརྗོད་ད་བཤད་གོ་ནོ་དེ། བསང་མཆོད། བསང་རྒྱག་གོ་ནོ་བསང་མཆོད་ཙམ་ཟིག་ནས་བཤད་གོ་ད་ར། དེའི་ཕན་ཆད་ན། རྔ་བརྡུང་ངེ་ནས་སྦུག་བརྡུང་ངེ་ནས་གཏོར་མ་བཤམས་ངེ་ནས། ད་ལྟ་བོད་ལ་མཚོན་ན་ང་ཡིན་ན་ར་དེ་ཆེད་དུ་ཡོད་གི་མོ་རེད། ཡོད་གི་མོ་རེད། གཏོར་མཆོད་ཟེར་ནས་འདོན་རྒྱུ་བཟོ་གི། དེ་ན་ར་དེ་གཏོར་མ་མང་བཤམས། མེ་ཏོག་མང་བཤམས། ད་ཡིན་ན་དེ་ལྷ་ཟིག་སྒྲུབ་དེ། ལྷག་པར་དུ་སྦྱིན་སྲེག་ཟིག་བཟོ་གོ། ཁྱོད་རིག་ཡོང་རྒྱུ་རེད་པ་རེད། ད་ཀི་ཟིག་ན་དེ་ཁྲི་མཐོན་པོ་དེར་གི་ད་ང་ཚོ་དེ་ནས་ཉེ་ཟིག་བས་ད་དེ་ནང་ང་ཡིན་ན་དེ་ཟིག་མཆོད་རྫས་སྣ་ཚོགས་དེ་ཕུལ་ཡིན། ད་དེ་སྦྱིན་སྲེག་ན་སྦྱིན་སྲེག་ར་རིགས་ད་གི་རིགས་ཤེས་གཉིས་བར་ན་འབྲེལ་བ་ཆི་མོ་བཟོ་གི་ཡ། འབྲེལ་བ་ཤིན་ཏུ་དམ་པོ་ཡོད་ཀྱང་ཤིན་ཏུ་དམ་པོ། དེ་ན་ལྟ་བུ་ཆེ་ད་དེ་རེད། མདོར་ན་རིགས་ཤེས་བཞི་བོ་འདི་རྒྱུད་ལས་བདའ་བཏང་ནས་བོད་ཀྱི་རིག་གནས་ཀྱི་ནང་ཚན་ལས་བལྟས་ནས་སོང་ན། ད་ཡིན་ན་དེ་སུ་ཡིན་མ་མཐའ་ཡིན་ན་སྡོམ་ཚིག་གི་ཐོག་ནས་བཤད་ཀྱི་ན། བོད་ཀྱི་རིག་གནས་དང་རྒྱ་གར་གྱི་རིག་ཤེས་ཀྱི་རིག་གནས་ཀྱི་བར་ལ་འབྲེལ་བ་ཡོད་གི། འབྲེལ་བ་གྲུབ་ཐུབ་གི་ད། དེ་ན་ལྟ་བུ་ཆེ་ད་རུང་འདང་རྒྱག་ཐུབ་བཟོ་གང་འདྲ་ཟེར་ན། ནང་བསྟན་ཟེར་བཟོ་གི། ནང་བསྟན་གི་ནང་ན་སྔགས་ཟེར་བཟོ་གི། ནང་བསྟན་གི་སྔགས་དེ་ནམ་ཟིག་ག་བྱུང་ཟིག་ལྟ་བུ་ཆེ་བཤད་ཁ་ག་གི་ར། ནང་བསྟན་གི་སྔགས་དེ་ཆེ་བྱུང་དང་ཟིག་ར་ར། འུ་ཆོ་གི་བ་གི་ད་སྟོན་པ་ཤཱཀྱ་ཐུབ་པ་གི་གསུང་དང་ཟིག་ར་འདང་རྒྱག་གི་དང་ར་ར། རིགས་ཤེས་བཞི་བོ་གི་སྐོར་འདི་དེ་སོང་ར་ར། སྟོན་པ་ཤཱཀྱ་ཐུབ་པ་མ་བྱུང་གོང་གི་སྔོན་གི་རྒྱ་གར་གི་རིག་ཤེས་གི་ཆོས་ལུགས་དེ་ར་རིག་གནས་དེ་ར་ནང་བསྟན་གི་སྔགས་གཉིས་བར་ན་འབྲེལ་བ་ཡོད་ཀྱི། དེ་འདི་ལྟ་གི་ནང་བསྟན་ཟེར་བ་འདི་སྟོན་པ་ཤཱཀྱ་ཐུབ་པ་གི་གློ་བུར་དུ་བཟོས་པ་ཟིག་མ་རེད། ནང་བསྟན་འདི་སྔོན་མ་གི་སྟོན་པ་ཤཱཀྱ་ཐུབ་པ་གི་ཡར་སྔོན་གི་ཨ་ཡ་དེ་རྒྱ་གར་གི་རིག་ཤེས་གི་ཆོས་འདི་མ་ར་རྒྱུན་དུ་མ་ར་བསྐྱངས་ཡོད། འདི་དག་འདི་ཡིན་ན་དེ་རྒྱུན་འཁྱོངས་བྱེད་ནུས་ལ་འོ་ནོ་ཆ་ར་ཡོད་ཀྱི་རེད། དེ་ག་ཐོག་ལ་ད་འུ་ཆོ་གི་ད་དེང་སྐབས་ཀྱི་མཐོ་རིམ་སློབ་གསོ་ཞལ་འདེབས་པའི་བྱ་བའི་འདི་ཧྲིལ་བུ་དོ་འདི་ཡིན་ན་དེ་ཐོན་མྱོང་ནི་ཟིག་གི་ནང་བསྟན་ལ་ཟིག་དེ་འདང་རྒྱག་ན་ནང་བསྟན་ལ་ངོས་འཛིན་ཡིན་དུས་གི་དེ་འུ་ཟིག་དགོན་པ་ནང་གི་གྲྭ་བ་ཟིག་གི་ནང་བསྟན་ལ་ངོས་འཛིན་ཡིན་གོ་ནི་ར་གཉིས་ཀ་འདྲ་མཉམ་ནི་མ་རེད། དགོན་པ་གི་གྲྭ་བ་སྲོལ་རྒྱུན་གྱི་མཁས་པ་ཟིག་ག་མཚོན་གྱི་ན་ནང་བསྟན་ལ་ངོས་འཛིན་བྱེད་རྒྱུ་དེ་ཚོ་ཁུ་ཁུ་ཕྱིར་ལྷ་སྒྲུང་ལྟ་བུ་ཟིག་གི་ཚུལ་དུ་ངོས་འཛིན་བྱེད་ཀྱི་རེད། ཁོང་ཚོ་གྱིས་ན་བྱམས་ཆོས་སྡེ་ལྔ་ལྟ་བུ་རེད། ནང་བསྟན་པ་གི་སྲིད་ཀྱི་ར། བྱམས་ཆོས་སྡེ་ལྔ་སོགས་དུ། ད་གི་འདི་སློབ་དཔོན་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་དེ་བསྒྲུབས་ཡིན། རྗེ་བཙུན་བྱམས་པ་མགོན་པོ་གི་དགའ་ལྡན་གྱི་གནས་སུ་ད་ཉི་ན་དེ་ཁུ་གེ་ཉི་ན་དེ་སོང་བའི་ད་བཏང་ནས། རྗེ་བཙུན་བྱམས་པ་མགོན་པོ་ད་འཕགས་པ་ཐོགས་མེད་ལ་ད་སྔ་དྲོ་ཟིག་ད་ཆོས་གསུངས་ནི་རེད། དེ་ནས་ད་འཕགས་པ་ཐོགས་མེད་ཀྱིས་ད་ཨོ་ཡ་ཁུ་གེ་རྗེ་བཙུན་བྱམས་པ་མགོན་པོ་གི་གསུང་དོན་གི་ཆེད་དུ་ད་ཡིག་ངོ་བསྐུར་བཏང་ནི་རེད། ད་བྱམས་ཆོས་སྡེ་ལྔ་ཡིན་ནི་རེད། དེ་ལྷ་སྒྲུང་རེད་ལ་མ་རེད་ལ། ལྷ་སྒྲུང་གི་ཚིག་ཁ་རིང་པོ་རེད་ལ། རེད། སློབ་དཔོན་ཐོགས་མེད་དགའ་ལྡན་གྱི་གནས་སུ་སོང་བ་སྐབས་མེད་གི། སྤྱིར་ན་དངོས་གཙོ་རིང་ལུགས་ཟེར་བ་ཚོ་ཡིན་ན་བ་གི་དགའ་ལྡན་ཟེར་ནི་ཁས་ལེན་གི་མ་རེད་ཡ། འོ་ད་བོད་གི་དེ་ལྟར་དུ་བཤད་ནི་རེད། ཁས་ལེན་ནི་རེད། རྗེ་བཙུན་བྱམས་པ་མགོན་པོ་ཟེར་ནི་ཟིག་གི། མ་རེད། འཕགས་པ་ཐོགས་མེད་ཟེར་ནི་ཟིག་གི། རྗེ་བཙུན་བྱམས་པ་མགོན་པོ་དེ་བསྒྲུབས་ཡིན་ནི། དེ་ནས་ད་གྲུབ་སོང་ནི། གྲུབ་སོང་ནི་ད་དགའ་ལྡན་གྱི་གནས་སུ་སོང་ནི་ད་ཆེད་དུ་སོང་། དེ་ནས་ད་ཅི་མ་ཅི་མ། དེ་འོ་ཟིག་དེ་ནང་བསྟན་གྱི་སྲོལ་རྒྱུན་གྱི་མཁས་པ་ཟིག་གིས་དེ་ཁས་ལེན་ནི་རེད། འོན་ཀྱང་འུ་ཆོ་གིས་ཞིབ་འཇུག་བྱས་ན་ཚན་རིག་གི་ངོས་ནས་ཞིབ་འཇུག་བྱེད་དགོས་མོ། ཚན་རིག་གི་ངོས་ནས་ཞིབ་འཇུག་བྱེད་ས་ཚོ་ད་དངོས་གཙོ་དེ་གཙོ་བོ་ཡིན་གི་ཡ། དངོས་གཙོ་གཙོ་བོ་ཡིན་ན་ད་དེ་འཛམ་གླིང་གི་མཁས་པ་རྣམས་ཀྱིས་བཤད་རྒྱུ་ཆི་ཟེར་ན་ད། ད་དེ་མོ་ཟིག་མ་རེད་ཟེར་བ་ཡིན། བྱམས་ཆོས་སྡེ་ལྔ་ཟེར་གོ་ནོ་གི་གཞུང་གཉིས་དང་གསུམ་ལྟ་བུ་ཟིག་འཕགས་པ་ཐོགས་མེད་ཀྱིས་བྱས་ཟིག་དེ་ནང་གི་གཞུང་གཅིག་དང་གཉིས་འཕགས་པ་ཐོགས་མེད་ཀྱིས་མཛད་ནི་ཟིག་ར་མ་རེད། རྒྱུད་བླ་མ་ཟིག་མཚོན་གྱི་ན་དེ་ ཕྱིས་སུ་ཕྱིས་སུ་ཕྱིས་སུ་བྱུང་ནི་ཟིག་རེད། འོ་དེ་ལྟར་དུ་བཤད་རྒྱུ་ནི་ཡ། དེ་ཁུ་གི་སྒྲུབ་བྱེད་ཡོད་ནི། ཆི་ཤེས་ཐུབ་ནི་རེད་ར། གཞུང་ཚིག་ཕན་ཚུན་བསྡུར། འདིའི་ནང་གི་ལུང་འདི་ནང་དྲངས་གི། འདི་འདི་ན་དྲངས་མེད་གི་ལ་སོགས་པ་བསྡུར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 ་ན་ད། ཞབས་ཕྱི་དེ་ནང་རྩོམ་པ་པོ་གཅིག་མ་རེད། ཞབས་ཕྱི་དེ་ནང་དུ་རྩོམ་པ་པོ་གཉིས་ལ་སོགས་པ་གི་བྲིས་ནི་ཟིག་རེད། དེ་གཅིག་དེ་དྲུག་ད་འཕགས་པ་ཐོགས་མེད་ལ་མཚོན་གྱི་ན་ར་བ་དེ་རྗེ་དགའ་ལྡན་གྱི་ཡུལ་སུ་སོང་ཟིག་མ་རེད་ཟེར་གྱི་རེད་ཡ། འུ་ཆོ་མཚོན་གྱི་ན་ར་དེའི་བསམ་བློ་དང་དེའི་རིག་པ་དེ་དགོས་ནི་རེད་བ་ཡ། ན་ཡིན་ན་ར་ཅིག་ནང་བསྟན་གྱི་བཤད་གོ་ནོ་གི་ལྷ་སྒྲུང་དང་འདྲ་བ་གི་ཧྲི་མི་ཧྭ་གི་བཤད་པ་བྱེད་སྟངས་དེ་དག་དེ་འུ་ཆོ་དེ་འདྲ་དེ་འདྲ་དེ་ཡིད་ཆེས་ཉན་ནི་མ་རེད། འུ་ཆོ་གི་ལས་ཀ་ལས་སྲོལ་དེ་ཚན་རིག་ཞིབ་འཇུག་གི་ལས་ཀ་ཟིག་ཚན་རིག་ཟེར་གི་ད་ཚོ་སྒྲུབ་བྱེད་དགོས་ནི་རེད། སྒྲུབ་བྱེད་དེ་ལྷ་སྒྲུང་ང་བརྟེན་ཉན་ནི་མ་རེད། སྒྲུབ་བྱེད་དེ་ལུང་ང་ཁེལ་ཉན་ནི་མ་རེད། གཙོ་བོ་ཆི་ཁེལ་དགོས་ནི་རེད་ད་ར། དེ་ཉིད་ལ་ལུང་འདྲེན་དགོས་ནི་རེད། སྒྲུབ་དགོས་ནི་རེད་ཡ། ཡིན་ནོ་རྒྱུ་མཚན་དེ་བཤད་དགོས་ནི་རེད། དེ་ལྟ་བུ་རེད། དེ་ལྟ་བུ་ཟེར་བ་ཡིན། ཡང་ན་ད་འུ་ཆོའི་བོད་ལ་གཞུང་ཆེན་པོ་ཟིག་དེ་གཞུང་བཀའ་པོད་ལྔ་ཟེར་ནོ་དེ་ནང་གི་ཕར་ཕྱིན་གི་སྐོར་དུ། ཡང་འུ་ཆོའི་བོད་གི་བཤད་ན་ལྷ་སྒྲུང་འདྲ་འདྲ་བཤད་ཀྱི་རེད། སློབ་དཔོན་ཀླུ་སྒྲུབ་ཟེར་ནི་ཟིག་ཀླུ་ཡུལ་ལ་སོང་ནས་ད། ལུས་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁོ་8000་བ་དེ་ད་འཛམ་གླིང་ལ་གདན་དྲངས་ནི་རེད་ད་ཟེར་གྱི་རེད། དེ་ཡང་འུ་ཆོས་ད་དེ་རིང་སྐད་ཆ་དེ་ན་དེ་ལྷ་སྒྲུང་ལྟ་བུ་ཟིག་རེད་ཟེར་གྱི་རེད། རྒྱུ་མཚན་ཆི་ཟེར་ན། ཀླུ་ཡུལ་ཟེར་གྱི་ཚེ་བ་གི་སྤྱིར་ན་ལྟ་བུ་ཟིག་གི་ཚན་རིག་གི་ཁས་བླངས་ས་ཡོད་ནི་མ་རེད། ཀླུ་ཡུལ་ཟེར་ནི་ཟིག་ཁས་བླངས་ས་ཡོད་ནི་མ་རེད་ཟེར། འོ། ད་དེ་བཞིན་དུ་འུ་ཆོས་འདི་བཤད་གོ་ནོ་དེ་རེད་ཡ། འུ་ཆོས་མཚོན་གྱི་ན་ར་དེ། ནང་བསྟན་ཡིན་ན། བོད་གི་ཡིན་ན་ད་འུ་གི་རིག་གནས་སྟེང་ན་ཡོད་ནོ་གི། མི་ལ་སོགས་པ་འདི། འོ་ཡ། ད་ཅིག་གློ་བུར་དུ་བྱུང་ཐོན་ནས། གཞན་ན་མེད་ནི། ནང་བསྟན་ཁུལ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ནི། དེ་མོ་ཟིག་གི་བོད་གི་དེ་ལྟར་དུ་བཤད་ཀྱི་རེད། ང་ཚོ་གི་དེ་ཤེས་དགོས་ནི། དེ་ཤེས་དགོས་ནི་དྲ་ང་ཚོ་ད་རུང་ཡིན་ན་དེ་མཐོང་སྣེ་གཉིས་པ་གི་ཡིན་ནི། མཐོང་སྣེ་གཉིས་པ་གི་སྟེང་ནས་སོང་ན་ཚོ། ངག་འདི་གའི་སྟེང་ནས་སོང་ན་ཆི་རེད། ཨོ་ད་དེ་རྒྱ་གར་གི་རིག་གཞུང་ར་གཉིས་བར་ན་འབྲེལ་བ། དེ་ན་རིག་གནས་ར་རིག་གནས་བར་གི་འབྲེལ་བ་དེ་བཤད་དུས་ད་ཚོ། ད་གི་སེ་གི་ད་བཤད་ཚུལ་གཉིས་ཡོད་རེད། ཅིའི་ཕྱིར་ཟེར་ན། དེ་ས་ཆ་ག་བ་གི་རིག་གནས་ར་ས་ཆ་ག་བ་གི་རིག་གནས་གཉིས་ཀ་འདྲ་ས་ཡོད་ན་འདི་དག་འདི་གཅིག་གི་ཆི་ཟེར་རྒྱུ་རེད་ར། ཕན་ཚུན་ན་འབྲེལ་བ་མེད། རང་རང་རང་ས་ཆ་གི་བྱུང་ནས་སོང་བ་བྱུང་བ་དེ་ཟེར་གྱི་ཟེར་གྱི། དེ་གཅིག 比较学 ཟེར་ཁ་ན་ར། 比较文学 ཟེར་ཁ་ན་འདྲ། དེ་བཤད་དུས་ད་ཚོ། དེ་ཟེར་ནི་རིག་གནས་གཉིས་ཀ་འདྲ་ན་བ་དེ་ཕན་ཚུན་ན་འབྲེལ་བ་ཡོད་མ་རེད། རང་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 ས་ནས་བྱུང་དང་རེད། བྱུང་ནོ་གི་སྟེང་དུ་ན་ད་འདྲ་ཡི་ཆ་དེ་ཡོད་དང་ན་མ་གཏོགས་གཅིག་གི་གཅིག་ལ་ཡིན་ན་དེ་ཤ་ཁུ་ཟེར་བ་མ་རེད། གཅིག་ལ་བརྟེན་ནས་གཅིག་བྱུང་བ་མ་རེད། རང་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 གི་ས་ནས་བྱུང་བ་རེད། དེ་ལྟར་དུ་བཤད་ནི་རེད། ད་གཅིག་གི་ཆི་ཟེར་རྒྱུ་འདྲ་ར། དེ་གཅིག་གཅིག་ལ་ཡིན་ན་དེ་ཤ་ཁུ་ཟེར་བ། གཅིག་ལ་བརྟེན་ནས་གཅིག་བྱུང་བ། 传播 གི་ཡིན་ན་དེ་ལྟ་བ་དེ། དེ་མོ་ཡོད་ན། འོ་ན་འུ་ཆོ་བོད་ལ་མཚོན་གྱི་ན་ར་གནས་ཚུལ་དེ་ལྟ་བུ་ཡོད་ནི་རེད་ད། ད་སང་འགྲོ་གོ་ནོ་ཡིན་ན་ཆོག་ད་གི་གི་སྔགས་པ་གི་ཟིག་དེ་ཆོ་ག་དང་ཕྱག་ལེན་གི་སྐོར་ལ་ཡིན་ན་ཆོག་གི། འདི་ཚང་མ་ཡིན་ན་ད། འདི་གའི་སྟེང་ནས་སོང་ན། དེ་རྒྱ་གར་གྱི་རིག་གཞུང་ར་བོད་གི་རིག་གནས་གཉིས་བར་ན་འབྲེལ་བ་ཡོད་གི། འདྲ་ས་ཡོད་གི། དེ་མ་ཟད་ད་རུང་ས་ཆ་གཞན་པ་གི་རིག་གནས་འདྲ་ས་ཡོད་གི་རེད། ཁོ་ཚོ་གི་ན་ད་གི་དེ་བོད་སིལ་གི་རིག་གནས། ཡུལ་ལུང་གི་རིག་གནས། ཡུལ་ལུང་གི་རིག་གནས། མེ་ལྷ་མཆོད་གོ་ནོ། 白火教 སོགས་མེ་མང་བསྟེན་གོ་ནོ། ཨ་གི་སྦྱིན་སྲེག་བསྟེན་སོང་ན་ད་མེ་མང་བསྟེན་གོ་ནོ། ཨ་གི་ད་འདྲ་ས་དེ་འདྲ་ནི་རེད། ཤིན་ཏུ་འདྲ་ནི་རེད། ཨ་ད་དེ་ཟེར་ནི་བོ་ད་འདི་ནི་འུ་ཆོ་འདི་རིག་བྱེད་ཀྱི་འོག་ཏུ་བཤད་གོ་ནོ་གི་དགོས་པ་དེ་ད་འུ་ཆོ་གི་ཚིག་ཤེས་དགོས་ཡ། དེ་མ་ད་རིག་བྱེད་ཟེར་ན་འདི་རེད་འདི་རེད་ཟེར་ན་ཤེས་སོང་ན་ས་ས་གི་རེད་ར། དེ་མོ་ཟིག་འུ་ཆོ་གོ་མི་ཆོད་གི། ད་དེ་ཤེས་བྱ་ཚར་གི་རེད། ན་རིག་བྱེད་ཀྱི་འོག་ཏུ་བཤད་དུས་ད་དང་ནི་འུ་ཆོ་མཚོན་གྱི་ན། ད་དེ་ལྷག་པར་དུ་བོད་ཀྱི་རིག་གནས། ད་ལྟ་གི་རིག་གནས། བོད་མི་གི་བསམ་བློ། བོད་མི་གི་རིག་གནས་འདི་ལ་ད་གོ་བ་ལྷག་པར་སྐྱེ་རྒྱུ་ཟིག་ཡོད་གི། ད་ལྟ་ང་ཚོ་གི་རིག་བྱེད་བཤད་གོ་ནོ་དགོས་པ་ཟིག་རེད། ད་དུང་དེ་ཚིག་ཟིག་ད་འོ་ཟིག་ཤེས་རྒྱུ་གལ་ཆེན་པོ་ཟིག་རེད་ཡ། ད་དེ་ཅིག་བཤད། དེ་ན་ད་འདི་ངོ་མ་མང་བོ་བཤད། ད་དེ་རིག་བྱེད་བཞི་བོ་གི་སྐོར་དུ་བཤད་ནི། རིག་བྱེད་བཞི་བོ་གི་སྐོར་དུ་བཤད་ནི། ད་རིག་བྱེད་བཞི་ཟེར་ན་ད་ཡིན་པ་རྒྱ་གར་གི་གནའ་བོ་གི་ད་ཡིན་ན་དེ་ཆོས་ལུགས་ཟེར། རིག་གནས་ཟེར། འུ་ཆོ་གི་དེ་ཡང་བྲམ་ཟེ་ཆོས་ལུགས་དེ་ཟེར་གི། བྲམ་ཟེ་ཆོས་ལུགས་དེ་ཟེར་གི། བྲམ་ཟེ་ཆོས་ལུགས་ད་གང་བསྟེན་དགོས་ནི་རེད། གཞུང་བཞི། རིག་བྱེད་བཞི་བོ་དེ་ད་བསྟེན་དགོས་ནི་རེད། རྒྱ་གར་མཚོན་གྱི་ན་རེད། རིག་གནས་དེ་མར་དར་རེ་ནས་སྤྱི་ལོ་དུས་རབས་བདུན་པ། བརྒྱད་པ། འདི་མོ་ཟིག་གི་ནང་ཐོན་གྱི་ད་ཚོ། རྒྱ་གར་གི་ཆོས་ལུགས་དེ་ལ་ཅུང་ཟད་འགྱུར་ལྡོག་བྱུང་བ་དང་། ད་དེ་རིང་ལ་ཀ་བཤད་གོ་ནོ་ཧིན་དུ་ཅོ་ཟེར་བ་དེ་བྱུང་ནི་རེད་ཡ། ཧིན་དུ་ཅོ་ཟེར་བ་དེ་བྱུང་ནི་རེད། ཧིན་དུ་ཅོ་ཟེར་གོ་ནོ་དེ་ལ་ཕོ་ལོ་ཅོ་ཟེར་གོ་ནོ་འདི་གཉིས་ཕོ་ལོ་མིན་ཅོ་ཟེར་གོ་ནོ་གཉིས་ཙིག་གེ་གཅིག་ནི་མ་རེད་ཡ། འུ་ཆོས་བོད་གི་བཤད་ན་དེ་རེད། ད་བོད་ལ་ཡིན་ན་དེ་ཕོ་ལོ་མིན་ཅོ་ཟེར་བ་འདི་འུ་ཆོས་ཡོད་ནི་རེད། བྲམ་ཟེ་ཆོས་ལུགས་ཟེར་གོ་ནོ་དེ་རེད། དེ་རིང་ནངས་ཀ་གི་རྒྱ་གར་གི་ཆོས་ལུགས་ན། ངེས་པ་དོན་གྱིས་བཤད་ན་ཁོས་གང་ཡིན་གོ་ནི་རེད་ར། ཧིན་དུ་ཅོ། ཧིན་དུ་ཆོས་ལུགས། ཧིན་དུ་ཆོས་ལུགས་དེ་ཟེར་གོ་རེད། ཁོ་གཉིས་བར་དུ་ན་ཅིག་ཁོ་གི་རྒྱུན་ཟིག་ཡོད་ནི་བ་ཡིན། རྒྱུན་ཟིག་ཡོད་ནི། ཨོ་ད་ཁོ་གི་ཚུན་གྱི་ན་ད་ཆ་གི་གཞུང་གི་བསྟེན་སྲོལ་དུ་ད་གི་འདི་ཡོད་ནི་རིག་བྱེད་ཡོད་རེད། ད་ཕྱི་ད་ནང་ངེས་ཟིག་ད་དེ་མོ་གི་ནུས་པ་ཡོད་མེད་ར་མི་ཤེས་གི། དེ་ནུས་པ་ཡོད་མེད་ར་མི་ཤེས་གི་མ་གཏོགས། སྤྱིར་བཏང་གི་ཕྱི་གི་ཡིན་ན་དེ་གི་ཁྱོད་གི་ད་སྔགས་གི་ནང་ན་ཡང་དེ་ལྷ་དེ་སྒྲུབ་སྲོལ་གི་མོ། ལྷག་པར་དུ་འཇིག་རྟེན་པའི་ལྷ་སྒྲུབ་སྲོལ། བཙལ་ན་ཆོག་གོ་ཟེར་ག་ནི། དེ་ཡང་ཁྱེད་ཀྱི་ཡིན་ན་ད་གཞན་པ་གི་ད་ལྷ་སྲིན་གྱི་སྐོར་དེ་ཡོད་གི་མོ། འུ་ཆོས་བཤད་རྒྱུ་དེ་བདེ་མཆོག་ཟེར་གི་མོ། ད་བདེ་མཆོག་ཟེར་གི་ད་སྟོབས་འཕེལ་གོ་དེ་ཡོད་གི་མོ་རེད། དེ་ཉི་མ་ཡིན་ན་ད་དེ་ལ་ཆེ་བའི་བཤད་ནོ་དེ་ད་བདེ་མཆོག་ཟེར། ད་བདེ་མཆོག་གི་སྐོར་དུ་སྟོབས་འཕེལ་གོ་ནོ་འཇིག་རྟེན་གི་ལྷ་འདི་མཆོད་གོ་ནོ་གི་སྐོར་དེ་དེ་སོང་ར་ད། རྒྱ་གར་གི་རིག་བྱེད་བཞི་གི་རྒྱུན་དུ་ད་ད་ལྟ་བོད་གི་ས་ཆ་ན་ད་རུང་ཡོད་གི་ཟེར་བཤད་ན་ཆོག་གི་ཡ། ད་དེ་མོ་ཟིག་གི་བོད་ཀྱི་རིག་གནས་དེ་ལ་ཡིན་ན་དེ་གོ་བ་དེ་ལྷག་པོ་ཟིག་སྐྱེ་ཐུབ་གི། དེ་རིང་ནི་ད་གི་བདེ་མཆོག་གི་སྐོར་འགྲེལ་བཤད་དེ་འགྲེལ་བ་ཡིན་ན། འགྲེལ་བ་ཞིག་སྐྱེ་གི་ཡིན་ན་དེ་སྐད་ཆ་དེ་གང་བསྟན་དགོས་གི་ར་ར། དེ་གི་རིག་བྱེད་བཞི་བོ་དེ་ཆི་འགྲེལ་བ་ཡོད་གི། དེ་དེ་འདྲ་ད་འུ་ཆོས་ཡིན་ན་དེ་བོད་གི་རིག་གནས་ཡིན་ན་གནས་ཚུལ་སྐོར་ད་འུ་ཆོས་བཤད་ཐུབ་གི་ཟེར། ཡ་ད་དེ་དང་དེ་དོན་དག་གཅིག་ཡོད་རེད། དེ་མོ་ཟིག་གི་འུ་ཆོས་ད་རིག་བྱེད་བཞི་བོ་དེ་བཤད་ཐུབ་རེད། འདི་གཙོ་བོ་ད་འུ་ཆོས་བཤད་རྒྱུ་འདི། ད་བཤད་རྒྱུ་དེ་རེད། རིག་བྱེད་བཞི་བོ་འདིའི་རྗེས་ནས་རིག་བྱེད་བཞི་བོ་ལ་འགྲེལ་བྱེད་པའི་ད་ཡིན་ན་དེ་ཆོས་ཚན་གསུམ་བྱུང་ཟེར། ད་ཟེར་ཆོས་ཚན་གསུམ་བྱུང་ཟེར། དེ་ནི་ང་ལ་བཤད་ན་ཆེས་བོད་ཀྱི་སྐད་ཆ་དང་མཐུན་པ་ཡིན་ན། རིག་བྱེད་བཞི་བོ་དེ་ཆོས་ཚན་ད་རྩ་རྒྱུད་རེད། ད་དེའི་གཞུག་ནས་ད་རྒྱུད་འགྲེལ་དུ་འགྲོ་རྒྱུ་རེད། ད་རྩ་རྒྱུད་དེ་ལ་འགྲེལ་བ་བྱེད་པའི་རྒྱུད་འགྲེལ་དུ་འགྲོ་རྒྱུ། རྒྱུད་འགྲེལ་དེ་ལ་ད། ཕྱི་འདི་མཉམ་འཇོག་གོ་ན་འོ་ཡ། རྒྱུད་འགྲེལ་དེ་ལ་ད་གཞུང་ཆེན་པོ་གསུམ་བྱུང་ནོ་རེད། གཞུང་ཆེན་པོ་གསུམ་བྱུང་ནོ། ད་དེ་ནི་དེ་གཅིག་འདི་ལ་བཤད་གོ་ནོ་ཧན་ཧྲུའུ་ཟེར་གོ་ནོ་འདི་རེད། ཁྱེད་ཚོ་གི་སུན་ཡི་ཧྲུའུ་ཟེར་གོ་ནོ་འདི་གཅིག་རེད། དེ་ལྟ་ན་ད་རུང་ཨོ་ཡི་ཧྲུའུ་ཟེར་ནས་འདི་མོ་གི་ཡང་གཞུང་ཟེར་ནོ། གཞུང་འདི་ཚོ་གསུམ་པོ་བྱུང་ནོ། འདི་ཚོ་གསུམ་པོ་ལ་ད་ཁི་གི་ཡིན་ན་དེ་གོ་རིམ་ཟེར་རེད། ཐོག་མའི་དུས་སུ་ད་བཤད་གོ་ནོ་གི་འདི་ཧན་ཧྲུའུ་ཟེར་གོ་ནོ་འདི་བྱུང་ཟེར། ད་རྒྱུད་སྡེ་གི་ཐམས་ཅད་དང་པོ་ཧན་ཧྲུའུ་ཟེར་གོ་ནོ་འདི་བྱུང་ནོ། དེའི་རྗེས་ནས་ད་ལྟ་གི་བཤད་གོ་ནོ་གི་སུན་ཡི་ཧྲུའུ་འདི་བྱུང་། དེ་ཐ་ནས་ད་གི་བཤད་གོ་ནོ་ཨོ་ཡི་ཧྲུའུ་ཟེར་གོ་ནོ་འདི་བྱུང་ཟེར། རིམ་པ་འགྲོ་ན་དང་ཟེར། དེ་ནས་ད་འུ་ཆོས་ད་འདི་ནས་འདི་ལྟར་དུ་བཤད་ན་ཆོག་གི། མཆོད་བསྟོད་ཀྱི་ཆོ་གའི་འཕེལ་རྒྱས་དང་བསྟུན་ནས་རིག་བྱེད་བཞི་བོ་འགྲེལ་བྱེད་པའི་གཞུང་བྱུང་བ་དེ་རྒྱུད་འགྲེལ་གྱི་བསྟན་བཅོས་ཧན་ཧྲུའུ་ཟེར་ནི་ཟིག་བྱུང་དང་ཟེར། དེ་ཧ་ལམ་སྤྱི་ལོ་སྔོན་གྱི་ལོ་1000་ཟིག་ནས་བཟུང་སྟེ་སྤྱི་ལོ་སྔོན་གྱི་ལོ་800་འདི་མོ་ཟིག་གི་བར་ར་ད་ཧན་ཧྲུའུ་ཟེར་གོ་ནོ་གི་ཆེད་དུ་ད་ཤིན་ཏུ་དར་གི་ཟེར། ཧན་ཧྲུའུ་ཟེར་གོ་ནོ་འདི་དཔེ་ཆ་གི་མྱིང་མ་རེད། དཔེ་ཆ་ཁེར་ཟིག་གི་མྱིང་མ་རེད། ད་འདི་ན་ར་ཧན་ཧྲུའུ་དེ་མཁས་པ་འདིས་འགྲེལ་བྱས་ནི་རེད། དེ་མྱིང་ང་ར་ཧན་ཧྲུའུ་རེད། མཁས་པ་དེས་ཡང་ཟིག་དེ་རིག་བྱེད་ཟིག་ག་འགྲེལ་ནི་རེད། དེ་མྱིང་ང་ར་ཧན་ཧྲུའུ་ཟེར། འདི་འགྲེལ་ནི་དེ་མྱིང་ང་ར། ཅི་ལྟར་བྱེད་དགོས་ནོ་རྒྱུད་འགྲེལ་ཟིག་དང་ག་འདྲ་འདྲ་ཟིག་རེད། ཁི་གི་འོ་དེ་གོ་བ་ལེན་ན་རྒྱུད་འགྲེལ། རྒྱུད་འགྲེལ་ཟེར་ན་དཔེ་ཆ་ཁེར་ཟིག་གི་དོན་མ་རེད་ལ། རྩ་རྒྱུད་ལ་འགྲེལ་བ་བྱེད་པའི་དཔེ་ཆ་ཡོངས་སུ་རྫོགས་པ་རྒྱུད་འགྲེལ་གྱི་ཁོངས་སུ་གཏོགས། དཔེ་འཇོག་རྒྱུ་ན་འུ་ཆོས་བསྟན་འགྱུར་ཟེར་དུས་ག་འདྲ་འགྲོ་རེད་ཡ། བཀའ་འགྱུར་ཟེར་ན་སྟོན་པ་གིས་གསུངས་པའི་བཀའ་རེད། རྒྱ་གར་གྱི་མཁས་པ་རྣམས་ཀྱིས་སྟོན་པ་གི་བཀའ་དེ་ལ་འགྲེལ་བ་བྱེད་སྟངས་ཟེར། འགྲེལ་བ་བྱེད་ནོ་ང་ཟེར་གོ་གི། བསྟན་བཅོས་དེ་ཟེར་གོ་གི་ཡ། བསྟན་བཅོས་ཟེར་ན་དཔེ་ཆ་ཁུར་ཟིག་སྟོན་མ་རེད། སྟོན་པ་གི་བཀའ་ལ་འགྲེལ་བ་བྱེད་པའི་དཔེ་ཆ་ཡོངས་སུ་རྫོགས་པ་ཉིད་བསྟན་བཅོས་དེ་ཟེར་ན་ཆོག་གོ། དེ་བཞིན་དུ་འདི་ན་བཤད་གོ་ནོ་汉书ཟེར་གོ་ནོ་འདི་ར་བ་ད་དེ་རིག་བྱེད་བཞི་འདི་རྩ་རྒྱུད་དེ། རྩ་རྒྱུད་འདི་ལ་བ་ད་དེ་འགྲེལ་བ་བྱེད་པ་གི་ད་ལྟ་ཚིག་གི་དཔེ་ཆ་མང་མང་ཟིག་བྱུང་ཡོད། ད་དེ་ཡང་ད་འདི་ན་བཤད་གོ་ནོ་汉书དེ་ཟེར་ཡ་རེ་བྱུང་ནོ། མཆོད་བརྗོད་མ་གཏོགས་པའི་རིག་བྱེད་གཞན་གསུམ་པོ་ཡང་ཕལ་ཆེར་དུས་འདིར་བྱུང་། འདི་བཤད་ཚུལ་ཟིག་རེད་བ་ཡ། རིག་བྱེད་བཞི་བོ་གི་ནང་གི་མཆོད་བརྗོད་ད་ཡིན་ན་དེ་རྩ་བའི་རྩ་བ་རེད། ཁི་གེ་ཡིན་ན་དེ་བྱས་ན་བཤད་ཀྱི་ད་ཚོ་མདོ་དམ་པ་ཟེར་བ། མདོ་གི་རྩ་བ་རེད། ད་གི་དེ་ག་མཆོད་བརྗོད་ཀྱི་རིག་བྱེད་དེ། མཆོད་བརྗོད་ཀྱི་རིག་བྱེད། མཆོད་བརྗོད་ཀྱི་རིག་བྱེད་ཡིན་ན་ར་ད་བཤད་གོ་ནོ་དཔེ་ཆ་ཁུར་ཟིག་དུ་མ་རེད་གོ། དཔེ་ཆ་འདི་བལྟས་སོང་ན་ར་ལྷ་ལ་བསྟོད་པ་ཡོད་གི། དཔེ་ཆ་འདི་བལྟས་སོང་ན་ཡང་རྒྱལ་སྲས་ལ་བསྟོད་པ་ཡོད། དཔེ་ཆ་འདི་མེ་ལྷ་ལ་བསྟོད་པ་ཡོད། ལྷ་ཟིག་ལ་བསྟོད་པ་ཡོད་གོ་ནོ་དཔེ་ཆ་ཚང་མ་གི་མྱིང་ཆི་རེད་ར། མཆོད་བརྗོད་རིག་བྱེད་དེ་ཟེར་ནོ་ཡ། ཨོ་དེ་ན་ད་དེ་རེད། འདི་ནས་ཡ་དེ་རྒྱུད་འགྲེལ་ཟེར་གོ་ནོ་དེ། ཨོ་དེ་ད་ལྟ་བའི་ད་གི་དེ་ད་མཆོད་བརྗོད་ཀྱི་རིག་བྱེད་དེ་ཡིན་ན་ད་ད་ཅིག་འདི་ན་བཤད་གོ་ནོ་དེ་ཁུར་གི་མ་བོ་ཟིག་རེད། གྲུབ་སོང་ཟིག། དེ་ལས་གཞན་པ་གི་སྙན་ཚིག་ངེས་བརྗོད་བརྩི་སྲུང་འདི་ཆོ་ར་གྲུབ་པའི་དུས་ཚོད་དུ་ཕལ་ཆེར་ཅིག་ལོ་མང་གི་འདས་པ་རེད་ད། གྲུབ་ཟིག་ཡོད་ཟེར། ད་དེ། ཁོ་ཚོས་མཆོད་བསྟོད་ནི་བདེ་སྡུག་གི་རྩ་བ་ཡིན་པར་བསམ། རིག་བྱེད་ལ་མཁས་པའི་བསྔགས་པ་ལྷ་བཞིན་བཀུར། ད་འདི་ལོ་འདིའི་བར་དུ། སྤྱི་ལོ་སྔོན་གྱི་ལོ་འདིའི་བར་དུ་རྒྱ་གར་གྱི་རིག་གནས་ལ་མཚོན་གྱི་ན་ད་མཆོད་བརྗོད་ད་ཤིན་ཏུ་གཙོ་བོ་རེད་ཟེར་གི། ད་འུ་ཆོས་ཀྱི་བོད་ལ་བརྗོད་ཀྱི་ན་ར་ད་དེ་རིང་གི་ཉི་མ་ཟིག་སེམས་ན་དེ་བོ་རེད། མཆོད་བསྟོད་ནི་བདེ་སྡུག་གི་རྩ་བ་ཡིན་པར་བསམ་ནས། ད་ཁྱོད་ཁོ་ད་ཁྱོད་ངོ་ཟིག་འཇིག་རྟེན་ན་ཞིག་འཕྲོད་དགོས་གི། ད་ཁྱོད་མགོ་བོ་མཆོད་ར་སོང་ནས་མ་མཐའ་ལ་ར་དེ་མཆོད་པ་ཡི་གོ་རེད། ཞེ་དྲག་གི་མཆོད་པ་རེད། བསང་མཆོད་རེད་དེ་གོ། ད་འཇིག་འཕྲོད་མང་ཟིག་གི་སེམས་པ་དེ་འདྲ་འདུག་འཇིག་འཕྲོད་མི་འཕྲོད་དུ་ད་ལྷ་ལ་མཆོད་བསྟོད་བྱེད་མ་བྱེད་ལ་འབྲེལ་བ་ཡོད་གི་ད་ཟེར་གྱི་རེད་མོ། ད་དེ་འདྲ་འདུག་རེད། དཔེ་བརྗོད་བྱས་ན་དེ་མོ་ཟིག་གོ། དེ་དུས་ད་རིག་བྱེད་ལ་མཁས་པའི་བསྔགས་པ་ལྷ་བཞིན་བཀུར། ད་འདི་བྲམ་ཟེ་ཆོས་ལུགས་ཀྱི་རྟགས། བྲམ་ཟེ་ཆོས་ལུགས་ཀྱི་རྟགས་ཀྱི། ད་ཁི་གི་རྟགས་དེ་ཆི་ཟེར་ན་ད་བྲམ་ཟེ་དེ་ད་རིགས་རྒྱུད་བཞི་བོ་ནང་གི་ར་ད་གཙོ་བོ་ཡིན་པ། ཁྱེད་དེ་ར་འུ་ཆོས་ཆོས་མཚོན་གྱི་ན་ད་འུ་ཆོས་ཟེར་མོ་དེ་བོད་བརྒྱུད་ནང་བསྟན་དེ་བཞེངས་གནང་ཟེར་ན་ར། འུ་ཆོ་གི་རྒྱ་གར་གྱི་མི་གི་རིགས་དེ་ཟེར་གི་ར་ལྔ་ཟེར་ར་མོ་རེད། བོད་གི་ལྔ་ཟེར་ན་ར་མོ། རྒྱལ་རིགས། རྗེ་རིགས། གདོན་རིགས། དམངས་རིགས། གདོལ་རིགས། གདོལ་པའི་རིགས། ཨོ། བྲམ་ཟེའི་རིགས། ཨོ་རེད། རྒྱལ་རིགས། རྗེ་རིགས། བྲམ་ཟེའི་རིགས། དམངས་རིགས། གདོལ་རིགས། དེ་ཟེར་ནས། འུ་ཅག་སོ་སོ་གི་རིམ་པ་སོང་ན་མགོ་མགོ་པོ་ཚོ་ག་ར་རྒྱལ་རིགས། རྗེ་རིགས། བྲམ་ཟེའི་རིགས། དེ་ག་ཚུན་གྱི་རེད་མོ། ཨོ། དེ་ནང་བསྟན་གྱི་བཤད་སྲོལ་རེད་ཡ། བྲམ་ཟེ་ཆོས་ལུགས་དར་གྱི་ད་ཚོ་མི་རིགས་བཞི་ན་ཁེ་ཡོད་ནི་མ་རེད། ཁི་ཆི་ཁི་ཆི་ཆི་ཚུན་གྱི་རེད་ད། བྲམ་ཟེ་གི་རིགས། རྗེ་རིགས། དམངས་རིགས། གདོལ་པའི་རིགས། དེ་ཚོ་བཞི་བོ་ནི་བརྩི་ནི་མ་རེད། རྒྱལ་རིགས་རྗེ་རིགས་གཉིས་ཀ་གཅིག་ག་བརྩིས་བཏང་ཟིག། རྒྱལ་རིགས་རྗེ་རིགས་ཟེར་གོ་ནོ་དོན་གྱི་ཆི་རེད་ད་ར། དེ་རིང་ནི་ག་ནི་ད་གོང་ཡོད་ན་འགྲོ་རེད། རྒྱལ་ཁབ་ཀྱི་བདག་པོ་ལ་ངེས་ནས་རྒྱལ་ཁབ་ཀྱི་བྱ་བ་བྱེད་གོ་ནོ། སྲིད་ཀྱི་བྱ་བ་བྱེད་གོ་ནོ། རྒྱལ་ཁབ་སྲུང་སྐྱོབ་ཀྱི་བྱ་བ་བྱེད་གོ་ནོ། ད་དེའི་མྱིང་ང་རྗེ་རིགས་དེ་ཟེར་གྱི་རེད། བྲམ་ཟེ་ཆོས་ལུགས་ལ་མཚོན་གྱི་ན། ད་ནི་འདི་ཆོ་ག་ཐམས་ཅད་པོ་བྲམ་ཟེ་གིས་སྒྲུབ་གོ་མོ། རྗེ་རིགས་ཀྱིས་སྒྲུབ་མི་ཤེས་གོ་མོ། དམངས་རིགས་ཀྱིས་ལྷག་པར་དུ་སྒྲུབ་ཤེས་ཀྱི་མ་རེད་ཡ། དེས་ན་ད་ཁི་ཆོ་གི་མཚོན་གྱི་ན་ད་ཁི་ཆོ་གི་རིག་གནས་གི་སོང་ན། ད་གི་བཤད་གོ་ནོ་བྲམ་ཟེ་དེ་ད་རིགས་བཞི་བོ་གི་ནང་གི་མཆོག་ཏུ་གྱུར་པ། རིགས་ཨང་དང་པོ་ལ་འཇོག་གི་རེད། རྗེ་རིགས་དེ་ཨང་གཉིས་པ་ལ་འཇོག་གོ་ནོ་རེད། དེས་ན་ད་ཁི་གི་རིག་བྱེད་ཀྱི་སྐབས་དེ་བྲམ་ཟེ་ལ་གོ་ས་བོ་ནི་རེད། དེ་ནོ་ད་གི་ད་འདི་ན་བཤད་གོ་ནོ་དེ་ད་རིག་བྱེད་ལ་མཁས་པའི་བསྔགས་པ་ལྷ་བཞིན་དུ་བཀུར། དེ་རིག་གནས་ཀྱི་སྣང་ཚུལ་ཟིག་རེད། ད་མར་ར་ཅུང་ཟད་ལྟག་ག་སོང་ན། ལྷག་པར་དུ་བྱས་ཏེ། ནང་པ་ཆོས་ལུགས་པ་འདི་དར་དུས་སུ། ནང་པ་ཆོས་ལུགས་པ་གིས་བྲམ་ཟེ་དེ་རིགས་རྒྱུད་ཀྱི་ཨང་དང་པོ་འཇོག་གི་མ་རེད། གསུམ་པ་ཞིག་འཇོག་གི་མོ་རེད། ཁི་གི་དང་པོ་གང་འཇོག་གོ་གི། རྒྱལ་པོ། ད་རུང་ཡིན་ན་དེ་རྗེ་རིགས་ཟེར་ནས་དབྱེ་བ་ཟིག་བཀར་བཞག་པ། དེ་ཁི་གི་རྒྱུ་མཚན་འོ་ད་དེ་འཛམ་གླིང་གི་ཆ་ནས་རྒྱུ་མཚན། རྒྱུ་མཚན་ཆི་རེད་ཟེར་ན་འོ་དེ་རེད། ནང་པའི་བསྟན་པ་འདི་དར་དགོས་ན་རྒྱལ་པོ་ལ་ཁེན་དགོས། དབང་ལ་ཁེན་དགོས། དེ་ནི་ད་གི་ད་ཁི་གི་རིགས་དེ་བཤད་ཀྱི་ཡོད་ཚོ་རྒྱལ་རིགས་ཨང་དང་པོ་ཞིག་དང་དེ་ཟེར་ནི་རེད། ད་འདི་ཟིག་གི་སྐབས་སྐབས་ར། འདི་སྐབས་དེ་ད་ཡིན་ན་དེ། ཀ་ན་ལྷ་ཞིག་ཏུ་བཀུར་གི། ངག་ལ་རིག་བྱེད་ལ་མཁས་པའི་ད་དེ་མོ་ཆེ་ངག་པ་ཟེར་གི་ཡིན་ན་བྲམ་ཟེ་ཟེར་ན་ར་ཆོག་གི། ཕོ་ལོ་མོན། ཨོ་ཡ་དེ། རིག་བྱེད་ལ་མཁས་པའི་ཕོ་ལོ་མོན་ངག་པ་དེ་ལྷ་བཞིན་དུ་བཀུར་གི། ད་འདི་འོ་ཟིག་མན་ཆད་ཀྱི་ཅི་ར་ཐུག་ལ་ཆོག་གི། དེ་ནས་ད་དུང་ནགས་ཀྱི་གཏམ་རྒྱུད་དང་འོ་ཡི་གཏམ་རྒྱུད་ཀྱང་ཡོད། ད་འདི་འུ་ཆོས་བོད་ཀྱི་རིག་གནས་སྟེང་ན་འདི་བཤད་ནོ་ད་ཐང་དཀར་ཚུལ་ཁྲིམས་དཔལ་བཟང་འདི་རེད། འདིའི་དཔེ་ཆ་རྒྱ་གར་ནང་པའི་གསང་སྔགས་ལྟ་ཚུལ་གྱི་ཆོས་འབྱུང་ཟེར་བ་འདིའི་ནང་དུ་ན་ད་སྐད་ཆ་འདི་མང་བཤད་ཡོད་ཡ། ད་འདི་འུ་ཆོས་ནང་ན་བཤད་པ་འདྲ་ཡིན། དང་པོ་ཁ་བ་རིག་གཞུང་དང་འཕགས་པའི་མིའི་བཙན་འཛུལ་ཡིན་ནོ། དེ་ནས་པ་ཀི་སི་ཐན་གྱི་ལུང་གཞུང་འདི་ནས་ད་ཡོད་ཟིག་དེ་ཨ་ཡ་གི་མི་རིགས་དེ་དར་ནོ། དེ་མོ་སྐོར་ཅིག་བཤད་གི་འདུག་པས། འདི་ཚོ་མོ་ཅིག་ཅི་ཨ་ནི་ང་བཤད་དང་ནི་ཡ། སུ་སོང་། ད་འདི་ནས་ད་འདི་ཟེར་གོ་ནི་ཡ། རིག་བྱེད་བཞིའི་ཆ་ཤས་དང་པོ་དེའི་ཚར་གཅིག་དེ་རྣམས་ཀྱི་སྦས་དོན་རྣམས་གསལ་བར་བྱེད་པའི་ཆ་གཉིས་པ། ད་ཁྱོད་ཀྱིས་བཤད་གོ་ནི་སུ་ནས་སུ་ཟེར་བ་དེ། ཁང་དཀར་ཚུལ་ཁྲིམས་སྐལ་བཟང་གིས་བོད་སྐད་དུ་བསྒྱུར་ན་མྱིང་ང་བྲམ་ཟེའི་གཞུང་ཟེར་ཞུ། བྲམ་ཟེའི་གཞུང་ཟེར་ནོ་ཀ་བ་ཡ། འུ་ཆོས་ད་ཅི་དེ་གི་汉书ཟེར་བ། དེའི་ཟེར་དེ་སྐད་དོད་རེད། བྲམ་ཟེའི་གཞུང་དུ་གྲགས་པ་རྣམས་ཙམ་ཡིན། ཡ། དེ་རིམ་པ་གཅིག་ཡིན། དེ་ནས་ཁུ་གི་ད་ཟེར་དེ་སུ་ནས་སུ་བཤད་རྒྱུ་རེད། སུ་ནས་སུ་ཟེར་གོ་ནོ་བྲམ་ཟེ་རྣམས་ཁྱིམ་སྤངས་ནས་ནགས་སུ་གནས་སྐབས་སུ་ཉམས་སུ་ལེན་པའི་ཏིང་ངེ་འཛིན་གྱི་ཡན་ལག་རྣམས་སྟོན་པའི་ཆ་ནས་མིང་དེ་ལྟར་དུ་ཐོགས་པའི་ཆ་གསུམ་པ་ངག་ལྡན་རྣམས་ཙམ། སུ་ནས་སུ་ན་ཡི་གེ་གི་སྐབས་སུ་ངག་ལྡན་ཟེར་གྱི་ཞིག་ད་འུ་ཆོས་ར་ཐ་སྙད་འདི་བེད་སྤྱོད་གཏོང་ན་འགྲིག་གི་རེད། དེ་འདི་ཁང་དཀར་ཚུལ་ཁྲིམས་སྐལ་བཟང་འདི་ལྟ་བུ་དེ་འཇར་པན་ན་བ་ནི་མཁས་པ་ཟེར་མོ། འཇར་པན་ན་ལེགས་སྦྱར་གྱི་སྐད་མཁྱེན་ནི་ད་ཤིན་ཏུ་མང་ང་ཟེར་བ་ནི། དེ་ཚོ་གཉིས་ཀ་ཁ་བརྡ་ཡི་གེ་མིང་ཚིག་དེ་གཏན་ལ་ཕབ་ནི་ཡིན་གྱི་རེད། མིང་ཚིག་ཙི་གེ་ཟིག་ཚད་ལྡན་ཡིན་གྱི་རེད། ད་གཅིག་དེ་ནས་ལྟ་གྲུབ་ཀྱི་ཆ་ནས་སྟོན་པའི་མཚན་ཉིད་རིག་པའི་གཞུང་། ཡང་ན་འཁོར་ཉན་ཟེར་གྱི། ཡང་ན་གསང་བ་བའི་གཞུང་། 奥义书ཟེར་གོ་ནོ་དེ་བརྩམས་གནང་གི་ཡོད། དེ་ཟེར་གོ་གི་ཡ། ད་འདི་གི་དེ་ནས་དེ་ནས་དེ་ནས་རིམ་པ་ཟིག་གི་ཐོག་ནས། རིམ་པ་ཟིག་གི་ཐོག་ནས། འདི་ཟིག་གི་ད་འདི་ན་མདོར་བསྡུས་ཟིག་བྱའོ། མདོར་བསྡུས་ཟིག་བྱའོ། ད་འདི་ཆོ་ཡིན་ན་འགྲེལ་བ་ན་དེ་རྒྱ་ཡིག་གི་འགྲེལ་བ་འདི་ཙི་གེ་ཟིག་ས་གི། ད་རྒྱ་ཡིག་གི་དུ་ཟེར་བ་གི་ན། ད་དུང་本纪དུ་བ་རེད། 本纪དུ་ད་ཅིག་ཡོད་ད་འོ་དེ་ག་ཡོད། མདོ་དང་པ་རིག་བྱེད་བཞི། དེ་པོ་རིག་བྱེད་བཞི། ད་ལྟ་ང་ན་བཤད་ནི་ཡོད་དེ་རིག་བྱེད་བཞི་བོ་དེ་རེད། 这是吠陀的核心部分。ད་ལྟ་ཟེར་གོ་གི་ད་འདི་བོ་ཆེ་ཡིན་ན་དེ་བཤད་མི་དགོས། ད་གི་གི་ནང་ན་ནང་དོན་ཆེ་བཤད་མི་དེ་མཆོད་བསྟོད་གི་སྐོར། ད་གི་དེ་དབྱངས་རྟ་གི་སྐོར། དེ་འཕྲོ་གི་ད་ཆོ་ག་དེ་ཇི་ལྟར་དུ་སྒྲུབ་དགོས། འུ་ཆོས་དེ་ཡང་ཡིག་ཆུང་ཟེར་གོ། བོད་ཡིག་གི་དེ་ཡང་ཡིག་ཆུང་ཟེར་བ། འདི་ག་འདི་དགོས། འདི་ག་འདི་དགོས། འདི་ག་གཏོར་མ་འདི་འཕེན་དགོས། ཡིག་ཆུང་གི་སྐོར་དེ་རེད། ཡ་དེ་ད་འུ་ཆོས་དེ་ར་འདི་ན་གང་ན་འུ་ཆོས་ར་ག་ར་གི་ངེས་བརྗོད་གི་ག་ན་འུ་ཆོས་རེད། དེ་འཕྲོ་ད་སྤྲུལ་པའི་དངུལ། ད་ཅིག་ཤེས་ཤུགས་ཉིད་ཤེས་ཤུགས་འུ་ཆོས་དེ་སྦྱིན་སྲེག་ཟིག་མཚོན་གྱི་ན་ཅིག་ཤན་ཏ་ཀི་རེ་ཡ་སྭཱ་ཧཱ། ཅིག་ཤེས་ཤུགས་ཤན་ཏ་ཀི་རེ་ཡ་སྭཱ་ཧཱ་ཟེར་གྱི་དངུལ་དེ་ཡོད་ནི། ད་དེ་མོ་སྐོར་བཞི་གི་ད་རིག་བྱེད་ཆོ་ག་ད་དུང་ཆེ་ང་བཤད་ནོ་ཉག་གཅིག་པ་རེད་གོ། འདྲ་བ་མ་རེད་ལ། མཆོད་བསྟོད་ཟེར་གོ་ནོ་དེ་མཆོད་སྦྱིན་བཤད་ནི་རེད། སྐུལ་ཚིག་ཟེར་གོ་ནོ་དེ་སྙན་ཚིག་བཤད་ནི་རེད། ད་གི་འདི་ཅི་ཚིག་རེད་ག་ད་འདི་ག་རེད། ངེས་བརྗོད་དུ་མོ། སྤྲུལ་ཡིག་གི་སྲིད་སྲུང་བྱ་དགོས་གི་མོ། ད་དུང་ཅིག་གོ་གི། དེ་ནས་ད་汉书། ད་汉书དུ་གོ་ད་ཅི་ཆི་ཟེར་ན་ཁུ་གི་བྲམ་ཟེའི་གཞུང་ག་དེ་ཆི་ཟེར་ན་དེ 祭仪书། 祭仪书ཟེར་གོ་ནོ་ད་ཆོ་ག་གི་སྒྲུབ་ཚུལ་དུ་བཤད་གོ་ནོ་གོ་ཅིག་ཆོ་ག་དེ་ཇི་ལྟར་དུ་ཡིན་ན་དེ་སྒྲུབ་དགོས་གི། དཔེ་འཇོག་རྒྱུ་ན་རྟ་གི་མཆོད་སྦྱིན་ཡིན་གྱི་ན་ཆེ་དགོས་ར་ར། ཨོ་ཡ། དེ་འཕྲོ་གི་ཡིན་ན་དེ་ནོར་གི་མཆོད་སྦྱིན་ཡིན་ན་ཆེ་དགོས། ལུག་གི་མཆོད་སྦྱིན་ཡིན་ན་ཆེ་དགོས། འདི་ཡོད་དེ་འདི་སྐབས་འདི་ཐོན་ན་ད་འུ་ཆོས་སྐད་སོང་ན་ད་དུ་ཟེར་བ་རེད། རྒྱ་གར་ལ་མཚོན་ཡིན་ན་ད་མཆོད་སྦྱིན་ཨང་དང་པོ་ད་ཆི་རྟ་གི་མཆོད་སྦྱིན་རེད། རྟ་གི་མཆོད་སྦྱིན་ད་ཨང་དང་པོ་རེད། དེ་འཕྲོ་གི་ནོར་གི་མཆོད་སྦྱིན་རེད། དེ་འཕྲོ་གི་ལུག་གི་མཆོད་སྦྱིན་རེད། དེ་འཕྲོ་གི་ར་མ་གི་མཆོད་སྦྱིན་རེད། དེ་ཟེར་ཡོད་གོ་བ། དཔེ་ཆ་གཞན་པ་དེ་འདྲ་དེ་ཟེར་ཡོད་གོ། ད་མཆོད་སྦྱིན་གི་སོང་ན་མཆོད་སྦྱིན་ཆེས་ཤིན་ཏུ་གཙོ་བོ་རེད། ད་ཟེར་ནི་རེད། ད་འུ་ཆོས་བོད་ཀྱི་རིག་གནས་ངས་བཤད་ཀྱི་ན་ར་འདི་འབྲེལ་བ་ཡོད་ནོ་ཆི་ག་ཤེས་གི་ཟེར་ན། སྔོན་ན་དེར་མོ། རྟ་ནོར་ལུག་དངོས་སུ་ཁུ་གི་བསད་རེད། ད་ཁུ་གི་ཤ་ཁྲག་གི་མཆོད་པ་དེ་མཆོད་དགོས་མོ། མཆོད་དགོས་ར་ད་འུ་ཆོས་རིམ་གྱིས་རིམ་གྱིས་དེ་འགྱུར་གི་འགྱུར་གི་འགྱུར་གི་ད་གང་གི་སོང་ཟེར་ར་ར། གཏོར་མ་གི་སོང་ཟེར་ཡ། གཏོར་མ་གི་སོང་ཟེར་ད་ཆེ་དང་ནི་ཁུ་གི་ཚ་ཡོད་དང་ད། སྔོན་ན་ངོ་མོ་རེད། རྟ་ནོར་ངོ་མ་རེད། ད་རྗེས་ནས་ཆི་ལས་བཏང་ཟིག་རྩམ་པ་ཟིག་གི་རྟ་གི་ཚིག་ནོར་གི་ཚིག་རེ་ལས་བཏང་ཟིག་ད་འུ་ཆོས་འདང་ར་འགྲོ་རྒྱུ་ན་དེ་རེད། ཕྲུ་གུ་དེ་ཇེ་བ་བཏང་གི་བཏང་གི་བཏང་གི་ད་དེ་རིང་ནངས་ཀ་གི་ད་གཏོར་མ། ད་འུ་ཆོས་དེ་ར་གཟུགས་ཆེ་ནི་མི་ཤེས་གི་རེད། བཤད་ན་ཁོས་བཤད་ཀྱི་ཡོད་གི་རེད། ད་འདི་དམར་གཏོར་རེད་ཟེར་ག་ནི། ད་འདི་ཡིན་ན་དེ་ག་རེད། ཅི་ན། སྨན་རྟ་གི་མཆོད་པ་རེད། འདི་ཡིན་ན་དེ་ར་རྟ་གི་མཆོད་པ་རེད། ཟེར་བཤད་ཀྱི་ཡོད་རེད། འུ་ཆོས་དེ་ར་བ་གི་རྒྱུ་མཚན་ཟིག་འདི་གཏོར་མ་ཟེར་ན་དེ་བ་གི་དེ་རྒྱུ་མཚན་མེད་ནི་ཟིག་མ་རེད། སྤྱིར་ན་ཆེ་དེ་ར་དེ་གཏོར་མ་ཟེར་བ་དེ་ཁོའི་ཆི་མཚོན་གི་འདི་ར་མཆོད་པ་མཚོན་གི། གཏོར་མ་དེ་ལ་ཡིན་ན་དེ་བགེགས་གཏོར་ཟེར་ཟེར་ཡོད་ནི་རེད། སྤྱིར་བཏང་གི་གཏོར་མ་ཟེར་ཟེར་ཡི་དམ་གི་གཏོར་མ་ཟེར་ཟེར་ཡོད་གི་མོ། གཏོར་མ་ཟེར་ན་ཚང་མ་ཚང་མ་བཙོག་པ་ཟིག་མ་རེད་གོ། འུ་ཆོས་ད་འུ་ཆོས་འཚོ་བ་ནང་དེ་མོ་ཟིག་ལོག་འདུག་མོ་རེད། གཏོར་མ་ཡིན་གོ་ནི་རེད། གཏོར་མ་ཟིག་ཡི་ཙི་བ་ཁུག་ན་གཏོར་མ་ཟེར་མོ་རེད། ཁུག་གོ་ནི་རེད། དེ་བགེགས་གཏོར་གི་གཏོར་རེད་ཡ། ད་ཚེས་པ་དགུ་ཉི་ཤུ་དགུ་དང་པོ་ཐོན་ན་ད་ཡིན་ན་དེ་བགེགས་གཏོར་ཡིན་གོ། མྱི་ཟིག་གི་ནང་ནས་ད་འུ་བརྒྱལ་ནས་ད་བང་བང་ཡིན་གོ་མོ། ད་དེ་ངན་པ་ཟེར་བ་རེད། དེ་ནང་ད་འུ་ཟིག་དེ་ནད་དང་གདོན་དང་ཆི་མ་ད་གཏོར་མ་དེ་ལ་གི་ན་ཡོད་ཟེར་དང་དེ་གཅིག་ཡིན་ནི། འོན་ཀྱང་གཏོར་མ་ཟེར་དེ་ཁོ་མ་རེད་ཡ། ཚང་མ་ཚང་མ་མྱི་ནང་ཡིན་གོ་མོ་རེད། ཁ་ཡི་ཟིག་ཧེ་ཏི་ད་ཚོ་ཆི་ཟེར་གི་ར་སོང་བ་ནི། འཁོན་ཏོག་དབང་བོ་གཏོང་དུ་ཟེར་གི་པ། ས་ཆ་གཙང་ས་ཟེར་བ་དབང་གཏོང་དུ་ཟེར་གི་པ། དེ་ཆེ་དེ་ར་ཡོད་ཁ་ཡི་ཁོ་དང་གི་པ། འོ་ན་དེ་མགོ་ཁུངས་གི་དེ་རེ་སོང་ན་འདི་ལ་བཤད་གི་ནི་ཅི་སོང་རེད། མཆོད་པ་གི་དེ་རེད། མཆོད་པ་གི་དེ་ཡིན་གི་པ། ད་འདི་ན་བཤད་སོང་ནོ་དེ་རེད་ད་གི་ནི། ད་ཐམས་ཅད་ཀྱི་དགོངས་པ། ཨོ་ཡ། ད་འདི་བོ་ཟིག་གི་རིག་བྱེད་བཞི་བོ་གི་རྗེས་ནས་བྱུང་ནོ་གི་ཚིག་ལྷུག་གི་རྣམ་པ་གི་བྲིས་ཡོད་ནོ་གི་ཡི་གེ་ཟིག་རེད། ད་དེ་ཆི་ཟེར་གོ་གི་ཟེར་ན། 祭事 ཟེར་གོ་ནོ་ཆོ་ག་དེ་ཆི་སྒྲུབ་གོ་ར་ར། རྟ་གི་ཆོ་ག་ན་ཆི་གོ་གི། ད་གི་འདི་གི་ལུག་གི་ཆོ་ག་ན་ཆི་གོ་ར། དེའི་ཧྥང་ཧྥ་ལ་སོགས་པ། དེ་ཆི་ཞིག་གོ་ནོ་གི་རིམ་པ། དེ་དག་དེ་ལྟ་ཡིན་ན་དེ་ཚིག་ལྷུག་གི་སྒོ་གི་བྲིས་ཡོད་གི། ད་དུང་ཆེ་འོ་ལ་ཐུ་ལ་ཐུ་ལས་ད་གོ་ཀ་ཧ་མོ་མ་རེད། ད་ཅི་ནི་ཤ་གོ་ནོ་གི། བོད་གི་ཡིན་ན་དེ་ཆོ་ག་ད་གི་དེ་ཆོས་སྤྱོད་གི་ཐང་ན་ཡིག་ཆུང་ཟེར་ཟིག་མོ་རེད། ད་དེ་བོད་གི་རིག་གནས་འདྲེན་གི་ཡོད་ན་ད་ཧ་གོ་ཐུབ་ཡོད་རེད། ད་ཡིག་ཆུང་ཆེ་བ་ཆེ་ཆུང་ཟེར་ན་ཨོ་མཚམས་དེ་ཐོན་ན་ད་ཡིན་ན་ད་འོ་ཟེར་ཡིག་ཚུལ་ཡིན་ན་གཏོར་མ་འདི་བཤམས་དགོས་གི། མཚམས་དེ་ཐོན་ན་ད་གཏོར་མ་འདི་འཕེན་དགོས་གི། དེ་ཡིག་ཆུང་གི་ཚུལ་དུ་བྲིས་ཡོད་ནི་རེད། ད་དེའི་སྐོར་དེ་ནང་དོན་འདྲ་ནི་དེའི་སྐོར་དེ་རེད། ད་འདི་བཤད་དགོས་གི། ད་གི་གི་ཡིན་གི་དེ་ཆོ་ག་དེ་སྒྲུབ་ཚུལ་དེ་བཤད་དགོས། ཆོ་ག་སྒྲུབ་སྲོལ་ད། ངས་ངི་ན་ར་ཁོ་ཆོས་བཤད་ནོ་དེ་རེད། ཁོ་ཆོས་ཚོ་ཡིན་ན་སྦྱིན་སྲེག་ཡོད་གི་མོ། སྦྱིན་སྲེག་གི་སྐབས་ར་རང་རང་སོང་ནས་ས་ཟིག་གི་སྟེང་ཡིན་ན་དེ་ཡོད་ཟིག་ཤིང་མང་ཟིག་དང་ཉེ་དགོན་དང་མོ་ཟིག་མ་རེད་མོ། སྦྱིན་སྲེག་གི་དེ་སོང་ན་ད་འདི་ཡིག་ཆུང་གི་སྐབས་ན་ད་ཐོག་མར་ཡིན་ན་དེ་ད་ཟིག་ས་དེ་བརྟག་དགོས། ས་དེ་བསླང་དགོས་གི་དེ་ཟེར་བ། ས་བདག་ལྷ་ས་བདག་དེ་ལ་ས་དེ་བཙོང་དགོས་ཡ། ཅིག་འདོན་རྒྱུ་བཟོ་བྱེད་པ། ས་བདག་དེ་བསྟོད་པ་རེད། ས་བདག་དེ་དགའ་གི་འཇུག་དགོས་གི་མོ། དེ་ཡིན་ན་དེ་ས་དེ་བཙོང་དང་། དེ་ནས་ས་འདེམས་ན། ད་ཐོག་མར་ས་འདེམས་དགོས་མོ། ས་འདེམས་ན་ར་ད་ཟེར་མོ། སྤྱིར་ན་ས་དཀར་རོ། ས་དམར་རོ། ས་ནག་པོ་ཡིན་ན་མེད་ནོ་ཡ། ས་དཀར་རོ། ས་དཀར་རོ་མེད་ན་ས་ག་ཟིག་ཁྱེར་འོང་ཡ་དང་ད་ཐང་ཟིག་ས་དེ་ལུག་ནི་ད་ས་དེ་དཀར་རེ་གཏོང་དགོས་ན་ད་དེ་ཆེ་དེ་ཡོད་མོ་རེད་ལ། དེ་ཡིན་ནི་རེད་བ་ཡ། ཆེ་དེ་སྦྱིན་སྲེག་ཡིན་དུས་ད་དུ་ས་ཟིག་ག་སོང་ནས་ཤིང་རྟ་ཀུན་ཁྲ་ཁོ་ཟེར་གི་མོ། དེ་ས་དཀར་རོ་དེ་དགོས་ནི་རེད། དེ་དུས་ད་ལ་ཀ་ཐིག་ལས་དགོས། ཐིག་རྒྱག་ཡི་ད་ཚོ་ར་ད་ཁ་གི་འདི་ནས་གཞི་བཟུང་སྟེ་འདི་ཅིག་འདི་ཅིག་ད་ནང་ན་མ་བཤད་འོང་ཡིག་ཆུང་སྐོར་དུ་ན། ཨོ་དེ་དེ་བཤད་ཀྱི་འགྲོ་འགྲོ་མང་ནི་རེད། རིམ་པ་འགྲོ་འགྲོ་མང་ནི་རེད། དེ་མགོ་ནས་བཟུང་སྟེ་ཁ་གི་རིམ་པ་བཟུང་ནི་རེད། ད་དེའི་སྐོར་དུ་སྤྱིར་ན་ད་ཁྱོད་ཀྱིས་བཤད་རྒྱུ་དེ་ངེས་བརྗོད་ཀྱི་སྐབས་ན་བཤད་དགོས་གི། ད་རྗེས་མ་ནི་དེ་དེ་ན་ར་ད་རྒྱས་པ་རྒྱས་བཤད་ཞེས་ད་ལྟ་ནི་འོ་ཅེ་འོག་གི་སྔགས་ལ་མཚོན་གྱི་ན་ད་ཅིག་ཅིག་ཅིག་ཟིག་གི་སྒྲུབ་ཐབས་མི་མི་མི་ཟིག་གི་སྒྲུབ་ཐབས་ཟིག་སྒྲུབ་ཐབས་ཟིག་མང་མང་ཟིག་ནོ་ད་ལྟ་གང་འདྲ་ཟིག་ན་ད་ནི་汉书གི་སྐོར་དེ་ད་རྒྱུད་སྡེ་གི་རྒྱུད་སྡེ་གི་སྐོར་ཡིན། འོ་དེ་ཟེར་དགོས་ན་འདི་ན་ཞིག་ཁོང་དོན་གོ། 汉书ཟེར་གོ་ནོ་དོན་ཅི་ཕྱིར་ཟེར་ན་ད་记叙书། ལྷ་གི་སྒྲུབ་ཐབས་དེ་བཤད་པ། དེ་འདི་གི་རྒྱ་གར་གི་དེ་གཞུང་གཅིག་དང་ད་དེ་ཉི་མ་ད་ད་ཞིག་གི་汉书དེ་ཟེར་ཡ། དེ་ནོ་ད་ཀི་ཆེ་དེ་ར་འདི་རྒྱ་གི་མཁས་པ་གཅིག་གི་བཤད་རྒྱུ་ད། ད་འདི་ཡ་ད་འདི་ནི་ཞིག་ནི་མང་ཞིག་འདུག་ཨ། 汉书ཟེར་གོ་ནོ་མ་གཞི་ནས་ཆི་ཟེར་ན། 非耶律费陀གི་一部分། 耶律费陀ཟེར་གོ་ནོ་དེ་གང་གི་ངེས་བརྗོད་དེ་མོ། དེ་ཆེ་ངི་ན་བཤད་མོ། ངེས་བརྗོད་耶律费陀རེད། དེ་ནོ་ད་ད་མཁས་པ་ནི་བཤད་རྒྱུ་ཨོ 汉书ཟེར་གོ་ནོ་དེ་ རྩ་བའི་ཆ་ནས་བཤད་ཀྱི་ན། ཡེ་རི་ཧི་ཏོ་འདི་ཡིན་གྱི་ཕྱོགས་སུ་གཏོགས་པ་རེད། ན་ཡེ་རི་ཧི་ཏོ་དེ་ད་ཅིག་ཆོ་ག་གི་སྐོར་རེད་དུ་ཟེར་གོ། ཡིག་ཆུང་རེད་དུ་ཟེར་གོ། འོ་ན་འདི་ནས་བལྟས་ན་ར་ཅིག་ཇེ་རྒྱས་བཏང་བཏང་ནོ་ད་གི་ད་ཧྥན་ཧྥུ་ཟེར་དང་ད་དེ་མ་གཏོགས་དོན་གྱི་ཕྱིར། དེ་གི་གི་ཉིན་ན་དེ་སྒྲུབ་ཐབས་ཀྱི་སྐོར་རེད། ད་ཅིག་བོད་ལ་སྦྱར་གཏོང་གི་ན་སྒྲུབ་ཐབས་ཀྱི་སྐོར་རེད། སྒྲུབ་ཐབས་ཀྱི་སྐོར་དེ་ད་སྔར་སྔོན་གྱི་ད་གི་དེ་རྒྱུད་བཞི་བོ་དེ་རིག་བྱེད་བཞི་བོ་དེ་ལ་རྒྱས་པར་འགྲེལ་བ་དེ་ད་ཡིན་ན་སྤྱི་ལོ་སྔོན་གྱི་ལོ་1000་ཟེར་ར་སྤྱི་ལོ་སྔོན་གྱི་ལོ་800་གི་བར་ད་བྱུང་མྱོང་གི་ད་དེ་ཕྱིར་ཧྥན་ཧྥུ་རེད། ད་ཡིན་རྒྱུ་ཁི་གེ་འགྲེལ་བ་ཞིག་མི་འགྲེལ་བ་འདི་འདྲ་ད་གཙོ་བོ་གང་འགྲེལ་འདུག་གི་ཟེར་ན་ད་ཆོ་ག་དེ་ཆི་སྒྲུབ་དགོས་གི། ད་དེ་མང་བཤད་བཞག་གི། ད་མདོར་ན་དང་ཟེར་གོ། ཡ་དེ་ཞིག་བཤད་དེ་ད་གི་དེ། བྲམ་ཟེའི་གཞུང་ཧྥན་ཧྥུ་ཟེར་གོ་ནོ་གི་ད་འོ་དེ་དོན་རེད། དེ་ནས་ང་ཆེ་གི་བཤད་ན་ཀ་ཞིག་གོ་ནོ་ད་ནག་ལྡན་ཧྥུ་ནི་ཧྥུ་ཟེར་གོ་ནོ་དེ་བཤད་རེད་བ། ད་དེ་ཁང་ཀ་སང་གི་ནང་ན་མདོར་བསྡུས་ཟིག་བཤད་བཞག་ནོ་དེ་རེད། བྲམ་ཟེ་རིགས་ཀྱིས་ཁྱིམ་སྤངས་ནས་ནགས་སུ་གནས་སྐབས་སུ་ཉམས་སུ་ལེན་པའི་ཏིང་ངེ་འཛིན་གྱི་ཡན་ལག་རྣམས་སྟོན་པའི་ཆ་ནས། ཨོ་ཡ་ད་ནག་ལྡན་ཟེར་ནས་སང་ཉིན་ཧྲུའུ་ཟེར་ནས་ད་མིང་དང་ཟེར་ད་དང་ཟེར་ད་ཟེར་གོ། སྤྱིར་ན་འུ་ཆོས་ད་རྒྱ་གར་གྱི་གཞུང་བ་དེ་ར་ར་བྲམ་ཟེ་དེ་ལ་འཚོ་བ་གི་གོ་རིམ་གསུམ་ཡོད་མོ། ཐོག་མར་ཁི་གེ་ཉིད་ལ་ད་ཁྱིམ་ན་ཡོད། ཁྱིམ་ན་ཡོད་ར་ཏག་ཏག་སོང་ནས་དེ་བྲམ་ཟེ་ཟིག་བསྟེན་ད་དང་ད་གཞུང་ལུགས་ལ་སྦྱང་བ་ཡོད། གཞུང་ལུགས་ལ་སྦྱང་བ་དེ་རྒྱ་ཆེན་པོ་ཡོད། རྒྱ་ཆེན་པོ་ཡིན་ན་ད་ཕྱིར་ར་ཁྱིམ་འོང་ད་དང་ད་ཁྱིམ་ཚང་འཛུགས་དགོས་ཡ། ཁྱིམ་ཚང་འཛུགས་ཡ། དེ་རིམ་པ་གཉིས་པ་རེད། ཐོག་མར་ད་དེ་རེད། སློབ་མ་རྣམས་འགྲོ་རེད། དགེ་རྒན་དེ་ནས་སོང་བའི་གཞུང་མང་པོ་སྦྱང་དགོས། སྦྱང་ད་སྦྱང་བཏང་ངས་ད་རུ་བ་ཡོང་ནས་ཁྱིམ་ཚང་བཙུགས་ཟིག་སྐྱེས་ནས་ད་བུ་བུ་མོ་ཟིག་སྐྱེས་སྐྱེས་ཟིག་དེ་སྐྱེས་ནོ་ཞིག་ནས་ད་ཁི་གེ་འོ་ཟིག་དེ་ཀ་འཚོ་བ་གསུམ་པ་མོ། འཚོ་བ་གི་འོ་ཟིག་དེ་བྱེད་སྟངས་གསུམ་པ་མོ། ད་ཕྱིར་ནགས་ག་སོང་ནས་ད་སྔུན་ན་རང་གི་ཐོས་པ་བྱེད་ནོ་གི་ཐོས་པ་དེ་ད་ཕྱིན་ཅི་སྒྲུབ་པ་ཉམས་ལེན་ཡིན་དགོས་ཡ། ནགས་ག་སོང་ནས་ད་ནགས་ག་སོང་ཟེར་ན་འོ་ལ་འོ་ཟིག་འོ་ལ་མཚོན་གྱི་ན་དབེན་པ་སོང་ནས་ད་ཆེད་དུ་སྒྲུབ་དགོས་མོ། འོ་ན་དབེན་པ་སོང་ནས་ཆེད་དུ་སྒྲུབ་ཀྱི་ད་ཚོ་ད་ཆེད་སྒྲུབ་དགོས་ཡ། ཡང་ཁི་གེ་ཉིད་དེ་ཆོས་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་དང་མེད་པ་ད་དུང་ཆི་མི་ཤེས་གི་ར་ཡོད་དང་མེད་ཡིན་གྱི་རེད། དེ་ཉི་མ་ད་ནག་ལྡན་དུ་ཟེར་གི་པ་ཡིན། ད་ལྟ་ད་ཅིག་ཧྥན་ཧྲུའུ་དེ་ན་ཙི་གེ་ཟིག་བྱེ་བྲག་པ་ཟིག་འདུག་མོ། ཧྥན་ཧྲུའུ་གི་ནང་དུ་ན་ད་ཡིན་ན་དེ་གཞི་རྒྱ་ཆེན་པོ་མོ་བཤད་དགོས་གི་འདུག་ད་འདི་ནས་བཤད་རྒྱུ་གཙོ་བོ་ཡིན་ན་དེ་ནགས་ག་སོང་ནས་ཆེད་དུ་གོ་གི་དེ་བཤད་དགོས་གི་ཡ། ཨའོ་ཅིག་ང་དང་པོ་ལྟར་དེ་ན་ཚིག་བཤད་ཀྱི་རེད། ཐོག་མར་དབེན་པ་གི་གནས་དེ་བཙལ་སོ་བྱེད་དགོས་གི་མོ། འུ་ཅག་བོད་ན་ར་དེ་མོ་ཡོད་ནི་རེད། ཅིག་སྒོམ་རྒྱག་དགོས་ཟེར་ན། དེ་ཐོག་མར་ཡིན་ན་དེ་སྒོམ་རྒྱག་སོ་གི་གནས་དེ་ཆི་མོ་ཟིག་ཡིན་དགོས་ར་ར། བོད་གི་ཡིན་ན་དེ་རིག་གནས་ནང་དུ་བཤད་ཡོད་ར། ཉི་མ་འཆར་སླ་བ། འོད་ཟེར་རྡུལ་ཆེ་བ་དེ་ཟེར་ནི་རེད་ཡ། སྔ་སེ་གི་ཉི་མ་རྒྱབ་གྲོང་གི་ད་ཉི་མ་ཤར་གཏོང་གི། དགོང་མོ་བ་གི་ཉི་མ་མི་འཇའ་ནི་དེ་མོ་གི་གནས་ཟིག་དེ་འཕྲོ་ད་ཡིན་ན་དེ་ཆུ་གི་སྒྲ། ཆུ་བོ་གི་དེ་ཤང་ཤང་ཤང་གི་སྒྲ་མེད་ས། དེ་འཕྲོ་གི་ཡིན་ན་དེ་ཟས་ཟ་མ་བཟོ་ཙི་ག་ཟིག་ལག་ཡོད་ཀ་རྩ་ས། དེ་མོ་མང་ཤོས་ཡོང་གི། ཅིག་བོད་གི་རིག་གནས་ན་དེ་མོ་བཤད་ཡོད། ད་དེ་འདྲ་འདྲ་ཟིག་ཡིན་གྱི་རེད། དེ་ནི་ཡིན་མིན་མི་ཤེས་གི་རེད། འདང་འདང་ན་དེ་མོ་ཟིག་ཡིན་གྱི་རེད། ད་དེ་དོན་ནག་ལྡན་དུ་ཟེར་གི་རེད། ད་ནག་ལྡན་དུ་གཏོང་ད་དེ་མང་བ་ཞིག་ཡོད། ད་མི་ན་ཙི་གེ་ཟིག་བཤད་རྒྱུ་ཡོད་ནོ་ད་ག་གི་ད་ཁི་གི་འཁོར་ཉན་ཡང་ན་གསང་བ་བའི་གཞུང་དུ་ཟེར་གི་མོ། ད་གི་ཁོ་ཡི་ཤུགས་སུ་གོ་ནོ་འདི་ད་ཙི་གེ་ཟིག་གལ་ཆེ་པོ་རེད། ཨོ་ཡ། ད་འདི་ནས་འདི་བ་སུ་ཨོ་ཡི་ཤུགས་སུ་གོ་ནོ་དེ་ཡང་ན་འདི་ཧྥེ་ཐན་ཏོ་དེ་ར་ཟེར་གི། ཧྥེ་ཐན་ཏོ་哲学དེ་ཡོད་ནི། རྒྱ་གར་གྱི་རིག་གཞུང་དུ་བཤད་པའི་ད་ཚོ་ཧྥེ་ཐན་ཏོ་哲学ཟེར་ཡོད་ནི། འོ་ན་ཧྥེ་ཐན་ཏོ་ཟེར་གོ་ནོ་དེ་གི་ཚིག་གི་དོན་དུ་ཆི་ཟེར་ན། ད་འདི་ན་བཤད་གོ་ནོ་དེ་གི་དེ་ཟེར་གོ་ར། 中介ཟེར་གོ་ནོ། ཧྥེ་ཐོ་的中介། གི་ཟིག་དེ། སྐད་དུ། དེ་སི་སྐད་དུ། ཁི་གི་ཉ་དེ་སྒྲ་བཤད་དེ་མོ་ཟིག་དོན་རེད། ཡ་ཆི་ཟིག་ག་དེ་ཟིག་ན་དེ་མོ་ཟིག་དོན་ཡོད། ད་འདི་ཕལ་ཆེར་ཡིན་ན་དེ་གོང་ཡན་ཆན་གི་སྤྱི་ལོ་སྔོན་གི་ལོ་500་གི་གཡས་གཡོན་དེ་ལ་ད་ཨོ་ཡི་ཧྲུའུ་ཟེར་བ་དེ་གྲུབ་ཚུལ་རེད། དེ་ཡིན་ན་ཅིག་ལྷོད་ཆ་གཅིག་ཡིན་ནི་མ་རེད། འདི་བཤད་གོ་ནོ་འདི་བཤད་གོ་ནོ་ཚང་མ་ཁི་གི་ཨོ་ཡི་ཧྲུ་རེད། མང་ང་ཧྲུ་རེད། ཨོ་ཡི་ཧྲུ་དུ་མང་ང་ཡོད་ཀྱི་རེད། ཡ་དེ་འདི་ནི་བཤད་གོ་ནོ་གི་དོན་གཅིག་རེད། ན་ད་འདི་ན་འོ་ཅིག་གི་གོ་རྒྱུ་འདུག་ད་འདི་རིག་བྱེད་ཟེར་གོ་ནོ་འདི་ར། གསང་བ་བའི་གཞུང་འདི་གཉིས་བར་ན་ད་ཅུང་ཟད་ཅུང་ཟད་མི་འདྲ་བའི་ཁྱད་པར་འདུག་ནོ། རིག་བྱེད་ཟེར་གོ་ནོ་འདི། 神仙在感知了神秘的灵感之后所获得的成果，因此被称为天启神典。天启，天启，好吧？ ལྷ་གི་ད་ཁྱོད་ད་འུ་ཆོ་བོད་གི་དེ་རིག་གནས་ནང་འདི་ཚིག་འདྲ་བ་གི་ཞིག་ཡོད་པ་ཡོད་ནི་ཡོད་རེད། འུ་ཆོ་འདི་ཉ་སི་གི་ར་ཡི་དམ་ལྷའི་ཞལ་བལྟས་ནས་ནི་བསྟན་བཅོས་དེ་བརྩམས་དང་ཡོད་གི་མོ་རེད། དེ་ཡིན་ནི་འུ་ཆོ་བོད་གི་བཤད་ན་བསྟན་བཅོས་རྩོམ་པའི་རྒྱུ་ཚོགས་བཞི་ཟེར་ར་མོ། རབ་ཡི་དམ་ལྷའི་ཞལ་གཟིགས་པ། འབྲིང་སི་ར་ཡི་དམ་ལྷ་གི་དེ་སི་ར་རྗེས་སུ་གནང་བ་ཟེར་དེ་མོ་ཟེར་ར་མོ། ཐ་མ་ཡིན་ན་ར་རིག་གནས་ཆེ་ཆུང་བཅུ་ལ་མཁས་པ། དེ་མོ་གི་མྱི་ཟིག་གིས་ད་བསྟན་བཅོས་འདི་བརྩམས་ན་ད་མྱིང་ང་བསྟན་བཅོས་ཟེར་ན་ཆོག་དེ་ན་ད་རབ་ཡི་དམ་ལྷའི་ཞལ་གཟིགས་པ་ཟེར་ཟོ་ན། ཡི་དམ་ལྷ་གིས་དངོས་སུ་ཁྱོད་ལ་ཞལ་བསྟན་པ་དང་ད། ཡི་དམ་ལྷ་གིས་ད་གསུངས་དང་གསུངས་དང་ད་ཁྱེད་དེ་ཡི་གེ་ཨ་དང་དང་མ་གཏོགས་ཁྱེད་དེའི་ནང་དོན་དེ་ཁྱོད་རང་གིས་བརྩམས་སྟངས་ཟེར་གི་མ་རེད་ཡ། ད་འུ་ཆོ་ད་ཞེ་པོ་ཞབས་ཕྱི་འདི་ང་རང་འགྲོ་རེད་ད། རྗེ་བཙུན་བྱམས་པ་མགོན་པོ་ཁྱོད་གསུངས་དང་། 天启། ཉི་མ་རེད། གནམ་གྱི་ལྷ་གི་ད་ཡིན་ན་དེ་གསུང་ནི་ཡིན། དེ་དང་རིག་བྱེད་དེ་མོ་ཟེར་དོན་རེད། འོ་ན་ད་དེའི་ལྟག་གི་古代的神人所写的经典། ད་ད་ཅིག་རེ་བཤད་གོ་ནོ་གི་汉书ཡིན་ན་ཆོག་གི། དེ་三国书ཡིན་ན་ཆོག་གི། 奥义书འདི་ཚང་མ་ཆི་རེད་ད་ར། ད་གི་神传ཟེར། ད་འདི་ན་བཤད་གོ་ནོ་རེད། 古代的神人སྐྱེས་ཆེན་དམ་པ་དག་གི་སྐྱེས་བུ་རེད། ད་ཅི་ཞིག་གི་ཡི་དམ་གྱི་ལྷ་ལྟ་བུ་མ་རེད། ལྷ་མ་རེད། སྐྱེས་བུ་རྣམས་ཀྱིས་ཟེར་ནོ་གི། ཨོ་ཡ་ད་ཡིན་ན་དེ་གཞུང་ཟིག་ག་ངོས་འཛིན་དགོས་གི། དེ་རིག་བྱེད་དང་རིག་བྱེད་ཀྱི་འགྲེལ་བ་གི་བར་གྱི་ཁྱད་པར། རྒྱ་གར་བ་རྣམས་ཀྱིས་རིག་བྱེད་དེ་ཡི་དམ་ལྷ་གིས་གསུངས་ནི་རེད་གསུངས་ནི་རེད་གསུངས་ནི་རེད། ད་ཁྱོད་ཉིད་ལ་དེ་ཡིན་གྱི་རེད་བ་ཡ། ངོ་མ་བ་ཚོ་ཉིད་ལ་གི་རྩ་རྒྱུད་ཐམས་ཅད་པོ་ཆི་རེད་ར། སྟོན་པ་ཤཱཀྱ་ཐུབ་པ་གི། ད་ཡིན་ན་དཀོན་མཆོག་ཡིན་ན་ད་གི་33་གནས་གནས་སུ་སོང་ད་དང་ནི། དེ་གར་སོང་དང་ཟེར་གོ་ར། དེ་གར་དུ་ཟེར་ར་མོ་ར། ཨོ་ཡ། དེ་ལྷའི་དབང་བརྒྱ་བྱིན་གི་ཡིན་ན་ཆི་ཟེར་ར། ད་དེ་གར་ཆོས་གི་ཤེས་ནི་ཡིན་ན་དེ་ཡོད་མོ་ར། དེ་ཚིག་དེ་ཆི་ཟེར་གོ་ར། ཆོས་བཟང་ལྷའི་འདུན་ས་ནས་ཟེར་ཟོ་མོ་ར། དེ་རེད། ད་གི་དེ་རྒྱ་གར་གི་ད་གི་ཀ་ནི་ཨ་མ་རྒྱ་གར་མ་རེད་གོ། 33་གི་གནས་དེ་ནས་ད། ད་གི་དེ་སྟོན་པ་ཤཱཀྱ་ཐུབ་པ་གི་ད་ཡིན་ན་དེ་སོང་དང་ཨ་དེ་ཟེར་གོ་ནོ། ད་དེ་ལྷ་རེད། 33་གི་གནས། ད་ཟེར་གོ། ད་དེ་མིན་ན་གཞན་ཐམས་ཅད་པོ་ར་དེ་རེད། འོ་ཟེར་དེ་མཉམ་མེད་ཆོས་འབྱུང་དུ་བཤད་དུས་ད་ཚོ་ཁི་གི་རྒྱུད་དེ་གང་ནས་བྱུང་ནི་ཟེར་ན། ད་རྡོ་རྗེ་འབར་བ་གི་རྩེ་ནས་ཅི་མ་ཅི་མ་ཅི་མ། ཅི་ཅི་ཅི་ཟེར་ཅི་བ་ཡིན་དེ་རུ་མ་གཏོགས་ཉིད་ལ་དེ་དངོས་སུ་མི་ཟུག་བཤད་སྟངས་དེ་མོ་ནི་མ་རེད། དེ་མོ་ཟེར་གི་མ་རེད། དེ་རྩ་རྒྱུད་ཐམས་ཅད་པོ་དེ་མོ་ཟེར་གི་ཡོད་མོ། ད་དེ་དག་གི་རྒྱུ་འབྲས་ཚང་མ་ད་མཁས་པ་འདིས་ཤེས་ནི་རེད། ད་གི་ཅི་ན་དེ་པཎ་གྲུབ་ད་བི་མ་མི་ཏྲ་གིས་ཤེས་ནི་རེད་ཡ། པཎ་གྲུབ་ད་ནི་སིན་དྷུ་ཡེ་ཤེས་གིས་གསུངས་ནི་རེད་ཡ། དེ་ཡོད་གི་མོ་ཡ། དེ་འདྲ་འདུག་ཡ། ད་དེ་དག་དེ་གཅིག་རེད་དེ་ར། ད་འདི་ནས་ཨོ་ཡི་ཧྲུའུ་ཟེར་གོ་འདི་ཁྱད་ཆོས་གཙོ་བོ་ཆ་ནས་བཤད་ཀྱི་ན། ད་འདི་ནང་ད་ན་哲学གི་དོན་དུ་ཡོད་གི་དེ་ཟེར་གི་ཡ། མཚན་ཉིད་རིག་པའི་དོན་དུ་ཡོད་གི་ཟེར། མཚན་ཉིད་རིག་པའི་དོན་དུ་ཡོད་གི་དེ་ཟེར། འུ་ཆོས་ད་ཟིག་འགྲེལ་བ་ཟིག་མདོར་བསྡུས་ཟིག་ཡིན་ན། རིག་བྱེད་བཞི་བོ་དེ་ཆི་རེད། ད་རང་གི་བདེ་སྡུག་དེ་གཙོ་བོ་རེད། ཚེ་འདི་ཡིན་ན་དེ་གེགས་སེལ་རྒྱུ། བར་ཆད་སྲུང་རྒྱུ། ཁྱོད་ལ་དངོས་གྲུབ་སྟེར་རྒྱུ། འདི་ཚང་མ་ད་ཡིན་ན་དེ་ལྷ་ལ་ཁེལ་འགྲོ་གི། དེ་ན་ད་ལྷ་གི་ཆོ་ག་དེ་སྒྲུབ་ཡ་དང་། ད་ལྷ་གི་ད་ཆོ་ག་དགོས་ཟེར་ཐུབ་ན་ར། ཚེ་འདིའི་བདེ་སྐྱིད་ལོངས་སྤྱོད་དགྲ་བགེགས་གནོད་འཚེ་དེ་འབྲེལ་བ་ཡོད་ནི་རེད། འབྲེལ་བ་དམ་པོ་ཡོད་ནི་རེད། ད་ཁི་གི་原始གི་ཡིན་ན་བསམ་བློ་གཏོང་སྲོལ་རེད། ཁི་གི་ཚིག་གི་ཡིན་ན་ཅི་现实生活གི་དངོས་ཡོད་འཚོ་བ་གི། ད་གི་དེ་བཟི་ཚིག་གི་རེད། ཕན་ཁེ་ལ་སོགས་པ་ཁེ་གྱོང་ལ་སོགས་པ་དེ་འདང་གི་ད་འོ་ཟིག་ནི་རེད། ད་རྗེས་ནས་མཁས་པ་བྱུང་གི་བྱུང་གི་བྱུང་གི་རྒྱུད་སྡེ་བཞི་བོ་དེ་འབྲེལ་བ་ཡོད་གི་ད་ཁི་གི་འོ་ཟིག་དེ་བསམ་གཞིག་གི་ཆུ་ཚད་དེ་ཇེ་མཐོ་སོང་ད་དང་ནི། ད་ཁི་གི་བཤད་གོ་ནོ་གང་འདུག་ན་ཅི་ཆོ་ག་གི་སྒྲུབ་ཚུལ་ཙམ་ཟིག་མ་རེད་ཡ། ད་ཁི་གི་བཤད་གོ་ནོ་གང་འདུག་དེ་བལྟས་ན་ར། གཏིང་ཟབ་མོ་ཟིག་ག་འདང་རྒྱག་ད་དང་ནི། དཔེ་མཚོན་གྱི་ན་མི་ཟེར་བ་འདི་ཤི་རྒྱུ་ཟིག་ཡོད་ཀྱི་རེད་མོ། ན་ཤི་སོང་ན་གང་འགྲོ་དགོས་ནི་རེད་ཡ། ཤི་སོང་ན་ཕྱིར་ར་འཇིག་རྟེན་ཁམས་ལ་སྐྱེ་རྒྱུ་རེད། ཡང་ཤི་རྒྱུ་རེད། ཡང་ཕྱིར་ར་འཇིག་རྟེན་ཁམས་ལ་སྐྱེ། དེ་སྡུག་བསྔལ་ཟིག་རེད། འོ་ན་ཐར་རྒྱུ་ཟིག་ཡོད་རྒྱུ་ཡོད་ཀྱི་མ་རེད་ར། ད་ཤེས་དེ་ར་བསམ་བློ་དེ་ཙི་གེ་གཏིང་ཟབ་གི་པ། ད་དེའི་ནང་དུ་ནི་ད་ཟིན་པ་དེ་བྲལ་ཤེས་རེད་ནང་དོན་དུ་ཡོང་མི་འདུག་ཡ། འུ་ཅག་ཕྱི་རྒྱལ་བ་ཟིག་མར་ཁེ་སི་ཝེ་པོ་ཟེར་ཟིག་མར་ཁེ་སི་ཝེ་པོ་གི་ད་ཡིན་ན་དེ་武术ཟེར་ནི་ཟིག་ར་宗教ཟེར་ནི་འདི་གཉིས་ཀ་འདྲ་ནི་མ་རེད་དེ་ཟེར་བ་ནི་དེ་ཟེར་གོ་ནོ་རྒྱུ་མཚན་རེད། 武术ཟེར་གོ་ནོ། ལྷ་ཟིག་ག་ཁས་ལེན་ནས་ལྷ་དེ་ལ་རྔམ་པ་བཟུང་ན་ད་ཁྱོད་ལ་གྲོགས་བྱེད་པ་དང་། ལྷ་དེ་མ་དགའ་ན་ཁྱོད་ལ་གནོད་པ་བྱེད་པ། དེ་མོ་ད་ལྷ་དེ་ལ་ད་མཆོད་སྦྱིན་རྒྱུ་གཙོ་བོ་རེད། དེ་武术ཟེར་ན་ད་ཁྱེད་བཤད་ན་དེ་ཆི་རེད། བོན་རེད། འོ་ན་ཁོ་ཚོ་གིས་ན་ནང་པ་སངས་རྒྱས་པ་ཚོ་གིས་ན་ཁི་བཤད་གོ་གི་ར་ར། དེ་མོ་བཤད་གི་མེད་གི་མོ་རེད། ལྷ་ཟིག་ལ་དགའ་གི་ཞིག་ནི་ང་གྲོགས་བྱེད་རྒྱུ་ར་དེ་ཟེར་གི་མེད་གི་མོ། ཁི་གང་བཤད་གོ་གི་ར་ར། བ་གི་སྤྱིར་ན་ཁོ་རང་གི་སྡུག་བསྔལ་གི་རང་བཞིན་ཅན་ཟིག་རེད། ད་དེ་འགྲོ་དྲུག་སེམས་ཅན་གང་དང་གང་ཟིག་ལ་ཤི་རྒྱུ་ཟིག་གི། ད་ཤི་སོང་ན་སྤྱིར་ན་ཁི་གེ་གང་ཟིག་ན་ལྷ་དང་ལྷ་མིན་དང་མི་དང་དུད་འགྲོ་དང་ཡི་དྭགས་དང་དམྱལ་བ་ལ་སོགས་པ་འཁོར་བ་གི་ནང་དུ་ད་འཁོར་རེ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 ། ད་ད་ཙམ་གི་སྐྱེ་བ་འདི་ཁྱོད་མྱི་ཟིག་གི་སྐྱེས་ན་སྐྱེ་བ་ཕྱི་མ་ཁྱོད་ཡི་དྭགས་གི་སྐྱེས་ན་ཁྲིག་ཁྲིག་གི་མ་རེད། ད་ནི་ལྷ་ཡི་གི་སྐྱེས་ན་ཁྲིག་ཁྲིག་གི་མ་རེད། ལྷ་གི་སྐྱེས་བཏང་ན་ར་དེ་ཁྱོད་གི་ཁྱོད་དམྱལ་བ་གི་སྐྱེ་རྒྱུ་ར་གི་མ་རེད། དམྱལ་བ་གི་སྐྱེས་ན་ར་ཁྲིག་ཁྲིག་གི་མ་རེད། གང་ལྟར་ཀྱང་འཁོར་བ་སོགས་བུམ་པ་གི་ནང་ང་སྦྲང་མ་གཅིག་ཐོན་ཁ་ན་འགྲོ་རེད། ད་གང་ལྟར་ཀྱང་ཁོ་རེ་བུམ་པ་གི་ལྟག་ཀ་འབུད་ཐུབ་ནི་མ་རེད། ད་འཁོར་བ་གི་སྡུག་བསྔལ་རེད་མོ། ནང་བསྟན་གི་སུ་གོ་ག་ར། ད་ཁོས་ཚིག་གང་གོ་བ་དེ་ངོ་ལ་སྤྲོད་ར། བུམ་པ་གི་ནང་ནས་ད་སྒོ་འབུད་རྒྱུ། འཁོར་བ་ལས་ཐར་རྒྱུ། ད་ཕྱིར་ར་བ་གི་སྤྱིར་ན་བ་གི་འཇིག་རྟེན་གྱི་ཁམས་དེ་སྐྱེ་མི་དགོས་འཛུགས་བྱ་རྒྱུ། དེ་ད་གཙོ་བོ་རེད། ཉན་ཐོས་ཀྱི་སྐབས་དེ་ད་ཐ་སྙད་ཚུལ་བཞག་པ་ར། ཕུང་པོ་ལྷག་མ་མེད་པའི་དབྱིངས་སུ་མྱ་ངན་ལས་འདས་ཟེར་མོ། ལྷག་མེད་མྱང་འདས། ལྷག་མེད་མྱང་འདས། ད་ཟེར་དེ་ཚོ་ད་བ་གི་སྤྱིར་ན་ད་ཁྱོད་འཁོར་བ་ནང་ཡོང་རྒྱུ་མ་རེད། ཉན་ཐོས་བཤད་ཀྱི་ན་ཉན་ཐོས་ལ་འབྲས་བུ་ཟིག་ལན་གཅིག་ཕྱིར་འོང་བ་ཕྱིར་མི་འོང་བ། ད་བཤད་ན་གི་བཞི་འོང་རེད། རྒྱུན་ཞུགས། ལན་གཅིག་ཕྱིར་འོང་བ་ཕྱིར་མི་འོང་བ། དགྲ་བཅོམ་པའི་གོ་འཕང་ཟེར། དགྲ་བཅོམ་པའི་གོ་འཕང་ཐོབ་ས་ཚོ་ད་ལྷག་མེད་མྱང་འདས། ད་ཁྱོད་ཕྱིར་ན་བ་ཟིག་དེ་འགྲོ་དྲུག་སེམས་ཅན་འཁོར་བ་ནང་ནས་འཁོར་གི་མ་འཁོར་བ་ནང་ཐར་སོང་ནི་རེད། ད་སྤྱིར་ན་ཅིག་དམྱལ་བ་དང་ལྷ་དང་ཡི་དྭགས་དང་མི་དང་གང་ཟིག་གར་སྐྱེ་རྒྱུ་མ་རེད། ད་ཐར་བ་ཐོབ་སོང་ནི་རེད། དེའི་བསམ་བློ་དེ་ར། ལྷ་ཟིག་ག་བརྟེན་ད་བཏང་ནས་ང་རོགས་ཀྱི་ཟིག་ར་ང་གནོད་པ་མི་བྱེད་ཀྱི་ཟིག་དེའི་བསམ་བློ་གི་སོང་ན་ཁོ་གི་བསམ་བློ་གི་ཆུ་ཚད་གི་སྟེང་ན་ད་ཁོ་གི་ཚིག་ཁྱད་པར་ཡོད་གི་ར་ར། ཨོ་ཡ་ད་མཐོ་དམའ་ཁྱད་པར་དེ་ཡོད་གི་ཡ། དེ་ཞིག་ཧ་གོ་གི་ནི་གོ་ད་ཧ་གོ་གི་ནི་ཡ། ད་ལྟ་བུ་ཟིག་དེ་མི་རིགས་གང་མཚོན་ན་ར་དེ། ཀུ་ཤི་ལ་གི་哲学བཤད་དུས་ད་ཚོ་ར་དེ་ཡིན་ནི་ར་ཡ། ཐོག་མ་སྐབས་ཀྱི་ཀུ་ཤི་ལ་གི་哲学家གི་བཤད་པ་ཚོ་སུ་གང་རེད། 物质བཤད་པ་དང་། དངོས་པོ་འདི་ཐམས་ཅད་པོ་གི་ཡིན་ན་དེ་本源ཟེར། དངོས་པོ་འདི་རྩ་བའི་ཆ་ནས་གང་ལས་གྲུབ་ནི་རེད་དྲ་ར། གཅིག་གིས་བཤད་ན་ཆུ་ལས་གྲུབ་པ་རེད་དེ་ཟེར་གྱི། དངོས་པོ་གི་ཚོ་བ་ཟིག་བཤད་པ། མྱིག་གི་དེ་ན་རིག་ནོ་གཟུགས་ཅན་ཟིག་རེད་མོ། ད་དེ་དང་མཚུངས་པར་ད་དང་ཅི་འོ་ན་ར་ད་དེ་འུ་ཟིག་དེ་བཤད་ཚུལ་ན་འགྲོ་དུས་ཡོད་གི་མོ། འབྱུང་བ་བཞི་ལས་གྲུབ་པ་རེད་ཟེར་རྒྱུ་ཡོད་གི་བ། དེ་ཡིན་ན་ར་གཟུགས་ཅན་ཟིག་རེད། ད་རུང་ཡིན་ན་དེ་ཀུ་ཤི་ལ་ཚོ་ཡིན་ན། གྲངས། 数字ཡོད་ག 数字གི 数། གྲངས་ཀ་གི་ད་འཇིག་རྟེན་འདི་དེ་མོ་ད་ཚང་མ་དེ་ཟེར་ན་དངོས་ཡོད་ཀྱི་འཇིག་རྟེན་འདི་འདང་ཟིག་རྒྱག་ཡིན་ནི་འདང་ཟིག་རྒྱག་ན་དེ་དེའི་རྩ་བ་དེ་སྔར་བཞིན་དེ་ཡིན་ན་མྱིག་གི་རིག་ནོ་གི་འཇིག་རྟེན་ཟིག་གི་ཁ་ན་ད་བསྡད་ཐུབ་གི་ཡ། དེ་ཡིན་ན་དེ་ཀུ་ཤི་ལ་གི 朴素唯物主义གི་སྐབས་རེད། ད་སོ་ཀི་ལ་ཏི་པ་ལ་ཐོ་ཡ་ལི་སི་ཏོ་ཏི་ལི་བཟོ་དེ་ད་ཁུ་བཤད་དང་ཟེར་ན་ད། 想象གི世界གི་ཧན་ཆད་ཟིག་གི 本质གི་འཇིག་རྟེན་ཟིག་དང་འབྲེལ་ད་དང་། འཇིག་རྟེན་དེ་གང་ཟིག་གི་གྲུབ་གྲུབ་འཇིག་རྟེན་གི་རྩ་བ་དེ་གང་ཟིག་རེད། ད་པོ་ལ་ཐོ་བཤད་ནི་དང་འགྲོ་ཡིད་བརྙན་ལས་གྲུབ་པ་རེད་ཟེར། ཡིད་བརྙན་དེ་ལྟ་ཞིག་བདེན་པ་རེད། ད་ཅི་བཤད་ན་རྟག་པ་ར་རེད། གཅིག་པ་ར་རེད། རང་དབང་བ་ར་རེད། མདོར་ན་ཆི་ཁོ་ཉིད་ལ་དེ་རྟག་པ་རེད། སྤྱིར་ན་འཇིག་རྟེན་ཐམས་ཅད་པོ་མི་རྟག་པ་རེད། 想象གི་世界ཚང་མ་མི་རྟག་པ་རེད། འོན་ཀྱང་དེའི་ཤུགས་ན་རྟག་པ་བཟོ་གི། རྟག་པ་དེ་གང་རེད། ཡིད་བརྙན་ཟེར་བ་དེ་རྟག་པ་རེད། རྟག་པ་གཅིག་པོ་གི་སྟེང་དེ་ད་འཇིག་རྟེན་སྣ་ཚོགས་བྱུང་ཟིག་དེ་ནོ་ད་གི་གཅིག་པ་ར་རེད། དེ་ཟིག་དེ་ད་ཚོ་ད་དེ་རིང་ནི་ཀ་གི་ཟིག་དེ་འཛམ་གླིང་གི་བཤད་པ་ཐོག་ན་ར་དེ་ཟེར་ནི་ཀུ་ཤི་ལ་གི་ད་གི་དེ་སུ་ཀི་ལ་ཏི་ཅན་པོ་པོ་ལ་ཏི་ཅན་པོ་འདི་ནས་བཟུང་སྟེ་ད་哲学གི་ཚུན་ཚོད་ལས་སོང་ན་ད་ཤི་གི་གོམ་པ་གང་ད་འདི་ལྟར་སྤེལ་བཏང་ཟིག་དེ་ཟེར་ནི་རེད། དེ་བཞིན་དུ་འུ་ཆོ་གི་ནང་བསྟན་ནང་དང་རྒྱུ་དྲ་བའི་གནས་ཚུལ་དེ་ཡོང་ནི་རེད། སྔོན་གི་སྐབས་དེ་སོང་དྲ་ར་བསམ་བློ་དེ་དེ་མོ་གི་རྒྱང་རིང་ཟིག་མ་རེད་མོ་ད། ཚེ་འདིའི་སྐྱིད་ཐབས་བདེ་ཐབས། དགྲ་འདུལ་རྒྱུ། གཉེན་སྐྱོང་རྒྱུ། ད་བ་གི་དེ་འཇིག་རྟེན་ཁམས་བདེ་འདང་རྒྱག་ཐུབ་གོ། དེ་ཧ་རུ་ཧ་རུ་ཟིག་གི་འཁྲུག་ཤང་གི་གནས་སུ་འདང་རྒྱག་ཐུབ་གོ་མ་རེད་ཡ། ནང་བསྟན་གི་ད་ཕྱིར་འཁྲུག་ཤང་གི་གནས་འདང་རྒྱག་ད་འུ་ཆོས་བཤད་གོ་ཐར་བ་ཟེར་ཚུལ་གོ་བ་དེ་འཁྲུག་ཤང་རེད། དེ་ཡང་ཕྱི་ནས་ད་བཤད་མི་དགོས་གི། ནང་བསྟན་ལ་བཤད་ཀྱི་ན། ཆོས་རྣམས་ཐམས་ཅད་པོ་རང་བཞིན་གྱིས་མ་གྲུབ་པ། བདག་མེད་སྟོང་པ་ཉིད་ཟེར་ཐུབ་འདྲ་ར། ད་ངེས་མེད་ད་འཁྲུལ་ཤིང་རེད། དེ་ནོ་ད་གི་ད་གང་ཞིག་གི་འཇིག་རྟེན་གི་ཕན་ཆད་ནི། ཁི་གེ་ཡིན་ན་དེ་འདུས་བྱས་ཟེར་ན། འདུས་བྱས་གི་ཕན་ཆད་ནི་འཁྲུལ་ཤིང་ཟེར་ན་འདང་ཆོག་གོ་ནོ། འདི་ལྟར་ཆི་ཟེར་ན་ད་འགྲོ་བ་མིའི་རིགས་ཀྱི་བསམ་བློ་གི་ཟེར་ན་ད་ཐོད་རྒལ་ཟེར། དེ་ལས་འོ་ཆེ་ཚད་ངེས་ཅན་ཟིག་ནས་བཤད་ན། ནང་པ་སངས་རྒྱས་པ་གི་ཆོས་ལུགས་འདི་བོད་ལ་དར་ནོ་འདིས་བོད་མི་གི་བསམ་བློ་གི་ཆུ་ཚད་འདི་སྔ་མ་བལྟས་ན། ཨོ་ཡ་ད་རིམ་པ་གཅིག་གི་གོང་དུ་འཕར་གི་ཞིག་བཏང་ཟིག་དེའི་རྒྱུ་མཚན་ཧ་གོ་བ། སྔ་མ་གི་འདང་རྒྱག་གོ་ནོ་ད་དངོས་ཡོད་གི་གང་ཞིག་གི་世界ཟིག་འདང་རྒྱག་གོ། མྱི་གི་ཡིན་ན་དེའི་ཤེས་རབ། མྱི་གི་རྣམ་དཔྱོད་ལ་མཚོན་གྱི་ན། དངོས་ཡོད་ཀྱི་གང་ཞིག་གི་འཇིག་རྟེན་གྱི་ཕ་རོལ་གྱི་འཁྲུལ་ཤིང་གི་གནས་ཟིག་ག་བསམ་བློ་གཏོང་ཐུབ་ཀྱི་ད་ཚོད་ད་ཅིག་ཡིད་ཤིང་གི་ཡིན་ན་ད་ཟིག་གི་ལས་ཀ་ཟིག་རེད། དེ་ལྟར་ཕྱིར་རིག་པ་གོང་དུ་འཕེལ་བ་ཟིག་རེད། དེ་ས་ནི་ཡ་དེ་ཟིག་དང་དུ་འོ་དེ་མོ་གི་རིག་པ་ཟིག་གི་ངོས་ནས་ད་དེ་རྒྱ་གར་བ་ད་དེ་འཛམ་གླིང་གི་བཤད་ན་ར་ད། ཨོ་ཡེ་ཧྲུའུ་ཟེར་ནོ་འདིའི་སྐབས་ལས་ད། སྔ་མ་དང་མི་མཚུངས་པར་ད་ཡིན་ན་དེ་ཆོ་ག་ཟིག་བྱ་ཡི་ད་མེད་གི། དེ་ཕ་རོལ་ཟིག་གི་འཇིག་རྟེན་ཕ་རོལ་ཟིག་གི་སུའང་མ་རེད། བི་ཡང་གི་གནད་དོན་ཟིག་ད་བསམ་བློ་གཏོང་གི། དེ་ད་ཞིག་རིག་པ་གི་སྟེང་གི་འཕེལ་རྒྱས་ཟེར། དེ་ནི་ད་གི་ད་ཨོ་ཡེ་ཧྲུའུ་ཆི་ཟིག་ཁྱད་ཆོས་གི་མཚན་ཉིད་རིག་པ་གི་ཁྱད་ཆོས་གི། ད་ཟེར་མཚན་ཉིད་རིག་པ་གི་ཁྱད་ཆོས། ང་ད་འདི་སྐབས་ཀྱི་མཚན་ཉིད་རིག་པ་ཡིན་ན་ར་ད། ད་དེ་ནི་ང་ཚོ་གི་ད་ཁྱེད་ཚོ་གི་གོ་བདེ་མོ་ཡིན་ན། གི་བཤད་རྒྱུ་གཅིག་ད་བཤད་གོ་ནོ་དེ་ཐར་བ་རེད། ཐར་བ་དེ་ཨོ་ཡེ་ཧྲུའུ་ནང་དུ་ནས་ད་ཐར་བ་དེ་མང་དུ་བཤད་གོ་གི། ད་ན་ངོ་མ་ཡིན་ན་ད་ཐར་བ་ཟེར་ཟིན་མེད་གི། ཐར་བ་ཟེར་ནོ་ད་ཨོ་ཡ་དེ་རྒྱ་གར་གི་ཡིན་ན་དེ་ངོ་མ་གི་བྲམ་ཟེ་གི་གཞུང་ལ་བཤད་གོ་ནོ་ཐར་བ་དེ། ཁི་གི་ཐར་བ་དེ་མི་སྐྱེ་རྒྱུ་དེ་རེད་ད། ཡོང་ཁུངས་རྟག་བརྟན་གྱི་དོན་རེད། ད་མྱི་ཟིག་ཡིན་ན་འཇིག་རྟེན་གྱི་སྐབས་ནས་ཁྱོད་ཚང་ཡང་ཡང་ཤི་རྒྱུ་འདི་ད་ལྟ་རྣམ་ཤེས་ཀྱི་ཐོག་མ་ཟིག་ཁས་ལེན་དགོས་འདུག་མོ། ཤི་སོང་ནི་ཤི་སོང་ན་ཡང་རྣམ་ཤེས་དེ་གཅིག་གི་སྟེང་ཞིག་ད་དང་ད་ཡང་ན་ཁྱོད་དུད་འགྲོ་ཟིག་གི་སྐྱེ་དགོས། དེ་ནས་ཡང་དེ་ལྟ་ཅི་ལྟ་ཤི་ན་ར་ཡང་འོ་ཙོག་གི་བཞག་དང་བཞག་པ་ཟིག་སྐྱེ། ད་གང་ལྟར་གྲོང་ཟིག་དེ་འཁོར་བ་ནང་ན་འཁོར་རེ་ད་འོག་མྱི་ཟིག་ག་ཚོད་ཡིན་ན་དེ་ཤི་རྒྱུ་འོག་ཤི་རྒྱུ་བཟོ་ན་དེ་ཙིག་ཟིག་སྡུག་བསྔལ་ཟིག་འོ་ན་མི་ཤི་རྒྱུ་ཟིག་ལོག་རྒྱུ་ཡོད་ཀ་མེད་ཀི་ར་ར། དེ་འདང་རྒྱག་དོན་ཚོ་ད་ཁོའི་འཁྲུག་ཤ་ནས་སང་ལོག་ཟིག་ཡིན་ཡ། དེ་མོ་ཟིག་ཡིན་པ་རེད། དེ་ནོ་ད་ཁོའི་ཆེད་ད་ཞིག་གོ་ནོ། བྲམ་ཟེ་གི་གཞུང་ལུགས་གི་ནང་དུ་གོ་ནོ་ཟིག་ཐར་བ་ཟེར་བ་དེ་དོ་དེ། ད་འོ་ཟིག་རྒྱ་གི་ཡི་གེ་ལྟར་སོང་ན་ཤི་རྒྱུ་མེད་པ། རྟག་བརྟན། དེ་མོ་ཟིག་ཟེར་དགོས་ནི་རེད་ད། ད་འུ་ཆོ་གི་བོད་གི་རིག་གནས་གི་སྐད་ཆ་གི་སྟེང་བཤད་ཀྱི་ན་དེ་ཡང་ཅིག་མིན་པ། མྱང་འདས། ཐར་བ། མྱང་འདས་ཐར་བ། མྱང་འདས་ཐར་བ་མྱང་ཟེར་བ་དེ་ཚིག་གི་སྟེང་དུ་མྱ་ངན་རེད། མྱ་ངན་ལས་འདས་པ་ཟེར། མྱ་ངན་ལས་འདས་པ། ན་མྱ་ངན་ཟེར་གོ་ནི་དེ་གང་རེད། འཆི་བ། འཆི་བ་དེ་མྱ་ངན་རེད། དེ་བཞིན་དུ་ད་འཇིག་རྟེན་གྱི་ཁམས་རེ་ཙ་ན་ད་སྡུག་བསྔལ་ཡིན་པ། སྡུག་བསྔལ་འདི་ལས་ཐར་དགོས། ད་ཅི་ལ་འོ་ཟིག་འཇིག་རྟེན་གྱི་ཁམས་མ་འཁོར་བའི་གནས་སུ་ཕྱིར་ར་སྐྱེ་རྒྱུ་མེད་ནོ། ལྷག་མེད་མྱང་འདས་ཟེར་མོ། ལྷག་མེད་མྱང་འདས། དེ་བཞིན་དུ་ཉན་ཐོས་ཀྱི་གཞུང་གི་ནང་དུ་ན་ར་ཆེ་དེ་ར་དགྲ་བཅོམ་པའི་གོ་འཕང་ཐོབ་སོང་ན་ཉན་ཐོས་པ་རྣམས་ལ་མཚོན་ཡིན་ན་ཁོ་གི་མཐར་ཐུག་གི་ཐོབ་བྱ་དེ་ཐོབ་སོང་ཟེར། ན་དགྲ་བཅོམ་པ་ཟེར་ན་ཕྱིར་ཡ་འཇིག་རྟེན་གྱི་སྐྱེ་དགོས་ནི་མ་རེད། རྒྱུན་ཞུགས་ཟེར་དུས་འཇིག་རྟེན་གྱི་ཁམས་འདི་ཡིན་ན་དེ་སྐྱེ་གི་ད་བ་རེད། ཕྱིར་འོང་བ་ཟེར་ན་འཇིག་རྟེན་གྱི་ཁམས་འདི་སྐྱེ་བ་གསུམ་མ་ལྟ་བུ་ཕྱིར་ར་ཡོང་རྒྱུ་ཞིག་དེ་འབྲས་བུ་གཉིས་པ་རེད། ལན་གཅིག་ཕྱིར་འོང་བ་ཟེར་གི་ད་ཐེངས་མ་གཅིག་ག་འཇིག་རྟེན་གྱི་ཁམས་འདི་ལོག་མ་ཚོ་ད་ཚོད་ཀྱི་སྐྱེ་བ་འདི་ད་ང་ཤི་སོང་ཟེར། ཤི་སོང་ནི་རེད། འོ་ཙོག་འཇིག་རྟེན་གྱི་ཁམས་འདི་ཐེངས་མ་ཁི་ཟིག་སྐྱེ་རྒྱུ་ད་ལྟ་ངི་ན་དེ་ན་ཧྲ་ངོ་། རིམ་པ་གསུམ་པ་དང་ནང་ན་ཡ། རིམ་པ་བཞི་པ་ཐོན་ན་ད་ཆི་ཅིར་ད་ར་དགྲ་བཅོམ་པའི་གོ་འཕང་ཐོབ་སོང་ཟེར། ད་ཕྱིར་འཇིག་རྟེན་གྱི་ཁམས་འདི་སྐྱེ་མི་དགོས། དེ་རྒྱ་གར་གྱི་རིག་གནས་ཀྱི་སོང་ན་ཐོག་མ་ནས་བཟུང་སྟེ། འཇིག་རྟེན་འདི་སྡུག་བསྔལ་དུ་བལྟས་ད་བཏང་ནས་འཇིག་རྟེན་གྱི་ནང་སྐྱེས་བཏང་ན་སྡུག་བསྔལ་དེ་མྱོང་དགོས་ནི་རེད། འོ་ན་ད་ཡིན་ན་དེ་སྡུག་བསྔལ་མེད་པའི་བདེ་བ་དེ་ཐོབ་དགོས་ན་ཕྱིར་སྤྱིར་ན་འཇིག་རྟེན་གྱི་ཁམས་འདི་སྐྱེ་མི་རུང་ཟེར་ནས་ད་ཐར་བ་དེ་སོང་། འོ་དེ་ཟེར་དགོས་ནས་ད་དེའི་སྐོར་དུ་ད་གི་འདི་གསང་བ་བའི་གཞུང་ཟེར་བ་ཨོ་ཡི་ཧྲུའུ་གི་ནང་ན་བཤད་གི་ཡོད་དུ་ཟེར་ནས་དེ་ཚིག་ག་ཟིག་ཡིན་ན་ད་འགྲེལ་བཤད་གི་དོན་གཅིག་རེད། ཁི་གི་ཡིན་ན་དེ་མཚན་གཞི་ལྟ་བུ་ཟིག་བཤད་ད་དེ་ཡིན་ན་དེ་དོན་དག་གཅིག་རེད། ད་དེ་ལས་ཀྱང་གལ་ཆེ་བ་ནི་བདག་གི་བཤད་པ་རེད། ཨོ་ཡ་བདག་གི་བཤད་པ་རེད། ད་འདི་ཁྱོད་ཀྱི་ཧྥན་ར་ཧྥན་ཟེར་གི་ནི་ཧྥན་འདི་འུ་ཆོས་བཤད་ན་ད་ཚངས་པ་ཟེར་བ་དེ་གོ་གོ་གི། ད་ཚངས་པ་ཟེར་གི་ནི་འདི་ལྷ་ཚངས་པ་དེ་ད་རུང་ཚངས་པ་ད་ཟེར་གྱི་རེད། ངོ་མ་མ་རེད། ལྷ་ཚངས་པ་ཟེར་གི་ནི་ཆོས་ཉིད་ལ་གོ་གི་ཡོད་གི། རྒྱ་གར་གྱི་རིག་གཞུང་ལྟར་སོང་ན་ཆོས་ཉིད་ཟིག་ག་གོ་གོ་གི། ཆོས་ཉིད་ཀྱི་ཚངས་པ་ཟེར་བ་དེ་དང་བདག་ཟེར་བ་འདི་གཉིས་ད་མཐོང་བའི་ངོ་བོ་གཅིག་ད་དེ་མོ་ཟིག་གི་ཆོས་སྒྲུབ་སྲོལ་ཡོད་གི། དེའི་ཆོས་སྒྲུབ་སྲོལ་དེ་ད་ཕྱིར་ མི་ལ་ཚོ་ཡིན་ན་ད་གི་མཐར་ཐུག་གི་བདེ་སྐྱིད་ཐོབ་གི་ཟེར་ཚོ། ད་ལྟ་ཟིག་འགྲེལ་བ་ན་དེ་ཟིག་དཀའ་གི་གོ། ཨ་ཡ་ང་ཚོ་འདི་ན་ད་ཟིག་འདི་གོ་བ་ལོན་དཀའ་གི། ད་གི་ཚིག་གི་དོན་དེ་རེད་ད། འདི་ནང་དུ་ན་རྒྱ་ཡིག་གི་ཐོག་ན་ད་ཟིག་བ་ན་ར། 凡我同意 འདི་ཨོ་ཡིག་ཧྲུའུ་གི་ད་ཡིན་ན་གི་རྩ་བའི་རྩ་དོན་ཟིག་རྩ་བའི་བསམ་བློ་ཟིག 凡我同意 ཟིག་ད། འདི་ཁི་ཚོ་བཤད་རྒྱུ་རེད། ཡ་ད་འུ་ཆོས་འདི་ནས་རྗེས་ཤུལ་ལྟ་བུ་ཟིག་ཚིག་བཤད་རྒྱུ་ན། 凡我同意 ཟེར་ན། ད་ངས་དེ་འབྲི་མི་མི་ཤེས་ཨ། ང་དེ་རྒྱུ་མཚན་རེད། འུ་ཆོས་བོད་གི་དངོས་ཀྱི་ནང་དུ་ན། ལྕེ་ཟེར་གི་ཡོད། ཡང་ན་ནི། འབྲས་བུ་ལམ་བྱེད་ཟེར་ཟེར་ར་ཡོད། ད་འདི་ར་ཉན་འདྲ་གི་ད་བསམ་གི། ད་འུ་ཆོས་འདི་ཨོ་ཡི་ཤུ་གུ་མང་པོ་བལྟས་ཡོད་ནི་མ་རེད་འདྲ་ཡ། ཚིག་དེ་ར་འདི་འདྲ་གཅིག་ནི་ཡ། 凡我同意 凡 ནི་ཆོས་དབྱིངས་ཟེར་གོ། 我 ད་ཞེས་པ་ཆེ་ང་རེད། ཆོས་དབྱིངས་དང་ང་གཉིས་ཀ་བདག་ཉིད་གཅིག་ཏུ་བྱེད་པ། འདི་ཁུ་གི་ཚིག་དོན་ཡིན། འུ་ཆོས་བོད་གི་དངོས་ཀྱི་སྟེང་ནས་བཤད་ན། བདག་བསྐྱེད་ཟེར་གི། མདུན་བསྐྱེད་ཟེར་གི་ར་བདག་བསྐྱེད་ཟེར་གི། དེ་གསང་སྔགས་ཀྱི་ལྷ་སྒྲུབ་ནི་རེད་མོ། གསང་སྔགས་ཀྱི་ལྷ་དེ་སྒྲུབ་ན་ད་སྒྲུབ་ཚུལ་གཉིས་རེད། དེ་ནི་གི་སྒྲུབ་ཚུལ་ཞིག་ལྟ་དགོས་གི། བདག་བསྐྱེད། བདག་བསྐྱེད་ཟེར་གོ་ནོ་ཅི་རེད། ཡི་དམ་གྱི་ལྷ་དང་རང་ཉིད་གཉིས་ཀ་ངོ་བོ་གཅིག་གི་སྟེང་དང་རེད། ཡི་དམ་གྱི་ལྷ་དེ་མྱིང་ང་ཡེ་ཤེས་སེམས་དཔའ་དེ་ཟེར་ནི་རེད། རང་ཉིད་ཀྱི་མྱིང་ང་དམ་ཚིག་སེམས་དཔའ་དེ་ཟེར་ནི་རེད། དམ་ཚིག་སེམས་དཔའ་ར་ཡེ་ཤེས་སེམས་དཔའ་གཉིས་ཀ་ངོ་བོ་གཅིག་ཏུ་བྱེད་ཀྱི་པོ་སྒོམ་གྱི་མྱིང་ང་ཏིང་འཛིན་སེམས་དཔའ་དེ་ཟེར་ནི་རེད། ཏིང་འཛིན་སེམས་དཔའ་གི་སྒོ་གི་ད་ཆི་ཟེར་གོ་ར་ར། ཡེ་ཤེས་ད་གི་དེ་ཡེ་ཤེས་སེམས་དཔའ་ར། ཆི་ཟེར་ར་ད། བདག་ཆི་བྱེད་ནི་ར། དམ་ཚིག་སེམས་དཔའ་ར་མོ། དམ་ཚིག་སེམས་དཔའ་གཉིས་ཀ་ད་ཆི་ཡིན་ནི་ར། ཨོ་ཡ་དེ་ངོ་བོ་གཅིག་ཏུ་བྱེད་པ། བདག་བསྐྱེད་དེ། བདག་བསྐྱེད། འུ་ཆོས་དེ་ར་ར་དེ་ཟིག་ནི། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ནས་ད་ཡི་དམ་གྱི་ལྷ་དེ་ད་འུ་ཆོས་ཚུར་ར་གདན་འདྲེན་ཡེད་གོ། གདན་འདྲེན་ཡེད་གི་ད་འོད་དུ་ཞུ་ནས་རང་ལ་ཐིམ་ཟེར་ཟེར་གོ་རེད། དེ་ནས་ད་རང་ཉིད་དེ་ཆི་གི་གྱུར་གོ་ནི་ད་ར། ཡི་དམ་གྱི་ལྷ་གྱུར་དང་དེ་རང་ཉིད་དང་ཡི་དམ་གྱི་ལྷ་གཉིས་ཀ་ད་ངོ་བོ་དབྱེར་མེད། དེ་ན་ད་ནི་ཉམས་སུ་ལེན་ངེས་ནི་བདག་བསྐྱེད་ཀྱི་སྐབས་དེ་ཐོན་ན། ཁྱེད་སེམས་པ་ཅི་དྲན་གོ་ནི་རེད། ང་ཆོས་སྒྲུབ་མཁན་པ་ཡིན། ངས་ཡི་དམ་གྱི་ལྷ་འདི་སྒྲུབ་གི་ཡོད། དེ་མོ་གི་རང་ཚུ་རོལ་དང་གཞན་ཕ་རོལ་གི་ཐོག་ཏུ་བསམ་བློ་དེ་འཛིན་ཉན་ནི་མ་རེད། ཁོ་གི་བསམ་བློ་དེ་ཆི་ནི་རེད་ད། ལྷའི་ང་རྒྱལ་ང་ལྷ་པའི་ཡིན་ཟེར་གོ་ནི་ཡ། ཧོ་ཅིག་ནའོ་ཆེ་ད། ད་གི་བདེ་མཆོག་ད་གི་གསང་འདུས་ཅན་པོ་དོ་རུང་རེད། སྔགས་རྙིང་མ་སང་ཚུགས་ཡིན་ན་རྟ་མགྲིན་བཟོ་སེང་གདོང་བཟོ་དེ་མོ་གོ། ཁྱེད་དེར་ཅི་སྐབས་ནི་སུ་ཡིན་གོ་ནི་རེད། བདག་བསྐྱེད་ཟེར་གོ་ནི་ཆི་ནི་རེད་ར། རང་ཉིད་ད་གི་དེ་ཧོ་ཅིག་ཡིན་ན་རྟ་མགྲིན་ཡི་དམ་གྱི་ལྷ་རྟ་མགྲིན་ངའི་ཡིན་དུ་བསམ་གོ་ནི་རེད་ཡ། དེ་ཉིད་ང་ད་བདག་བསྐྱེད། སྔགས་ཉམས་སུ་ལེན་ན་དེ་ལྟར་དུ་ལེན་དགོས་ནི། དེ་ཉིད་ང་བསྐྱེད་རིམ་ཟེར་ནི་མོ། གསང་སྔགས་ཉམས་སུ་ལེན་པ་ལ་ལམ་རིམ་པ་གཉིས་ཡོད། བསྐྱེད་རིམ་དང་རྫོགས་རིམ་མོ། ན་བསྐྱེད་རིམ་གྱི་བྱེད་དགོས་ནི། ཡི་དམ་གྱི་ལྷ་དེ་ད་གི་དེ་ཆོས་ཀྱི་དབྱིངས་དེ་ནས་ཚུར་གདན་འདྲེན་ཡིན་ཏེ། དེ་འོད་དུ་ཞུ་ནས་རང་ལ་ཐིམ། རང་ལ་ཐིམ་ནོ་ཞིག་དེ་ད་རང་ཉིད་དང་ཡི་དམ་གྱི་ལྷ་གཉིས་ཀ་ད་དབྱེར་མེད་ཡིན་པ། དེ་ན་ད་ཀྱི་ད་གི་དེ་ཡི་དམ་གྱི་ལྷ་དེ་སྒྲུབ་གོ་ནོ་ཧོ་ཅིག་གི་ན་ཉི་མ་དེ་ཚུར་གི་ན་ད་ཁྱེད་སེམས་པ་ཅི་དྲན་གོ་ནི་ར་ར། ང་ཡི་དམ་གྱི་ལྷ་ཡིན་བསམ་གོ་ནི་ཡ། ང་ལྷ་ཡིན་བསམ་གོ་ནི་ཡ། དེ་ཉིད་ང་ད་ཅི་ཅི་ཟེར་ན་ད་འབྲས་བུ་ལམ་བྱེད་རེད། ཡི་དམ་གྱི་ལྷ་དེ་སྤྱིར་བཏང་གི་ཆོས་ཚུལ་ཡིན་ན་ཅི་རེད། འབྲས་བུ་ཐོབ་བྱ་ཟེར་གོ་རེད། ཐོབ་བྱ་གི་འབྲས་བུ་ཟེར་ན། ཡི་དམ་གྱི་ལྷ་དེ་ད་གི་སྒྲུབ་སྒྲུབ་སྒྲུབ་ཡི་ད་ཡི་དམ་གྱི་ལྷ་དེ་ད་སྒྲུབ་གོ་ནི་རེད། ཡི་དམ་གྱི་ལྷ་དེ་གི་ཐོབ་བྱ་གི་འབྲས་བུ་ཟེར་རེད། གསང་སྔགས་ཉམས་སུ་ལེན་གྱི་ད་ཚོ་ཡི་དམ་གྱི་ལྷ་དེ་ད་ཆི་རེད་ཟེར་ན་ད། གྲུབ་སོང་ནོ་གི་ཚུལ་དུ། རང་ཉིད་ཡི་དམ་གྱི་ལྷ་ཡིན་པའི་ཚུལ་དུ་གསང་སྔགས་དེ་ད་སྒྲུབ་དགོས་ཡ། དེ་ཡང་ད་འབྲས་བུ་ལམ་བྱེད། གསང་སྔགས་ཀྱི་ནང་འབྲས་བུ་རྡོ་རྗེ་ཐེག་པ། འབྲས་བུ་རྡོ་རྗེ་ཐེག་པ་ཟེར་ད་ཚོ་ཁ་གི་ཆི་ཟེར་ད་མི་རེད་ད། འབྲས་བུ་ཐོབ་ཐོབ་ད་དེ་རེད། ངས་དེ་རིང་གི་ན་དེ་རྟ་མགྲིན་གྱི་ཆོ་ག་དེ་འདོན་གོ་གི། ཐོབ་བྱ་གི་འབྲས་བུ་རྟ་མགྲིན་དེ་ཐོབ་སོང་ནི་རེད། ང་ཡི་དམ་གྱི་ལྷ་རྟ་མགྲིན་ཡིན་ནི་རེད། འབྲས་བུ་ལམ་བྱེད་ཁོ་ཐོབ་གི་དོན་རེད་ཡ། དེ་ལ་ད་ཁོང་ཚོ་གིས་ར་ཡི་དམ་གྱི་ལྷ་ད་རྟ་མགྲིན་ལྟ་བུ་ཟེར་ཚུལ་ཡང་ཁྱེད་དེ་སྒྲུབ་གོ་ཅིག་ད་ཚོ་ད་དེ་ཉི་མ་དེ་ད་ཁྱོད་ཆེ་ནི་ཡི་དམ་གྱི་ལྷ་ཡིན་བསམ་དགོས་ནི་རེད་ཡ། ཟ་མ་ཟ་གི་ན་ར་ངའི་ཟ་དང་དེ་ཡིན་ནི་མ་རེད། སེམས་མ་ཆེ་དྲན་དགོས་ར་ར། རྟ་མགྲིན་གྱིས་བཞེས་གི་ཡོད། རྟ་མགྲིན་གྱིས་བཞེས་གི་ཡོད། གོན་རྒྱུ་ཟིག་གོན་ན་ར་ཆི་རེད་ར། ངའི་གོན་དོ་མ་རེད། ངའི་གོན་རྒྱུ་ཡོད་ཁ་ཟིག་གོན་ད་ངའི་གོན་ནི་མ་རེད། དེ་སུས་གོན་དང་དེ་རེད། ཡི་དམ་གྱི་ལྷ་རྟ་མགྲིན་ལ་གོན་དང་དེ་རེད། རྒྱུ་མཚན་ཆི་རེད་ར། ང་ཟེར་ན་ཡི་དམ་གྱི་ལྷ་རྟ་མགྲིན་རེད། ཡི་དམ་གྱི་ལྷ་རྟ་མགྲིན་ཟེར་ན་ང་རེད་སྙམ་པ་དེ་ད་དེ་ཉིད་མ་ད་ཅི་རེད། བདག་བསྐྱེད་རེད། བདག་བསྐྱེད། འབྲས་བུ་ལམ་བྱེད། ལྷའི་ང་རྒྱལ། དེ་མོ་དོན། ལྷའི་ང་རྒྱལ། ད་རུང་འདང་རྒྱག་རྒྱུ་བཟུང་ད། ད་ལྟ་དེ་སྐབས་དེ་ཁྱོད་ཡི་དམ་གྱི་ལྷ་རྟ་མགྲིན་གི་ཁྱེར་སོང་ན། ཡི་དམ་གྱི་ལྷ་རྟ་མགྲིན་གི་འདི་ཧེ་ཧོན་སུ་ཡིན་ན་ལྷ་ཁང་ནས་ཅིག་བལྟ་རྒྱུ་ན་ཁི་གི་ཆི་ལྟ་དེ། ཅི་མོ་ཟིག་ཡིན། ཡི་དམ་གྱི་ལྷ་རྟ་མགྲིན་ཟིག་གི་ད་ལྟ་ལྷ་ཁང་ན་ཅིག་ཅིག་སློབ་གྲྭ་ན་ཅིག་ད་ཡིད་སྤྲུལ་གི་ས་ཆ་འདི་ལྟ་རྒྱུ་ན་ཁི་གི་ཆི་ལྟ་དེ། ཡི་དམ་གྱི་ལྷ་རེད་མོ། རྣམ་པར་དག་པ་རེད་མོ། ཁི་ཆི་ལྟ་རྒྱུ་རེད་ཡ། སྣོད་བཅུད་ཐམས་ཅད་པོ། ཡག་པ་ཡག་པ་ཟིག་གི་སྣང་ནི་མ་གཏོགས་ངན་པ་ཟིག་གི་སྣང་ནི་མ་རེད། དེ་ཡང་གོ་རྒྱུ་ཟིག་རེད། འོ་ཆེ་དེ་ན་ད་དེ་རེད། ད་ཡིད་སྤྲུལ་གི་རིན་དུ་སྐྱོ་བོ་སྐྱོ་བོ་ཟིག་ག་བ་ས་ཟིག་སྐྱེ་མེད་གི། ད་འོ་ཆོ་སོ་སོ་སྐྱེ་བ་ཟིག་གི་ལྟ་སྲོལ་རེད། དེ་ཉི་མ་ཐ་མལ་སྣང་ཞེན་དུ་ཟེར་ན་ཐ་མལ་བ་ཟིག་གི་སྣང་ངོར། འོ་ན་ད་དེ་ཉི་མ་ཅིག་ཡི་དམ་གྱི་ལྷ་དེ་སྒྲུབ་གི་དོག་གི་སྒྲུབ་ཀྱི་ད་དུ་ད་ཅི་ཕྱི་སྣོད་ཀྱི་འཇིག་རྟེན་ན་ལྟ་ན་ད། ཕྱི་སྣོད་ཀྱི་འཇིག་རྟེན་དུ་ཆེ་མཐོང་གོ་ནི་ཡི་དམ་གྱི་ལྷ་རྟ་མགྲིན་ནི་ཆེ་མཐོང་ཡོད་དེ་ད་ལྟ་མཐོང་གོ་ནི་ཡི་དམ་གྱི་ལྷ་རྟ་མགྲིན་ནི་གང་ལ་བལྟས་ན་ར་ད་ཁོ་ལྷ་རེད་མོ། མ་ཡིན་པ་ཟིག་ཡོད་མ་རེད། ད་ཕྱི་སྣོད་ཀྱི་འཇིག་རྟེན་དག་པ་རབ་འབྱམས་པ་ཞིག་ནང་བཅུད་ཀྱི་སེམས་ཅན་ཐམས་ཅད་པོ་ལྷ་དང་ལྷ་མོ་གི་རྣམ་རོལ་དུ་ལྟ་དགོས་ནི་རེད་ཡ། ད་ཆེད་དུ་སེམས་ངོ་ཟེར་ན་ཆེ་ཉམས་སུ་ལེན་དགོས་དུ་མོ་ཟིག་གི་དོན་རེད་ཡ། དུ་མོ་ཟིག་གི་ཉམས་སུ་ལེན་དགོས་རེད་ཡ། འབྲས་བུ་ལམ་བྱེད་ཟིག་དུ་མོ་ཟིག་གི་དོན་རེད། དེ་ནོ་ད་གི་ད་འུ་ཆོ་གི་ཡོན་ཏན་ཟིག་མ་སྦྱངས་ན་སྔགས་པ་ཟིག་གི་ར་ངོ་མ་ཤེས་ཀྱི་ན་སྔགས་པ་གི་ཆེད་དུ་ཉམས་སུ་ལེན་ཤེས་གི་མེད་གི་མོ་ལ། འུ་ཆོ་ཚོ་འདི་ན་ད་བྱ་ནོ་དེ་རེད། ཡི་དམ་གྱི་ལྷ་རྟ་མགྲིན་ལོ་འདོན་དགོས་ན་ད་མགོ་ནས་སྤྱན་འདྲེན་ལ་སོགས་པ་བྱས་ནས་ཡི་དམ་གྱི་ལྷ་དང་རང་ཉིད་ངོ་བོ་དབྱེར་མེད་དུ་གྱུར་ཟིག་ད་དང་ནི་ད་ད་རུང་སེམས་པ་ད་དེ་ད་དགའ་བོ་ཟིག་ཡིན་ཡ། དེ་རིང་གི་ཐིགས་པ་ད་མི་ཤེས་གི་ཡ། དེ་རིང་གི་གོ་རེ་ད་གཅིག་རེད་ཡ་གཉིས་རེད་ཡ། བ་གི་འགྲིག་གོ་ནི་མ་རེད། བ་གི་འགྲིག་གོ་ནི་མ་རེད། གསང་སྔགས་ཀྱི་སྡོམ་པ་ཟེར་ན་རྣམ་པ་སྣ་ཚོགས་བཟུང་ད་ཁུག་རྩ་བའི་རྩ་བ་ཆེ་ནི་ག་ར། ཐ་མལ་སྣང་ཞེན་གྱི་དྲི་མ་ལྡོག་གོ་དེ་ཟེར་ན། ཐ་མལ་སྣང་ཞེན་གྱི་དྲི་མ་ལྡོག་པ། གསང་སྔགས་ཉམས་སུ་ལེན་པའི་སྐབས་དེ་ནི། ཅིག་ཁོང་ཟིག་ལ་ལྟ་རྒྱུ་ན་ཡག་པོ་ཡག་པོ་ཟིག་དང་བསམ་དགོས་རེད། ཡིན་ད་འདྲ་བསམ་དུ་སྐྱེ་རུང་། མྱི་ཟིག་ལ་ལྟ་རྒྱུ་ན་འདི་མེད་གི། འདི་སྣ་མེད་གི། འདི་སོ་མེད་གི། དེ་ཡིན་ན་མ་རེད་བ། ལྷ་དང་ལྷ་མོ་ཟིག་ན་མེད་ནོ་མ་རེད། གང་ལ་བལྟས་ན་ར་ཡག་པ་ཡིན་ནི་རེད། གསང་སྔགས་ཟེར་བ་དེ། སྦྱང་གཞི་སྦྱོང་བྱེད་ཅིག་རེད་མོ། ད་བསྐྱེད་རིམ་ཟེར་ར་ཚོ་དང་རེད་མོ། ཨོ། ད་ལྟ་འདི་ནས་མང་མང་དུ་བཤད་ནི་རེད་ད། ད་གང་ལྟར་གང་ལ་ཕ་ངོ་ཐུང་ཡིན་ན་ངས་བསམ་ན་ད་དེར་གོ་ངས་སྤྱིར་ན་འོ་ཟིག་སློབ་ཕྲུག་གི་སྐབས་འདི་ནས་ངས་ཆི་ཟིག་གི་འོ་ཟིག་དེ་ལྟ་བ་དེ་བཟུང་གི་ན། ཨོ་དེར་འུ་ཆོ་གི་འདི་ནང་བསྟན་གི་ངག་གི་ང་ཆོ། ད་ཡིན་ན་དེ་བདེ་མཆོག་གི་སྐོར་ལ་འདི་ར། རྒྱ་གར་གི་རིག་གཞུང་གི་བར་འབྲེལ་བ་ཡོད་གི་ད་དེར། ད་ངས་ད་ཚིག་ད་དེར། ད་མདོར་ན་དེ་མོ་ཟིག་ཡ། དེ་ད་ལྟ་འདི་མོ་ཟིག་གི་ལྟ་བུ་ཆེན་གྱི་རིམ་པ་འདི་ད་ཚར་ནས་བཤད། ཚར་ནས་བཤད། ད་འུ་ཆོས་རིག་བྱེད་བཞི་བཤད། དེ་རྩ་རྒྱུད་དེ། དེ་ཐུག་གི་དེ་ལ་ཡིན་ན་དེ་འགྲེལ་བ། རྒྱུད་སྡེ་ཟིག་ག་ད་དེ་མོ་གི་ཡིན་ན་དེ་གཞུང་གི་ཚུལ་དུ་བཤད་ན་དེ་རིམ་པ་གསུམ་རེད། གཞུང་གི་ཚུལ་དུ་བཤད་ན་རིམ་པ་གསུམ་རེད། ད་གསང་སྔགས་ཀྱི་ཆོས་ཟིག་ན་རིམ་པ་རིམ་པ་ཟིག་དེ་ལྟ་ནས་འོང་རྒྱུ་དེ་ཁུ་གི་ཁུ་ཡིན། འུ་ཆོས་ནང་བསྟན་གྱི་བཤད་རྒྱུན་ན་ར་རྒྱུད་སྡེ་བཞི་གསུངས་ཡོད་གི་ནོ་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ད་གསང་སྔགས་ཀྱི་རྒྱུད། དེ་བྱས་དེ་ར་དེ་རིམ་པ་ཟིག་རེད། ཐོག་མར་བྱ་རྒྱུད་སྤྱོད་རྒྱུད་ལྟ་ནི་རེད། དེ་འཕྲོ་གི་རྣལ་འབྱོར་གྱི་རྒྱུད་ལྟ་ནི་རེད། དེ་འཕྲོ་གི་ད་བླ་མེད་ཀྱི་རྒྱུད་ལྟ་ནི་རེད། དེ་བ་ཁོ་ཐག་ཡིན། ཁོ་ཐག་ཡིན། འུ་ཆོའི་འོག་གི་ནང་བསྟན་གྱི་བྱུང་བ་གསང་སྔགས་ཀྱི་ཡིན་ན་དེ་སྔགས་ཀྱི་བྱུང་བ་ངོས་བཤད་རྒྱུ་ན་ར་ད་བོད་ལ་དེ་ར་ཤེས་གི་རེད། རྒྱལ་པོ་སྲོང་བཙན་སྒམ་པོ་ལ་ཅི་ལྟ་གི་རེད། ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་དད་པ་དར་གི་མ། ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ནི་བྱ་རྒྱུད་ཀྱི་ལྷ་རེད། དེ་བཞིན་དུ་རྗེ་བཙུན་འཇམ་པའི་དབྱངས་ཀྱང་བྱ་རྒྱུད་ཀྱི་ལྷ་ཡིན། དེ་ཆེ། དེ་དུས་ད་སྔགས་གསར་མ་ཟིག་བཟོ་གི་མོ། ད་འུ་ཆོས་བཤད་ཀྱི་ན་འུ་ཟིག་དེ་ད་ག་གི་ལོ་ཙཱ་བ་རིན་ཆེན་བཟང་པོ་ནས་བཟུང་སྟེ་རྒྱ་གར་གྱི་སྔགས་དེ་བོད་ལ་དར་ནོ་དེ་སྔགས་གསར་མ་རེད། སྔགས་གསར་མ་སྐབས་དེ་ད་ཆི་ཟིག་ཡོད་དོ་འདིར། ཨོ་ད་ཡིན་ན་དེ་འཇིགས་བྱེད་ལྟ་བུ། ཀྱེ་རྡོར་ལྟ་བུ། འདི་མོ་གི་ད་རྒྱུད་ཀྱི་སོང་ན་རྒྱུད་འདི་ཡང་སུ་གོ་འདིར། བླ་མེད་ཀྱི་རྒྱུད། གཉིས་མེད་ཀྱི་རྒྱུད། ཨོ་ད་ཆི་དེར་འདི་གཉིས་ཀ་འུ་ཟིག་དེ་ཁྱད་པར་ཡོད་འདིར། ཁྱད་པར་ཡོད་འདིར་ཆེ་བ་གི་སྐད་དེ་ར་ཤེས་ཐུབ་རེད། ཐུགས་རྗེ་ཆེན་པོ་ཟེར་ན་ཆེ་དེ་འུ་ཆེ་དེ་ར་ཡོད་ཧ་ཡོད་ཧ་དེ་རེད། འཇམ་པོ་ཟེར་ན་ཡོད་ཧ་ཟེར་ན་འུ་ཟིག་དེ་ན་ར་ད་ཆི་གཉིས་ཀ་ད་སུ་གི་ནས་ཡག་འདིར་ཡ་མི་རན་པ་ཟིག་ཡོད་ནི་མ་རེད། ན་བསྟན་པ་ཕྱི་དར་གྱི་སྐབས་ཀྱི་སྔགས་གསར་མ་གི་སྐབས་ཀྱི་བདེ་མཆོག་གསང་འདུས་ད་འདི་གཅིག་པོ་དེ་དེ་ན་ད་སྤྱིར་བཏང་གི་མྱི་ཟིག་གི་བློ་ཡུལ་ལས་འདས་པ་ཟིག་རེད་མོ་ད། བློ་ཡུལ་འདས་པ་ནི་གང་གི་གང་གི་ཤེས་ཐུབ་ནི་རེད། ད་དེ་ཡབ་ཡུམ་འཁྱུད་སྦྱོར་རེད་ད། ཡབ་ཡུམ་འཁྱུད་སྦྱོར་ཨེ་གོ་གི་ར། ཡི་དམ་གྱི་ལྷ་ཐམས་ཅད་པོ་ང་ཚོ་ན་ད་བུད་མེད་ཟེར་ན་རིག་མ་བཟོ་གི་ནོ་རེད། སྤང་ངེས་ད་འོ། ཀྱང་ཤན་དེ་ཡང་欢喜佛ཟེར་གི། དེ་གཉིས་ཀ་རིགས་པ་སྟེང་གི་དེ་སོང་ར་དེ་བར་ཐག་ཆེ་མོ་ལ། སྤྱན་རས་གཟིགས་ཟེར་དེ་ལོ་ཆེ་དེ་ན་ར་ད་ཅིག་ཨ་ཏི་གི་བློ་ཡུལ་ལས་འདས་པ་ཟིག་མ་རེད་ཡ། དེའི་སྟེང་དུ་ན་ཅིག་བསམ་གྱིས་མི་ཁྱབ་པ་འོག་ཏུ་མེད་གི། ན་ད་བཤད་གོ་ནི་གི་རྣལ་འབྱོར་བླ་མེད་ཀྱི་རྒྱུད། གཉིས་མེད་ཀྱི་རྒྱུད། འདིའི་སྐབས་ཀྱི་ཡི་དམ་གྱི་ལྷ་དེ་དེ་ལ་ད་ཡ་མཚན་པ་རེད་ད། ན་འདི་ཆི་རེད། ཨོ་ཡ་ཁུ་གི་ཉིད་ལ་དེ་གསང་སྔགས་ཀྱི་ལྟ་བའི་བརྒྱུད་རིམ་ཟིག་གི་སོང་ན། རིམ་གྱིས་རིམ་གྱིས་རིམ་གྱིས་ད་གོང་འཕེལ་ཟེར་ན། འཕེལ་རྒྱས་ཟེར་ན་འགྱུར་བ་དེ་རེད། དེ་བཞིན་དུ་ད་གི་རྩ་རྒྱུད་འདི་ལ་འགྲེལ་བ་ཡི་ཐ་ཚོ་ར། ད་ཐོག་མ་ནི་ཆོ་ག་དང་ཆོས་སྤྱོད་ཀྱི་ནང་ཐད་དུ་ནི་འགྲེལ་བ་ཟིག་བྱེད་དགོས་ག་ར། སོང་གི་སོང་གི་སོང་གི་ད་ཕྱིར་འགྲེལ་བཤད་ཀྱི་ཚད་ཐིག་མཐོ་ས་ཟིག་སོང་ད་དང་ནི་རྩ་རྒྱུད་དེ་ལ་འགྲེལ་བ་དགོས་གི། ན་འུ་ཆོ་བོད་ལ་མཚོན་ན་ར་ཕྱི་ནང་ཕྱི་ནང་གི་གནས་ཚུལ་དེ་ཡོད་ནི་རེད། མི་ཤེས་ནི་ཟིག་གི་སྟེང་ན་ཡི་དམ་གྱི་ལྷ་དང་ཐམས་ཅད་པོ་ཆི་མོ་ཟིག་གི་འུ་ཆོས་འདང་རྒྱག་གོ་གི་ར་ར། ད་གདོན་བགེགས་ཟིག་ན་གསོད་རྒྱུ། ཅི་ཟིག་ན་ཕན་ཐོགས་རྒྱུ། ཅི་ཟིག་ན་ཅི་མ་ཅི་མ། འུ་ཆོ་གི་དེ་མོ་ཟིག་འདང་རྒྱག་གོ་ནི། འོན་ཀྱང་ད་གི་དེ་བླ་མེད་ཀྱི་རྒྱུད་ལ་སོགས་པ་དེ་ལ་ཡིན་ན་དེ་གི་མཁས་པ་རྣམས་ཀྱིས་འགྲེལ་བ་ཅིག་ད་ཚོ། ད་དེ་མོ་ཟིག་གཏན་ནས་མ་རེད་ཡ། ཆོ་ག་ཟིག་ར་ཅིག་དགྲ་འདུལ་བ་དང་དེ་མོ་ཟིག་གི་དོན་དག་ཟེར་བ་གི་མ་རེད། བར་ཆད་ཟེར་བ་དེ་མོ་ཟིག་གི་དོན་དག་ཟིག་མ་རེད། ཡིན་ནི་མ་རེད། ད་གསང་སྔགས་ཀྱི་རྩ་བའི་ཁྱད་ཆོས། སྦྱང་གཞི་གི་དྲི་མ་དེ་སྦྱོང་བྱེད་ཀྱི་ལམ་པ་གཉིས་ཀྱི་སྒོ་ནས་སྦྱང་གི་ཡོད། ད་གི་དེ་འཆི་བ་དང་བར་དོ་དང་སྐྱེ་བ་གསུམ་པོ་དེ་ད། ད་གི་དེ་ཆོས་སྐུ་དང་ལོངས་སྐུ་གི་སྤྲུལ་སྐུ་གི་ངོ་བོར་བསྒྱུར་རྒྱུ། ད་མཐོ་ས་ཟིག་ནས་ཞུགས་པ་རེད། ད་གང་ལྟར་འུ་ཆོ་གི་ཧ་གོ་ཐུབ་ནི་མ་རེད་དྲ། འོ་ཡ། དེ་ནི་ད་གི་ད་འུ་ཆོ་ད་དེ་འདི་ནས་ཁ་ཆོ་བཤད་རྒྱུ་ཟིག་འུ་ཆོ་དེ་བོད་གི་གསང་སྔགས་ཟེར་གོ་ནོ་འདི་སེམས་ཅན་རྣམ་པ་ཟིག་གི་སྟེང་ན། ད་འདི་བ་གི་ཅིག་འཇིག་རྟེན་གི་རང་གི་ཉིད་ལ་དེ་འདོད་དོན་ཟིག་ར་བསམ་དོན་འགྲུབ་བྱེད་ཟིག་ག་འདང་རྒྱབ་དོན་ཟིག་སྤྱིར་བཏང་གི་མྱི་ག་ར་དུ་ཟེར་ནས་ད་ངོ་ཁ་འདི་ཆོ་ཆི་ཡ་གི་དོག་པོ་བ་གི་ཅིག་སོ་སོ་ར་སྟབས་བདེ་ཟིག་གི་དོག་གི་འདི་ཆི་ཡ་གོ་ནོ་ར་དགྲ་བོ་དུ་མ་མང་མང་ཟེར་ནས། དེ་སྤྱིར་བཏང་གི་མྱི་རྣམ་པ་ཟིག་གི་གསང་སྔགས་ལ་གོ་བ་ལེན་སྲོལ་རེད། གསང་སྔགས་ལ་གོ་བ་ལེན་ཐུབ་ཀྱི་ད་ཚོ་ད་ཅི་ཞིག་བྱ་དགོས་ནོ། ཐ་མལ་སྣང་ཞེན་གྱི་དྲི་མ་སྦྱངས་ནས་འབྲས་བུ་ལམ་བྱེད་ཀྱི་གནས་སྐབས་སུ་ན་བཤད་གི་ད་བ། ད་ཞིག་གི་འགྲེལ་བཤད་ཡིན་ན། ཇེ་ཏུ་ཡིན་ན་ཇེ་ཏུ་མང་དུ་ཕྱིན་པ་ཞིག་རབ་འབྲིང་ཐ་གསུམ་གྱི་སྒོ་ནས་འགྲེལ་བ་ཞིག་ན་ཆོག་གི། ཡ་ད་འདི་མོ་ཟིག་གི་ཆེ་ད་རིགས་ཤེས་པ་པོ་དེ་ད་ཚར་སོང་རེད་བཤད། ཡ་ད་མ་ཟིག་གི་ད་དེ་ཚོ་ད་ཧོང་ཟིག་འདི་ཚོ་ལ་འདོན་ཆེ་ཐོག་མ་ཡིན་དུ་ཤི་བའི་མི་ད་ངོ་སྤྲོད་ཀ་ཅུང་ཟད་ཅུང་ཟད་ཅིག་མ་ཤེས་པ་ཡིན་ན་ཐོག་མ་དེ་ཡིན། དེ་ཕྲུ་གུ་ད་རིགས་ཤེས་བཞི། དེ་ཕྲུ་གུ་རིགས་ཤེས་བཞི་བོ་གི་རྒྱུད་འགྲེལ་གི་གཞུང་གསུམ། དེ་རེད། དེ་མ་རང་ནི་ད་རྒྱ་གར་གི་རང་རབ་ཆེན་མོ་གཉིས། ཡང་དག་ཧྲི་ཧྲི། ཨོ་ཡ། འདི་སྐབས་དེ་རང་ཡིན་ལ། ད་རང་རབ་གཉིས་དུ་ཟེར་ན་ད་འདི་ཆེ་རྩོམ་གི་ཤེས་བྱ་ཟེར་རེད། ཨོ་ཡ། དེ་མི་རིགས་སོ་སོ་དེ་ལ་ད་དེ་ཡོད་ཟེར་ཧྲི་ཧྲི་འདི་ཡོད་གོ་ནི་རེད། ལྷག་པར་དུ་གྲགས་ཆེ་བ་ཟིག་རྒྱ་གར་གྱི་རང་རབ་ཆེན་མོ་གཉིས། པུ་ཤི་ལ་གི་ཡང་དག་ཧྲི་ཧྲི། ཀྲུང་གོ་གི་སན་ཏ་ཧྲི་ཧྲི་ག་ད་འདི་ཆོ་ཆེ་དེ་གྲགས་ཆེ་བ་ཡིན། དེ་པུ་ཤི་ལ་གི་རང་རབ་གཉིས་ཀྱི་མྱིང་ང་རྩ་བའི་ཆ་ནས་ཧི་མ་ཧྲི་ཧྲི་དུ་ཟེར་ནི། ཧི་མ་ཧྲི་ཧྲི་གི་ནང་ལ་ད་གཅིག་ཡི་ལི་ཡ་ཐི་རེད། གཅིག་ཨོ་དི་སེ་རེད། ཨོ་དི་སེ། ད་འདི་གཞུང་འདི་གཉིས་ཀ་དེ་ཀུ་ཤི་ལ་ར་ད་ནི་འདི་ཡི་ལི་ཡ་ཐི་ཟེར་གོ་ནོ་གྲོང་ཁྱེར་འདི་གཉིས་བར་གྱི་ནི་དེ་དམག་འཁྲུག་ད་ལྟ་ཚང་མ་གི་ན་ཐེ་མྱོང་གྱུར་པ་རེད་ལ། རེད། ཨོ་ཡ། ད་འུ་ཆོ་ཧོར་གླིང་ད་དེ་དེ་རེད། ཧོར་གླིང་ཡིན་རྒྱུ་གི་གླིང་གི་ད་གི་དེ་འབྲི་མོ་དེ་རྩ་ནས་ཡིན། ཁོ་ན་དེ་ཀུ་ཤི་ལ་གི་ཤི་ལ་ར་ཧའི་ལན། ཡི་ལི་ཡ་ཐི་འདི་གཉིས་གི་ཧེ་ལུང་སོགས་དེ་རྩ་ནས་ཡིན་རེད། ཨོ། ཨ་མི་དེ་རྩ་ནས། ཨོ་ཡ། ད་དེ་རྩ་ཡི་ད་ཤི་ལ་མུ་ཁྱུད་ཆེན་པོ་དེ་རྒྱབ་ནས་རེད། ད་དེའི་ལོ་རྒྱུས་དེ་ཡི་ལི་ཡ་ཐི་རེད། ཨོ་ཏི་སེ་ཟེར་གོ་ནོ་དེ་ར་ད་གི་འདི་གཉིས་བར་གི་དམག་འཁྲུག་རེད་ནི། ཡི་ལི་ཡ་ཐི་གི་གྲོང་ཁྱེར་འདི་ར་ཀུ་ཤི་ལ་གཉིས་ཀྱི་གྲོང་ཁྱེར་དུ་བ་དེ་ཡིན་ན་དེ་འཐབ་འཁྲུག་རྒྱག་གོ་ནོ་སྐབས་དེ་ད་ཐ་རྒྱབ་ཏུ་ནས་ད་དམག་དཔོན་ཆེན་པོ་ཨོ་ཏི་སེ་ཟེར་གོ་ནོ་འདི་ཕྱིར་ར་ཀུ་ཤི་ལ་ལོག་པའི་མཚོ་སྟེང་གི་གནས་ཚུལ་དང་། ཕྱིར་ར་ལོག་དུས་སུ་ཨོ་ཏི་སེ་གི་ཆུང་མ་འདི་ད་ཡིན་ན་ཁོ་སྒོ་ཕྱི་ཚོ་སོང་ཤུགས་ད་ཡང་སྐྱེས་པ་མང་མང་ཟིག་གི་དེ་ལོ་བ་ཡིན་ནི་ད་ཕན་ཚུན་བར་གྱི་ཡིན་ན་དེ་བརྩེ་དུང་གི་གཏམ་རྒྱུད་ད་དེ་མོ་མང་ཟིག་གི་ད་བྲིས་འདུག་ནི། དེ་མོ་ཟིག་རེད། ད་འདི་གནའ་བོ་གི་ཀུ་རུ་སུ་གི་ཡིན་ན་དེ་ད་གི་དེ་གནའ་བོ་ཆེན་མོ་གཉིས་ཧི་མ་ཧྲི་ཧྲི་དེ་མོ་དེ་མོ་ཟིག་རེད། ད་དེ་ཀྲུང་གོ་འདི་ན་ཟིག་ཀྲུང་གོ་ད་འདི་སན་ཏ་ཧྲི་ཧྲི་ཟེར་ཟིག་གོ་མོ། ད་དེ་བྱས་དེ་གཅིག་ གེ་སར་སྒྲུང་གི་ད་ལྟ་གོ་གི་མོ། སོག་པོ་ཇུན་གར་ཟེར་ནི་ལ། ཨོ་ཡ། དེ་འཕྲོ་གི་ཁར་ཁུ་ཚུར་སུ་གི་ལུང་དེ་མ་ན་སི། ཨོ་འདི་གི་ཡི་གེ་ཐོག་མ་འགྲིག་ཟིག་གོ། མ་ན་སི་དེ་ཁུ་གི་ཀ་གི་ཧྲི་ཧྲི་གི་མཉམ་རེད། མི་རིགས་ཁར་ཁུ་ཚུར་ཙུ། འདིའི་མི་རིགས་ཀྱི་སྒྲུང་རབས་ཆེན་མོ་རེད། ད་ངས་འདི་ནས་ཤོད་བཤད་དོན་རྒྱུ་མཚན་དེ་ད་ནུབ་བྱང་བ་ཚོ་ཡིན་ན་ཞིབ་འཇུག་སློབ་མ་གི་རྒྱུགས་སྤྲོད་དུས་ད་ཚོ་ད་ཡིན་ད་མིན་ད་འདིའི་འདྲི་ཚིག་འདི་དྲི་བ་འདི་ལོ་ནས་ཐོག་ཡ། ད་ཞིབ་འཇུག་སློབ་མ་དེ་རྩོམ་རིག་རྒྱུགས་སྤྲོད་ནི་ཟིག་ན་འདི་ངེས་པར་དུ་ཤེས་དགོས། དེ་ན་ད་འུ་ཆོས་འདི་ནས་བཤད་རྒྱུ་ག་རེད་ད། རྒྱ་གར་གྱི་ཟིག་སྒྲུང་རབས་ཆེན་མོ་གཉིས། ད་མ་ཧཱ་བྷ་ར་ཏ། རཱ་མ་ན། འདི་གཉིས་ཀ་ཡིན། ད་འདི་རྒྱ་ཡིག་གི་བཤད་དེ་ལ་ད་འདི་སྐད་ཅིག་ཡོད་ན། ད་འདི་ཞིག་ཐོག་མར་ཆེད་དུ་ལ་ཧྲ་གི།